ཡ་ད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་སྟོན་པ་སངས་རྒྱས་ཀྱིས་ག་ཞུ་དགོས་རེད་བོད་སྐད། ཨ་ནི་ཅིག་ད་ལམ་ཡོངས་སུ་རྫོགས་པ་དེ་རྟེན་འབྱུང་གི་ལྟ་བ་ལ་བརྟེན་ནས་ཨ་ནི་གསུང་གི་ཡོད་པ་ཡིན་དུས་ཙང་ནས། འོ་ད་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྟེན་འབྱུང་རང་དབང་གི་སྒོ་ནས་འདོམས་པར་མཛད་པའི་ད་སྟོན་པ་བླ་ན་མེད་པ་ལ་ཡང་གཟིགས་ནས། ཨ་ནི་འོ་ད་རྩ་བ་ཤེས་རབ་ཀྱི་མཆོད་བརྗོད་སྐབས་ལ་ཡིན་ནའི་རྟེན་འབྱུང་མཐའ་བརྒྱད་དང་བྲལ་བའི་ཨ་ནི་དེ་ལྟ་བུའི་ཨ་ནི་ཚུལ་ལུགས་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་ཨ་ནི་སྨྲ་བ་ཟླ་མེད་པ་ཟེར་ནས་བསྟོད་ཕྱག་མཛད། མཇུག་ཏུ་ཨ་ནི་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་ཡ་དེ་ལ་ཡང་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་ད་གསུངས་བཞག་དེ། དེ་ཨ་ནི་སྟོན་པ་ཨ་ནི་གདུལ་བྱའི་རྒྱུད་ཀྱི། ད་གདུལ་བྱ་ཟེར་ནས་མི་འདུག་གང་ལྟར་ང་རང་ཚོ་སེམས་ཅན་གྱི་རྒྱུད་ཀྱི་ཨ་ནི་སྡུག་བསྔལ་གྱི་རྩ་བ་མི་ཤེས་པ་ཟེར་ཡ་དེ་ཨ་ནི་སེལ་ཡག་གི་ཨ་ནི་ཆེད་དུ། ཨ་ནི་ཇི་ལྟ་ཇི་སྙེད་ཀྱི་དོན་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་ཨ་ནི་ཕར་ག་ཚོད་གསལ་བར་མཛད་ནས། དེ་འདྲས་ཀྱི་ཐོག་ནས་ཨ་ནི་གང་ལྟར་འཕྲལ་གྱི་དཔེར་ན་མི་ཚེ་གཅིག་གི་ཨ་ནི་ད་བདེ་སྐྱིད་སྒྲུབ་ཡག་ནས་བཟུང་བ་ཅིག་གི་མཐར་ཐུག་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཡག་གི་བར་གྱི་གང་ལྟར་གཙོ་བོ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་སྒོ་ནས་ཨ་ནི་ད་སྒྲུབ་དགོས་ཡག་བྱས་བྱས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཕྱིན་ཅི་མ་ལོག་པའི་ལྟ་བ་འདོམས་པར་མཛད་པ་ཟེར་ནས། ད་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེ་དགོས་ཡ་དེ། ཕྱིན་ཅི་ལོག་གི་ལྟ་བ་སེལ་ཐབས་དེ། ཨ་ནི་སྨོན་ལམ་རྒྱབ། སྙིང་རྗེ་སྒོམ། བྱམས་པ་སྒོམ། ངེས་འབྱུང་སྒོམ་པ་གཅིག་པུས་ཕྱིན་ཅི་ལོག་གི་ལྟ་བ་སེལ་མི་ནུས་པ། ཕྱིན་ཅི་ལོག་གི་ལྟ་བ་སེལ་ཡ་དེ་ཕྱིན་ཅི་མ་ལོག་པའི་ལྟ་བ་ཞིག་སྐྱེས་པའི་སྒོ་ནས་ཨ་ནི་ཕྱིན་ཅི་ལོག་གི་ལྟ་བ་སེལ་དགོས་ཡ་དེ་ཁོ་ན་ཡིན་པ་དེ་དངོས་པོའི་གནས་ཚུལ་ཁོ་རང་ད་གར་ཆགས་བསྡད་པ། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོས་ཡི་གེ་མི་ཤེས་པའི་སྐབས་ནས་ཨ་ནི་སྐབས་ལ་ཡ་ཡི་གེ་དཔེར་ན་ཀ་ཁ་འདྲ་བོ་ཅིག་མི་ཤེས་པའི་རྨོངས་པ་ཅིག་ཡོད་རེད། ད་ད་ག་ནང་བཞིན་གྱི་ཡང་ཅིག་ཀ་ཁའི་གཟུགས་བརྙན་ལ་ཡང་ཅ་ཆ་ཆ་ཉ་བྱས་ནས་ངོས་འཛིན་ཡག་གི་དེ་འདྲའི་གི་མི་ཤེས་པ་ཙམ་དུ་མ་ཟད་པའི་ཕྱིན་ཅི་ལོག་གི་མི་ཤེས་པ་ཅིག་ཡོང་གི་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ཨ་ནི་འདི་མི་ཤེས་པ་འདི་སེལ་ཐབས་འདི། ངས་ཀ་ཁ་ཤེས་པ་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་མི་ཤེས་པ་འདི་སེལ་གྱི་མི་འདུག་ག། ཨ་ནི་སྙིང་རྗེ་སྒོམ་ནས་ངས་ཀ་ཁ་མི་ཤེས་པ་འདི་སེལ་བ་ཤོག་ལབ་ནས་ཕན་གྱི་མི་འདུག་ག། ལྷ་སྒོམ་ནས་ཕན་གྱི་མི་འདུག་ག། ད་ཕྱག་འཚལ་ནས་ཕན་གྱི་མི་འདུག་ག། ད་ཀ་ཁ་མི་ཤེས་པའི་ད་མི་ཤེས་པའི་མུན་པ་དེ་སེལ་ཡ་དེ་ཀ་ཁ་བསླབ་བྱས། ཀ་ཁ་ཤེས་པའི་བློ་དེ་སྐྱེས་ཡོང་དུས་ཀ་ཁ་མི་ཤེས་པའི་ཨ་ནི་རྨོངས་པ་དེ་སེལ་འགྲོ་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཇི་ལྟ་ཇི་སྙེད་ཀྱི་དོན་ལ་རྨོངས་པའི་ཨ་ནི་མུན་པ་སྤྱི་དང་ལྷག་པར་ཕྱིན་ཅི་ལོག་གི་ཨ་ནི་ལྟ་བ་དེ་ཡིན་དེ་སེལ་ཡ་དེ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་ཤིང་གོམས་པའི་སྒོ་ནས་ཨ་ནི་ལོག་རྟོག་དང་མ་རྟོགས་པ་དང་ལོག་པར་རྟོག་པ་དེ་ཡིན་དེ་སེལ་རྒྱུ་རེད་མ་གཏོགས་ཐབས་གཞན་མེད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་དེ་ཡང་ཨ་ནི་ད་འགྲིག་ཤག་སྔོན་ལ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པ། ད་ལྟ་བ་སྟོན་སྟངས་དེ་བཅོམ་ལྡན་འདས་ཀྱི་གསུང་ནང་ལ་ལྟ་བ་འདྲ་མི་འདྲ་ཅིག་གསུང་གི་འདུག་ག། སྔོན་ལ་ཇི་སྙེད་པའི་དོན་ལ་ཕྱིན་ཅི་ལོག་ཏུ་རྟོག་པའི་ལྟ་བ་སེལ་ཡ་ནས་བཟུང་བ་ཅིག་གིས། ཨེ་ནི་གང་ལྟར་དེ་ཁོ་ན་ཉིད་ཀྱི་ལྟ་བ་གསུངས་ཡོང་དུས་ཙང་ནས་མི་འདྲ་མང་པོ་ཞིག་ཐོན་ཡོང་གི་འདུག་ག། དེ་ག་རེ་བྱས་ནས་བྱུང་བ་རེད་ཟེར་ལབ་ན། བཅོམ་ལྡན་འདས་ བརྩེ་བ་ཆེན་པོའི་བདག་ཉིད་ཡིན་པ་ཡིན་དུས་ཙང་ནས། ཞེ་ས་མ་ཞུས་ན་ཁོ་རང་གི་རང་གཤིས་མི་སྣང་བ། གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས། ཁམས་དང་མོས་པ་ཨ་ནི་དབང་པོ་རྣོ་རྟུལ་གང་ལ་དེ་འཚམ་ཅིག་གིས་ད་ལྟ་གྲུབ་ཅིག་གསུངས་ཡོང་གི་འདུག་བ། ད་ག་ནང་བཞིན་དེ་འདྲ་ཡིན་དུས་ཙང་ནས། ཐེག་པའི་སྒོ་ནས་ཐེག་པ་གསུམ། ཨ་ནི་ལྟ་བའི་སྒོ་ནས་གྲུབ་མཐའ་བཞི་ཟེར་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ཡིན་དུས་བཅོམ་ལྡན་འདས་བརྩེ་བ་ཆེན་པོའི་བདག་ཉིད་ཡིན་པ་ཡིན་དུས་ཙང་ནས། གདུལ་བྱའི་ཁམས་དང་མོས་པའི་ཁྱད་པར་དང་བསྟུན་ནས་ཐད་ཀ་ཐད་ཀར་དོན་དུ་གང་འགྱུར་ཅིག་དགོངས་པ་བཞེས་ནས་གསུངས་བཞག་པ་དེ་གསལ་པོ་ཞིག་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས་གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་ཡིན་པ་རེད། དེ་ལྟར་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཡོན་ཏན་ཅིག་སྐུ་ཡི་ཡོན་ཏན་དང་གསུང་གི་ཡོན་ཏན། གཞན་ཡང་ཅིག་ད་ཕ་གི་བརྩེ་བའི་ཡོན་ཏན་ལ་སོགས་པ་མང་པོ་ཡོད་རེད། དེ་ཡིན་ནའི་ད་དེའི་ནང་ནས་གཙོ་བོ་གཙོ་བོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་ལྟ་བ་ཕྱིན་ཅི་མ་ལོག་པ། གང་དག་ཡང་དག་ལྡན་པའི་ཐུབ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ་ཞེས་གསུངས་པ་ནང་བཞིན་གྱི་ད་ཨ་ནི་ཇི་ལྟ་ཇི་སྙེད་པའི་ཆོས་གང་ལ་ཡང་ཕ་གི་ལྐོག་ཏུ་མ་གྱུར་པའི་ད་མཁྱེན་པ་བླ་ན་མེད་པ་ཅིག་ཡོད་དེ་ངས། དེ་འདྲའི་གི་པའི་མཁྱེན་པ་བླ་ན་མེད་པ་དེ་སྒྲུབ་ཡག་དེ་ཡང་ཨ་ནི་སྟོང་ཉིད་ཀྱི་ལྟ་བ། ཤེས་བྱ་མཐའ་དག་ཤེས་པ་ལ་བར་དུ་གཅོད་མཁན་གྱི་ཤེས་སྒྲིབ་ཀྱི་གཉེན་པོར་དམིགས་ནས་ཨ་ནི་ལྟ་བ་སྒོམ་བྱས། ལྟ་བ་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྒོམ་ཡག་ཅིག་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་བྱང་ཆུབ་ཀྱི་སེམས་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་བཅོམ་ལྡན་འདས་རང་ཉིད་ད་བརྩེ་བ་བླ་ན་མེད་པ་དང་མཁྱེན་པ་བླ་ན་མེད་པ་ད་དེ་བཅོམ་ལྡན་འདས་ཀྱི་ཡོན་ཏན་གཙོ་བོ་རེད་དེ་ཡོད་རེད། ད་ཁོང་གིས་བསྟན་པའི་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་འདི་ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཆོས་མེད་མཁན་གྱི་མི་ཞིག་ནི་ད་དུད་འགྲོ་ནི་རྣམ་དཔྱོད་མེད་ཙང་བྱེད་ཡག་གི་མི་འདུག་ག་ད་མི་ཞིག་ཡིན་ན་ཆོས་ཁས་མི་ལེན་མཁན་ཞིག་ཡིན་པ་ཡིན་ན་ཡང་སེམས་བཟང་པོ་བྱེད་ད་མི་ཚེ་སྐྱིད་པ་ཡོང་གི་རེད། ད་ག་ནང་བཞིན་གྱི་སོ་སོའི་མི་ཚེ་གཅིག་གི་ལྟོ་གོས་བཙལ་སྟངས་དེ་བློ་ཡངས་པ་ཅིག་དང་བློ་རྒྱ་ཆེན་པོ་བྱས་ནས་བལྟས་པ་ཡིན་ན་ནོར་འཁྲུལ་ཡོང་གི་མ་རེད། གཅིག་ཁོ་ན་ལ་འདུག་བལྟས་ནས་ཕྱིན་པ་ཡིན་ན་ནོར་འཁྲུལ་ཡོང་ཡག་དེ་ཉེན་ཁ་ཆེན་པོ་འདུག་ག་བྱས་ཙང་ཀ་དབྱིན་ཇིའི་སྐད་ལ་ཡིན་ན་ཧོ་ལི་སི་ཊིག་ཟེར་བསྡད་དེ། ད་ང་ཚོ་བོད་སྐད་ནང་འདི་དོན་བོད་སྐད་ནང་ལ་ད་ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་བའི་ཐོག་ནས་ཨེ་ནི་ཐབས་ཤེས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕྱོགས་གཅིག་ཁོ་ན་བལྟས་བྱས་སོ་སོའི་འདོད་དབང་གིས་ཕྱོགས་གཅིག་ཁོ་ན་བལྟས་ནས་ཨེ་ནི་ཨུ་ཚུགས་བརྒྱབ་པ་ཡིན་ནའི་ཨེ་ནི་དངོས་ཡོད་གནས་ཚུལ་འདི་རྒྱུ་རྐྱེན་མང་པོ་ཅིག་ལ་ལྟོས་བསྡད་མཁན་ཅིག་རེད་བ། དངོས་ཡོད་གནས་ཚུལ་རྟོགས་པ་ལ་ངོས་གཅིག་ནས་བལྟས་ནས་དངོས་ཡོད་གནས་ཚུལ་ཤེས་ཀྱི་མ་རེད་བ། དངོས་ཡོད་གནས་ཚུལ་འདི་རྟོགས་པ་ལ་ངོས་མཐའ་དག་ནས་བལྟས་ནས་ཨེ་ནི་ཁོའི་རང་བཞིན་རུ་ག་འདྲ་ཞིག་འདུག་བ། ཁོའི་ངོ་བོ་ག་འདྲ་ཞིག་འདུག་བ། ཁྱད་པར་ག་འདྲ་ཞིག་འདུག་བ་ཤེས་དགོས་རེད་བ། རེད་བ། དཔེར་ན་ཤོ་གྲུ་བཞི་གཅིག་གིས་ཤོ་ངོས་གཅིག་ནས་བལྟས་ནས་ཤོ་མིག་གཉིས་འདུག་ཟེར་ལབ་བཞག་ན་འགྲིག་མ་སོང་ང་། ཁོ་ཤོ་འདི་ནས་བལྟས་ན་ཡང་ཤོ་མིག་གསུམ། ཤོ་གཞན་ཞིག་ནས་བལྟས་པ་ཡིན་ན་ཤོ་མིག་གཅིག་རྒྱབ་ལོགས་ནས་བལྟས་པ་ཡིན་ན་ཡང་ཤོ་མིག་ག་ཡིན་ན་གཅིག་ཤོ་མིག་ལྔའི་བཟོ་འདྲ་ཅིག་ད་ཅིག་སྟེང་དང་འོག་ནས་བྱས་བལྟས་པ་ཡིན་ན་ཨེ་ནི་ཤོ་མིག་སོ་སོ་སོ་ཡོད་བསྡད་པ་ཅིག་དེ་དེ་ཆ་ཚང་ལ་མཐོང་བའི་ཐོག་ནས་ཨོ་ཤོ་དེ་ལ་ནི་ཕྱོགས་རེ་རེ་ལ་ཤོ་མིག་དེ་འདྲ་དེ་འདྲ་ཡོད་རེད་ཟེར་ནས་ཁོ་ཤེས་པ་ཡིན་ན་ཨེ་ནི་ཤོའི་གནས་ཚུལ་ཆ་ཚང་ཤེས་པ་རེད། གྲུ་བཞི་འདི་ངོས་གཅིག་རྐྱང་རྐྱང་ནས་བལྟས་ནས་ཨོ་ཤོ་ཟེར་མཁན་དེ་འདི་རེད། འདི་ཤོ་མིག་གཉིས་འདུག་ཟེར་ལབ་བཞག་ན་འགྲིག་མ་སོང་ང་། ཤོ་མིག་གཉིས་ཡིན་པ་གཞི་བཞག་གི་ཐོག་ནས་ཐབས་ཤེས་བྱས་པ་ཡིན་ན། རྩོལ་བ་བྱས་པ་ཡིན་ན། ནོར་འཁྲུལ་ཡོང་གི་རེད་པ། བྱས་ཙང་ང་རང་ཚོའི་མི་ཚེ་གཅིག་གི་ལྟོ་གོས་བཙལ་ཡག་ཡིན་པ་ཡིན་ནའི། ཕྱོགས་ཡོངས་ཀྱི་གནས་ཚུལ་ཤེས་པའི་ཐོག་ནས་འགྲོ་དགོས་ཡ་ཅིག་འཛམ་བུ་གླིང་སྤྱིའི་ཐོག་ནས་བཤད་པ་ཡིན་ན་ཡང་། རང་གི་ཁེ་ཕན་དེ་གཞན་དང་འབྲེལ་ནས་ཡོད་པ་ཡིན་དུས་གཞན་དེ་བློས་བཏང་ནས་རང་གི་ཁེ་ཕན་འབའ་ཞིག་སྒྲུབ་ཡག་ཟེར་མཁན་དེ་དངོས་ཡོད་གནས་ཚུལ་དང་འགལ་བ་རེད། དེ་འདྲ་ཡིན་དུས་རང་གཅེས་འཛིན་སོ་སོ་གཅིག་པོ་བསམ་བཏང་ནས་གཞན་དེ་དཔེ་ཡལ་བར་དོར། གཞན་དེ་ཁྱད་དུ་བསད་ཟེར་མཁན་ཁོ་རིགས་པ་དང་འགལ་བ་ཆགས་བསྡད་ཀྱི་འདུག་བ། སོ་སོ་གྱོང་རག་ཡ་མ་གཏོགས་མི་འདུག་བ། ག་རེ་ཟེར་ལབ་ན་དངོས་པོའི་གནས་ཚུལ་འདི་བཟང་པོ་ཅིག་ནས་འདྲ། འདོད་པའི་དོན་བཟང་པོ་ཅིག་ནས་འདྲ། མི་འདོད་པ་ཅིག་ངན་པ་ཅིག་ནས་འདྲ། དེའི་དེ་རྐྱེན་སྣ་ཚོགས་ལ་ལྟོས་ནས་ཡོད་པ་ཡིན་དུས་ཙང་ནས་རྐྱེན་དེའི་དེ་ཆ་ཚང་བློ་ལ་ཆུད་པ་བྱས་བྱས་ཨེ་ནི་སྡུག་བསྔལ་དེ་སེལ་ཡག་དང་བདེ་བ་སྒྲུབ་ཡག་ཅིག་བྱས་པ་ཡིན་ན་ཨེ་ནི་དངོས་གནས་རང་ག་ཟེར་བའི་དངོས་པོའི་གནས་ཚུལ་ལ་རན་པ་ཅིག་གི་ཐབས་ཤེས་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ནས་གསུངས་བཞག་འདི་གི་ཆོས་སྐད་ཆ་མ་རེད། མི་ཚེ་ད་ག་ལ་ཆ་བཞག་ནས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་གྲུབ་འདིའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཕན་ཚུན་ལྟོས་ནས་ཡོང་བསྡད་ཡག་ཕན་ཚུན་བརྟེན་ནས་ཡོང་བསྡད་ཡག་འདི་མཐོང་ཡོང་དུས་རང་ཤུགས་ཀྱིས་ཁོ་ཕྱོགས་ཡོངས་ཀྱི་ཐོག་ནས་ལྟ་སྟངས་ཅིག་ལེན་དགོས་འདུག་ག་ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་འདི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཁས་བླངས་མཁན་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གི་ངོས་ནས་ཚེ་རབས་ནས་ཚེ་རབས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དམིགས་ཡུལ་ལ་བཞག་ནས་ཆོས་ཉམས་སུ་ལེན་དགོས་ཀྱི་ཡོད་རེད། ཆོས་ཁས་མི་ལེན་མཁན་གྱི་མི་ཞིག་ཡིན་པ་ཡིན་ན་ཡང་གང་ལྟར་ཚེ་འདི་བདེ་སྐྱིད་ལྡན་པ་ཞིག་ཡོང་ཡག་ལ་སེམས་པ་བཟང་པོ་བྱེད་ཡག་དེ་གཅིག་དེ་དེ་ཆོས་ལུགས་ཚང་མའི་ཐོག་ནས་གསུང་གི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལུགས་ནང་ནས་སེམས་པ་བཟང་པོ་བྱེད་དགོས་ཟེར་ཡག་དེ་རྒྱུ་མཚན་དྲངས་ནས། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས། བདེ་བ་དང་སྡུག་བསྔལ་ཟེར་ཡག་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་མ་རེད། དེ་འདྲ་ཡིན་དུས་ཅི་ཙམ་པ་གཞན་ལ་ཡང་ཕན་བཏགས་པ་ཡིན་ན་རང་ལ་ཡང་ཁེ་ཡོད་བསྡད་པ། རང་ལ་ཕན་ཐོགས་ཡོད་བསྡད་པ། ཇི་ཙམ་གྱིས་གཞན་ལ་གནོད་པ་བསྐྱལ་ན་རང་ལ་མི་བདེ་བ་ཡོང་གི་ཡོད་བསྡད་པ་ཅིག་དཔེར་ན་ང་རང་ཚོ་མིའི་ལྷན་སྐྱེས་ཀྱི་འགྲོ་སྟངས་ཁོ་ར། མི་གཅིག་བསམ་ནག་བྱས་པ་ཡིན་ན། བསམ་ནག་བྱས་པའི་གཞུག་གུ་དེ། ཞེ་སྡང་གི་དབང་གིས་ཁ་ཐུག་དེ། ད་ངས་ཁོ་བསམ་ནག་བྱས་པ་ཡིན་ཕན་པོ་བྱུང་སོང་བསམ་པ་རུ་ཅིག་གིས་ཡིད་ཚིམ་པ་རུ་ཕྲན་བུ་བྱུང་གི་རེད་དེ། ཁོ་བློ་རང་བཞིན་པ་ཡོད་པའི་ཁ་ཐུག་ལ་ཕལ་ཆེར་ཡིད་ཚིམ་ཡག་ཁག་པོ་རེད། ལ། ཁོ་གནོད་པ་ཞིག་བསྐྱལ་རེ་ཡིན་ན་རང་བཞིན་ལྷན་སྐྱེས་ཀྱི་མིའི་བློ་ལ་ཡ་ཏོག་ཙམ་མ་བདེ་ཡོད་བསྡད་པ་ཅིག་ཕན་བཏགས་པ་ཡིན་ན། ད་གནོད་པ་ཞིག་བསྐྱལ་རེ་ཡིན་ན་རང་བཞིན་གྱི་ཕྲན་བུ་མ་བདེ་ཞོར་ཡིན་དུས་ཙང་ནས་ཁོ་ཕྱི་གསལ་ནང་གསལ་རང་བྱེད་མ་འདོད་པ་ཅིག་ཕན་པའི་བསམ་པའི་ཐོག་ནས་བྱ་བ་ཅིག་བསྒྲུབས་པ་ཡིན་ན། སྤོབས་པ་དང་བཅས་ཏེ་ཕྱི་གསལ་ནང་གསལ་བྱེད་ཡག་ཅིག་ཡོང་གི་འདུག་བ། བྱས་ཙང་ཁོ་བློ་ལྷན་སྐྱེས་ལ་ཕན་བཏགས་ན་ཡག་པོ་ཡིན་པ་ཅིག་དང་སོ་སོ་སེམས་ལ་ཡ་ཏོག་ཙམ་ཅིག་ཡིད་ཚིམ་པ་ཡོང་ཡག་མང་ཅིག་བསམ་ནག་བྱས་ན་ཁ་ཐུག་དེ་ཡིད་ཚིམ་པ་འབྱུང་གི་ཡོད་ནའི་ཏོག་ཙམ་ཅིག་མ་བདེ་རུ་ཅིག་དེ་ཕྱི་གསལ་ནང་གསལ་རང་བྱེད་མ་ཤེས་པའི་བཟོ་འདྲ་ཅིག་ཁོ་ཡོང་བསྡད་ཀྱི་འདུག་མིའི་སྤྱི་ཚོགས་ནང་ལ་ཆ་བཞག་ནས་མི་བསམ་པ་བཟང་པོ་བྱས་པ་ཡིན་ན་དེ་ཡག་པོ་རེད་ཟེར་རོ། མི་བསམ་པ་ངན་པོ་ཞིག་རླུང་ལངས་པོ་བསམ་པ་ངན་པོ་བྱས་པ་ཡིན་ན་ཨོ་ཁོ་ཡག་པོ་ཡོད་མ་རེད། ཁོ་རླུང་སྐྱེ་རེད། བསམ་པ་ངན་པོ་ཞེ་པོ་ཅིག་རེད་ཟེར་ང་ཚོ་ཟེར་བསྡད་ཀྱི་འདུག་བ། དེ་ཆོས་སྐད་ཆ་རེད་མི་འདུག་བ། དངོས་ཡོད་གནས་ཚུལ་ཁོ་ད་ག་རེད། དུད་འགྲོ་ཆ་བཞག་ནས་དཔེར་ན་ཁྱི་ལ་ཆ་བཞག་ནས་དཔེར་ན་ཁྱི་ཞིག་ལ་ཆ་བཞག་ནས་ཁྱི་རོགས་པ་ཚང་མ་ལོག་ལ་བསུབ་བསྡད་མཁན་ཅིག་བྱུང་པ་ཡིན་ན་ཁྱི་དེའི་འཁྲིས་ལ་ཁྱི་གཞན་དག་འཁོར་གྱི་མི་འདུག་བ། སྐྱིད་པོ་གང་མེད་པ། ཁོ་རའི་ག་དུས་ཡིན་ནའི་ཅིག་སྤུ་རུ་ཟིང་ཞིག་བསྡད་བསྡད་ཀྱི་རེད་པ་ད། ཁྱི། གཟུགས་པོ་ཆེན་པོ་ཡིན་ནའི་ཁོ་ག་འདྲ། ཁོ་ལྷོད་ལྷོད་བྱས། འཇམ་པོ་བྱས་བསྡད་མཁན་དེའི་འཁྲིས་ལ་ཁྱི་ཚང་མ་འཁོར་བསྡད་ཀྱི་རེད་པ། དེ་དངོས་ཡོད་གནས་ཚུལ་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་དངོས་གནས་རང་ད། མི་ཡི་ཁམས་དང་མོས་པ་དང་འཚམས་པ་བྱས་ནས་གསུངས་བཞག་པ་ཞིག་ཡིན་དུས་ཙང་ནས། ང་ཚོ་ད་ནང་པའི་ཆོས་འདི་འཛམ་བུ་གླིང་འདི་སྒང་ལ་སྤེལ་དགོས་རེད་ཟེར་ཟེར་གྱི་ཡོད་མ་རེད། ནམ་ཡང་ཟེར་གྱི་མེད། དེ་ལབ་ནས་ཕན་ཐོགས་ཡོད་མ་རེད། ཆོས་ལུགས་མི་འདྲ་བ་ཡོད་རེད། སོ་སོ་སོའི་ཆོས་ལུགས་འདི་ཕ་གི་ག་སོ་རེད། ཉམས་ལེན་བྱས་ནས་བསྡད་པ་ཡིན་ན་རན་པ་ཡོད་རེད། འཕྲོད་པ་ཡོད་རེད། ངས་འདི་དེར་ཁྱེད་རང་ཚོ་ངས་འདི་ངས་སྒྲུང་ཅིག་བཤད་རྒྱུ་ཡོད། སྒྲུང་འདི་ཅིག་བཤད་གི། སྤྱི་ལོ་1959 60 དེ་ཚོའི་ཁ་ཐུག་ལ་ཡ་ད་ང་ཚོ་བོད་མི་བཙན་བྱོལ་བ་ཐོག་མར་འབྱོར་བྱས་ཡོང་པའི་ཁ་ཐུག་ལ་ཡ་ང་ཚོ་ད་མང་ཆེ་གི་ཐབས་ཤེས་གཞན་དག་གི་མེད་པ་ཡིན་དུས་ལམ་བཟོ་རྒྱུག་བྱས་བསྡད་བསྡད་ཡ་ཅིག་གི་དཀའ་ལས་ཁག་པོ་ཞིག་རེད། ལྷ་ས་ཁུལ་ནས་ཡོང་པ་དེ་ཚོ་གྲས་ད་དགེ་འདུན་པ་ད་ཅིག་ད་ག་ནང་བཞིན་གྱི་ད་ ཅིག་མི་སྐྱ་པའི་ཅིག་ག་སོགས་ད་མི་བའི་གཞོན་པ་བའི་ག་སོགས་བོད་སྐད་འཕྲོད་ཐུབ་མཁན་དཀའ་ལས་རྒྱབ་ཐུབ་མཁན་དེའི་དེ་ད་མང་ཆེ་འདིར་བ་ད་ཐོག་མ་ལྷ་ས་ཁུལ་ནས་ཡོང་བསྡད་པ་དེ་ཡིན་ཏེ། ད་དེ་ནས་རིམ་པས་རིམ་པས་ཀྱི་སྟོད་ཁུལ་ནས་ཡོང་བ་དེ་ཚོའི་གྲས་དེ་ཡི་གེ་ས་མཚམས་ནས་བྱས་བྱས་ཡོང་ཡག་ལས་སླ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཁྱིམ་ཚང་ཨེ་ནི་སྤུ་གུ་བུ་ཕྲུག་དེ་འདྲ་བྱས་ནས་ཚུར་ཡོང་ཐུབ་ཡག་ཅིག་ད་བྱུང་བ་རེད། ད་དེ་དུས་ཨེ་ནི་ཕ་མ་ཚོ་ལམ་བཟོ་རྒྱུག་བྱས་དཀའ་ལས་ཁག་པོ་ཞེ་པོ་ཅིག་ཨེ་ནི་དེའི་སྐབས་ལ་ཡ་སྤུ་གུ་མང་པོ་ཅིག་དེ་དུས་འདས་གྲོངས་ཕྱིན་པ་རེད། ཨེ་ནི་མི་ཡ་མང་པོ་ཅིག་ད་དཀའ་ངལ་འཕྲད་བྱས་འདས་གྲོངས་ཕྱིན་པ་མང་པོ་རེད། ཨོ་དེ་དུས་ཚོད་སྐབས་དུས་ལ་ཡ་ཨེ་ནི་ང་ཚོ་གཞུང་ཞབས་ཅིག་ཡོད། དེའི་སྟོད་ཁུལ་དུ་ཅིག་ལ་ཡ་རྫོང་གཞིས་ཅིག་གི་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་ཨེ་ནི་དེ་ཁོ་ས་མཚམས་ལ་འཁེལ་བ་ཡིན་ཙང་མི་རང་གི་བཟའ་ཟླ་བུ་ཕྲུག་དེ་ཡི་དེ་རྒྱ་གར་ཚོ་ད་སླེབས་ཐུབ་པ་རེད། འདི་ནས་ག་ལེ་ག་ལེ་ལ་ཡ་བཟའ་ཟླ་གཞུང་ཞབས་དེ་གྲོངས། ཨེ་ནི་མི་རང་གི་ད་ཨ་མ་བྱས། ད་ག་ཚོད་གཞུང་ཞབས་ཀྱི་བཟའ་ཟླ། ཨེ་ནི་སྤུ་གུ་གཉིས་ཡིན་ན་གསུམ་ཡིན་ན་བྱས་པ་དེའི་ཨ་མ་དེ་བྱས། ད་ཁོ་ཚོ་དེ་དེ་ཨེ་ད་འདུག་ད་ལྷག་བསྡད་པ་རེད། ཨེ་ནི་དཀའ་ངལ་ཞེ་དྲག་བྱུང་བྱས། དེ་ནས་ཕལ་ཆེར་63་64་དུ་བ་མེད་འགྲོ། ཨ་མ་དེ་ང་ཐུག་ག་ཞིག་སླེབས་སོང་། ཨ་མ་མི་རང་གི་སྐྱིད་སྡུག་དཀའ་ངལ་བྱུང་བ་དེ་དེ་ང་འགྲེལ་བཤད་རུ་བརྒྱབ་བྱས། སེམས་སྐྱོ་པོ་ཞེ་པོ་ཅིག་གི་ལོ་རྒྱུས་བཤད་སོང་། ཨ་མ་མི་རང་ལ་ཡ་ཡེ་ཤུའི་ཆོས་ཚོགས་དེ་འདྲ་གི་སྤྱིར་བཏང་ཨེ་ནི་ང་ཚོ་ཅིག་བོད་མི་བཙན་བྱོལ་བ་ཚོ་རོགས་ཤག་བྱས་དགོས་རེད། ཨེ་ནི་ཨ་མ་མི་རང་ལ་ཡིན་ནའི་ད་ཅི་འདྲ་ཅི་གསུང་གི་རོགས་རམ་གི་ཐོག་ལ་ཅིག་ད་ཨེ་ནི་མི་རང་གི་སྤུ་གུ་དེ་དེ་དམིགས་བསལ་གྱི་ཡང་རོགས་དེ་འདྲ་བྱས་ནས་ཨེ་ནི་གཞུག་གུ་སྤུ་གུ་གཉིས་གསུམ་ཡོད་པ་དེ་ཡེ་ཤུ་སློབ་གྲྭ་ལ་ཡར་ལེན་བྱས་དེ་འདྲ་བྱུང་སོང་། དཔེ་བཀའ་དྲིན་ཆེན་པོ་ཡིན་ས། ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ད་ཚེ་འདི་ནི་ཡེ་ཤུའི་ཆོས་པ་ཡིན་ས་ད་ཨ་མ། སྐྱེ་བ་ཕྱི་མ་དེ་ནི་ནང་པ་བྱེད་ཡ་ཡིན་ས། ས་ད་དེ་ཕ་ནང་པ་ལས་མ་ལས། ག་ས་ཡེ་ཤུ་ལས་མ་ལས་བྱེད་བསྡད་པ་རེད་ད། ཡིན་ལ་མིན་ལ་ཆགས་བྱས། ས་དེ་འདྲ་ཡིན་དུས་དེ་ཚོའི་གྲས་དེ་ག་རེ་རྟགས་བསྟན་དགོས་ཟེར་ལབ་ན། དེ་སོ་སོ་སོ་ཕ་མེས་ཀྱི་ཆོས་ཁོ་ར་བྱས་བསྡད་བཞག་ན། ཨེ་ནི། དེ་འདྲ་གི་ཅིག་ཡིན་ལ་མིན་ལ་དེ་བྱ་དགོས་མ་རེད་བ། བྱས་ཙང་ངས་ནམ་རྒྱུན་ནུབ་ཕྱོགས་ལུང་པ་དེ་བ་ཅིག་ནང་ཆོས་འགྲེལ་བཤད་རེ་རྒྱག་དུས་ཙང་ནས་ཆ་ཆེན་ཟེར་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་ནུབ་ཕྱོགས་པ་ཚོ་སོ་སོ་སོ་ཕ་མེས་ནས་ཅིག་ཡེ་ཤུ་ཆོས་དང་ཨེ་ནི་འཇུའུ་གི་ཆོས། ཨེ་ནི་སོ་སོའི་རིག་གཞུང་གོམས་གཤིས་ཁོ་ར་འཇུའུ་དང་ཡེ་ཤུ་དེ་འདྲ་གི་ད་གཞི་རྩ་རུ་བཞག་བཞག་པ་ཅིག་གོམས་གཤིས་ཆགས་བསྡད་ཡོད་རེད། ཨེ་ནི་སོ་སོའི་ཕ་མེས་ཀྱི་ཆོས་དེ་ད་ག་བྱས་བསྡད་ན་དེ་བསྟེན་གྱི་རེད། དེ་ཡག་གི་རེད་ཟེར་དུ་བཤད་བསྡད་ཀྱི་ཡོད། ཡང་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཅིག་ཧོབ་ཁ་ལ་ཨ་གསར་རུ་བྱས་བྱས་ནང་པའི་ཆོས་བྱས། ཡང་ལོ་རུ་ཁ་ཤས་ཤིག་གོ་ཡང་ནང་པ་ཁ་བཏང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཁོ་སོ་སོ་སོ་ཕ་མེས་ཀྱི་ཆོས་དེ་བྱས་ན་ཞེ་དྲག་ཡག་གི་རེད། ཡིན་ན་ཡང་ད་ང་ད་ངས་ཞུ་ཡ་དེ། གང་ལྟར་ནང་པའི་ཆོས་ང་ཚོས་ཁྱབ་སྤེལ་བཏང་ཟེར་སྐད་ཆ་མ་རེད། ང་ཚོ་ག་རེ་འབད་རྩོལ་བྱེད་དགོས་རེད། ག་རེ་བྱེད་འོས་པ་རེད་ལབ་ན། སངས་རྒྱས་པའི་ལྟ་གྲུབ། ད་ག་ནང་བཞིན་གྱི་གཅིག་གི་བྱམས་བརྩེ་བཟོད་པ། དཔེར་ན་སྤྱོད་འཇུག་གི་གཞུང་ནས་ཡང་ད་གསུངས་བཞག་པའི་གཅིག་གི་བཟོད་པའི་ཉམས་ལེན་བྱེད་སྟངས། གཅིག་གི་བག་ཡོད་བསྟེན་སྟངས། ད་ཉོན་མོངས་ཀྱི་ཉེས་དམིགས་ཟེར་དེ་ཚོའི་གྲས་དེ་མཐུན་སྣང་དུ་གྲུབ་བསྡད་པ་ཅིག་རེད་པ། ཆོས་ལ་དད་པ་ཡོད་ནའི་མེད་ནའི་ཁྱད་ཀྱི་མི་འདུག་ག་ཆོས་དད་ག་རེ་ཡིན་ནའི་ཁྱད་པར་གྱི་མི་འདུག་ག་ད་གང་ལྟར་ཐུན་མོང་གི་ཆོས་གང་ཞིག་བྱམས་པ་དང་བརྩེ་བ་གལ་ཆེན་པོ་བརྩི་མཁན་དེ་གིས་ནང་པའི་ཆོས་ནས་གསུངས་བཞག་པའི་བྱམས་བརྩེ་སྒོམ་སྟངས། དམིགས་པ་སྐྱོང་སྟངས། བྱམས་བརྩེའི་འགལ་ཟླ་ཁོང་ཁྲོའི་ཉེས་དམིགས་བསྟེན་སྟངས། བཟོད་པ་སྒོམ་སྟངས་དེ་ཚོའི་གྲས་དེ་ཐུན་མོང་རེད་པ། ས་ངས་ངོ་ཤེས་པའི་ཡེ་ཤུ་ཆོས་པ་དེ་འདྲའི་མང་པོ་ཅིག་གིས་ནང་པའི་གཞུང་ནས་གསུངས་བཞག་པ་དེ་སོ་སོའི་ཡེ་ཤུའི་ཆོས་རྩ་བ་ལ་བཞག་པའི་ཐོག་ལ་ནང་པའི་གཞུང་ནས་བཤད་བཞག་པ་དེ་ཚོའི་གྲས་དེ་ཉམས་ལེན་བྱེད་མཁན་ཡོང་གི་འདུག་བ། དེ་འགྲིག་རེད་པ་ད། དཔེར་ན་ང་རང་ཚོ་ནང་པ་གཅིག་གི་ཆ་བཞག་ནས་གཅིག་ཡེ་ཤུའི་ཆོས་པ་གཅིག་དེ་ཚོའི་གྲས་ཀྱི་གཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ། ཅིག་རང་ཁ་རང་གསོ་བྱས་ནས་ཅིག་འགྲོ་སྟངས་འདི་ཚོའི་གྲས་དེ་ང་ཚོ་ཚུར་བསླབ་དགོས་ཡ་དང་ཚུར་ག་ཚོད་དེ་དག་ནས་ཅིག་ཉམས་མྱོང་ལེན་དགོས་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ད་ཐུན་མོང་གི་ཅིག་ཉམས་ལེན་བྱས་ཡ་དེ་ཚོའི་གྲས་དེ་ད་ཐུན་མོང་གི་འདུག་སེ་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་ལྷག་པར་དུ་ཡ་ལྟ་གྲུབ་དེ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་ལྟ་གྲུབ་སྐད་ཆ་དེ། ལྟ་གྲུབ་རྐྱང་རྐྱང་བཤད་པ་ཡིན་ན་དེ་དམིགས་བསལ་ནང་པའི་ལྟ་གྲུབ་འདི་གཞི་ལ་བཞག་ནས་ཨ་ནི་ཆོས་ཀྱི་ཉམས་ལེན་བྱེད་ཡག་ཅིག་གསུང་གི་ཡོད་རེད། ད་སྤྱི་ཡོངས་ཀྱི་ཐོག་ནས་བཤད་སྤྱིར་བཏང་བཤད་པ་ཡིན་ན་ལྟ་གྲུབ་ལྟ་གྲུབ་ཁོ་རང་བཞག་བྱས། དམིགས་བསལ་ནང་ཆོས་དང་མ་འབྲེལ་བྱས་བྱས་ལྟ་གྲུབ་འདིའི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། དེར་གལ་སྲིད་ཚན་རིག་པ་མང་པོ་ཅིག་གིས་སངས་རྒྱས་པའི་གཞུང་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་ལྟ་གྲུབ་དེ་ཞེ་པོ་དགའ་པོ་བྱེད་ཀྱི་འདུག་བ། ཁོ་རང་ཚོས་དངོས་ཡོད་གནས་ཚུལ་ད་ཕན་ཆད་ད་གཙོ་བོ་གཟུགས་ཅན་གྱི་ཆོས་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད་མ་གཏོགས་ནང་ཤེས་པ་ལ་ཡ་བརྟག་དཔྱད་བྱེད་ཡ་ད་གཞི་ནས་འགོ་ཚུགས་ཡོང་བ་མ་གཏོགས་དེ་སྔ་བཞག་ཡོད་མ་རེད། དེ་ཙང་འོ་ད་གཟུགས་ཅན་གྱི་ཆོས་འདི་ཡི་འདི་ཁོ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཞིག་ཚོགས་པའི་སྟེང་ནས་ཨེ་ནི་ཁོ་སྐྱེ་ཞིང་འཚར་ཡག་ཨེ་ནི་འཇིག་ཡག་འདི་འདི་རྟེན་འབྲེལ་ལྟོས་གྲུབ་ཀྱི་ཐོག་ནས་ཡོང་བསྡད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་བ། ས་ཚན་རིག་པ་ཚོ་དེ་དགའ་པོ་ཞེ་པོ་ཅིག་འདུག་བ། དེ་དང་འབྲེལ་ནས་ཁོར་ཡུག་གི་གནས་ཚུལ་དེ་ཡི་དེ་ཚང་མ་ལོ་རྟེན་འབྲེལ་ལྟོས་གྲུབ་ཟེར་དེའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ཡག་ཅིག་གི་དང་ནི་གང་ལྟར་དངོས་ཡོད་གནས་ཚུལ་རྟོགས་ཐུབ་ཡག་ཅིག་ལ་ཞེ་པོ་ཕན་ཐོགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་དེ་ཚོའི་གྲས་ནི། བྱུང་ས་དེ་སངས་རྒྱས་པའི་གཞུང་སྤྱི་དང་ལྷག་པར་ནཱ་ལེནྡྲའི་མཁས་པ་ཚོས་བརྩམས་བཞག་པའི་ད་བསྟན་བཅོས་ནང་ལ་ཡོད་བསྡད་པ་རེད་དེ། དེ་བེད་སྤྱོད་བྱེད་ཡག་དེ་ཆོས་ཡོད་པ་དང་མེད་པ་དང་ཆོས་འདྲ་མི་འདྲ་འོ་ད་ཆོས་ལ་ངོ་རྒོལ་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་དེའི་ལྟ་གྲུབ་དེ་དེ་ཕན་ཐོགས་ཡོད་བསྡད་པ་ཅིག་དང་ཁོ་གང་ལྟར་དངོས་ཡོད་གནས་ཚུལ་རྟོགས་ཡག་ལ་ཕན་ཐོགས་ཤ་ཡོད་བསྡད་པ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་ནང་པ་གཅིག་གི་ངོས་ནས་ག་རེ་བསམ་བློ་བཏང་དགོས་ལབ་ན། ནང་པའི་ཆོས་འཛམ་བུ་གླིང་འདི་སྒང་ལ་སྤེལ་ཡག་སྐད་ཆ་མ་རེད། ནང་པའི་ཆོས་ཀྱི་ནང་ནས་འཛམ་བུ་གླིང་སྤྱི་ལ་ཕན་པའི་ཅིག་ཞབས་འདེགས་ག་རེ་སྒྲུབ་ཐུབ་ཐུབ་པ། ཅིག་སྤྱི་ལ་ཕན་པའི་ཅིག་རྣམ་དཔྱོད་རོ་ཅིག་ཨེ་ནི་ཕ་གིའི་ཞལ་འདེབས་རྒྱག་ཡག་ག་རེ་འདུག་ག་དེ་བསམ་བློ་བཏང་ན་ཡག་པོ་འདུག་ག་ཤེས་སོང་ང་། ཨ་ནི་དངོས་ཡོད་གནས་ཚུལ་ཆ་བཞག་ནས་དཔེར་ན་ང་རང་ཚོས་སངས་རྒྱས་ཆོས་ཚོགས་མ་ཞིག་བཏོན་བྱས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་འགྲོ་བ་སེམས་ཅན་ཐམས་ཅད་ཟེར་ན་རྟག་པར་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད་བ། ཁ་ནས་སེམས་ཅན་ཐམས་ཅད་ཟེར་ལབ། ཨ་ནི་འཛམ་བུ་གླིང་འདི་རུལ་ནས་རུལ་རུ་བཅུག་བྱས་བསྡད་ན་འགྲིག་མ་སོང་བ། རེད་བ། ང་རང་ཚོ་སྐབས་རེ་ཡང་ང་ཚོའི་བྱེད་སྟངས་འདི་སེམས་ཅན་ཐམས་ཅད་བྱས་ནས་པས། གང་གི་དོན་དུ་སེམས་བསྐྱེད་པའི་སེམས་ཅན་འདི་འཛམ་བུ་གླིང་འདིའི་སྒང་ལ་མེད་པ་བྱས། འཛམ་གླིང་གཞན་དག་ཐག་རིང་པོ་འདུག་བ། ང་ཚོ་འབྲེལ་བ་ཁྱོན་ནས་མེད་མཁན་གྱི་སེམས་ཅན་འདི་དེ་ང་ཚོ་སྨོན་ལམ་བརྒྱབ་ནས་པས་དམིགས་པ་སྲིང་སྲིང་བྱས། འཛམ་བུ་གླིང་འདིའི་སྒང་ལ་ཡོད་པ་ཚོ་དེ་ཡི་དེ་ལྟོས་ཨ། ད་ང་ཚོ་ཁ་གཏད་བཅག་ཡོད་སེམས་བཟོ་ཞིག་ང་ཚོ་ཆགས་འགྲོ་ཞིག་འདུག་བ། དེའི་ནང་ཚན་ནས་ཨེ་ནི་སོ་སོའི་གྲོང་པ་ཁྱིམ་མཚེས་དེ་ཡིན་ཏེ། གྲོང་པ་ཁྱིམ་མཚེས་ཚོ་ད་ཁྱེད་རང་ཚོ་སེམས་ཅན་ཐམས་ཅད་ནང་ལ་ཡོད་མ་རེད་ད། ངས་སྨོན་ལམ་རྒྱག་ཡག་དེ་ང་འབྲེལ་བ་ཁྱོན་ནས་མེད་མཁན་གྱི་འཛམ་གླིང་གཞན་དང་གཞན་པའི་སེམས་ཅན་ཚོའི་ནང་ལ་སྨོན་ལམ་རྒྱག་གི་ཡོད་མ་གཏོགས། ད་ཁྱེད་རང་ཚོ་ད་ངས་སྨོན་ལམ་རྒྱག་ཡག་ཅིག་འོས་པ་མ་རེད་ཟེར་ལབ་ཡག་ཧ་ལམ་མཚམས་ལ་སླེབས་འདུག་ས་དེ་འདྲ་ཡིན་དུས་དངོས་གནས་ང་ཚོ་སེམས་ཅན་ཐམས་ཅད་ཟེར་ལབ་ཀྱི་ཡོད་ན། སྔོན་ལ་ཁ་ཡོད་ལག་ཡོད་ང་རང་ཚོ་དེ་ཐད་ཀར་འབྲེལ་བ་ཡོད་ཐུབ་པའི་འཛམ་བུ་གླིང་འདི་སྒང་གི་སྔོན་ལ་མི་དེ་ཡིན་དེ་ད་ཅིག་རྣམ་དཔྱོད་རུ་ཡ་སྤེལ་ཐུབ་ཡ་ཅིག་དང་ཅིག་བསམ་བློ་ཏོག་ཙམ་གུ་ཡངས་ཅིག་བཟོ་ཐུབ་རོགས་བྱས་ན་དེ་ཡག་པོ་རེད་པ་ནི། ཨ་ནི་མི་ཏོག་ཙམ་སེམས་པ་བཟང་རུ་ཕྱིན། བསམ་བློ་གཏོང་སྟངས་ཏོག་རྒྱ་ཆེ་རུ་ཕྱིན་པ་ཡིན་ན་སྲོག་ཆགས་དུང་ཕྱུར་མང་པོ་ཐེར་འབུམ་མང་པོ་ལ་ཡ་བརྡབ་གསིག་གཏོང་ཡ་དེ་ཉུང་འགྲོ་གི་རེད། ཤེས་སྲོག་ཆགས་ལ་ཡ་དེ་སྲོག་གི་འདུ་ཤེས་མི་འདུག་ག་ཚལ་གྱི་འདུ་ཤེས་རུ་བྱས་བྱས་ད་བྱ་དེ་བྱ་གསོ་ཁང་དུ་བ་བྱ་དེ་ཚོ་ག་འདྲ་བསྡད་ཀྱི་འདུག་ག་ཉ་དང་འབུ་སྲིན་ཧ་མ་གོ་དེ་གྱིས་དེ་ལ་སྲོག་གི་འདུ་ཤེས་ཡོད་མ་རེད་ད། ཨ་ནི་ལག་རྩལ་རྩེད། ཅིག་ལྟད་མོ་ལྟ་ཡག་བཟོ་རོགས་ཅིག་ས་དེ་འདྲ་ཡིན་དུས་མི་ལ་ཡ་བརྩེ་བ་ཟེར་ཡ་དེ་མེད་ན། ཨ་ནི་སྲོག་ཆགས་ལ་བརྩེ་བ་མེད་ན་རིམ་པས་རིམ་པས་ཀྱིས་ང་རང་ཚོ་མི་ནང་ཚགས་ལ་ཡ་ཨ་ནི་བརྩེ་བ་དེ་ཉུང་རུ་ཕྱིན་བྱས། སོ་སོ་རང་ཉིད་ཀྱི་གཟུགས་པོ་ཅིག་བོད་ཀྱི་གནོད་པ་ཡོང་ཡ་ཅིག་མ་བྱུང་བར་དུ་མི་གཞན་གྱི་ལུས་ལ་ཡ་ཅིག་སྡུག་བསྔལ་བྱུང་ནས་དེ་ག་གེ་དོ་སྣང་ཟེར་མཁན་མེད་བསྡད་པ་ད་དེ་ཆགས་ཡོང་འདུག་ ས་དེ་འདྲ་ཡིན་དུས་བརྩེ་བ་ཟེར་ཡ་དེ་སོ་སོའི་དོན་དག་ལ་ཡ་ད་གང་ལྟར་རང་ཉིད་ཡིན་ནའི་བརྩེ་བའི་ཉམས་ལེན་བྱས་ན་ད་ཁ་སང་ཁ་ཉིན་ཞུས་ཟིན་པ་རེད། སེམས་སྐྱིད་པོ་ཡོད་རེད། ཕན་ཐོགས་ཡོད་རེད། འཛམ་བུ་གླིང་སྤྱིའི་ཆ་ནས་བཤད་པ་ཡིན་ནའི། དངུལ་ཡར་རྒྱས་བཏང་། ཨ་ནི་དངོས་པོ་ཡར་རྒྱས་བཏང་པ་དེ་གལ་ཆེན་པོ་རེད་དེ། དེ་དང་ཆབས་ཅིག་བརྩེ་བ་གོང་འཕེལ་གཏོང་ཡག་ཅིག་ད་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཞིག་རེད། སོ་དེ་འདྲ་ཡིན་དུས་སྟོན་པའི་ཨ་ནི་ཆོས་ཚུལ། ག་སོགས་པ་གི་བྱམས་པ་དང་བརྩེ་བ་རྩ་བར་གྱུར་པའི་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ཨ་ནི་ལྟ་གྲུབ་ད་དེ་འཛམ་བུ་གླིང་སྤྱི་ལ་བོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་གི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་ས་དེ་འདྲ་ཡིན་དུས་བར་སྐབས་ནས་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཡོད་པ་དེ་ནང་གི་བརྗོད་བྱ་དུམ་བུ་གསུམ་ཕྱེ་བྱས། ཅིག་སེམས་ཀྱི་ཚེ་སེམས་ཁམས་རིག་པ། དངོས་ཁམས་རིག་པ། འདི་ཡི་འདི་གསུངས་བཞག་པ་འདི་ཚན་རིག་རང་རེད། འདི་བཟང་དང་ངན་དང་བླང་དོར་སྐད་ཆ་ཡོད་མ་རེད། དཔེར་ན་ཉོན་མོངས་རྣམ་གཞག་གསུང་དུས་ཙ་ནས་ཁ་ཐུག་གི་ད་ང་རྒྱལ་ཟེར་ན་དེ་འདྲ་ཞིག་ལ་ཟེར་རེད། འདོད་ཆགས་ཟེར་ན་དེ་འདྲ་ཞིག་ལ་ཟེར་རེད། ཁོང་ཁྲོ་ཟེར་ན་དེ་འདྲ་ཞིག་ལ་ཟེར་རེད་ཟེར་ནས་ཁོ་རང་དངོས་ཡོད་གནས་ཚུལ་དེ་མར་འགྲེལ་བཤད་བརྒྱབ་པ་མ་གཏོགས། ཁ་ཐུག་མར་བཤད་ཡོང་དུས་ད་བཟང་དང་ངན་སྐད་ཆ་མེད་པ། དཔེར་ན་བཅོམ་ལྡན་འདས་ཀྱིས་ཁ་སང་ཞུས་ནང་བཞིན་རེད། བདེན་བཞི་གསུངས་ཡོང་དུས་ཙ་ནས་ཁོ་ཁ་ཐུག་དེ། སྡུག་བསྔལ་དེ་འདྲ་ཅིག་རེད། ཀུན་འབྱུང་ཟེར་དེ་འདྲ་ཅིག་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཟེར་དེ་འདྲ་ཅིག་རེད། ཨ་ནི་འགོག་པ་ཟེར་དེ་འདྲ་ཅིག་རེད། ལམ་བདེན་ཟེར་དེ་འདྲ་ཅིག་རེད་ཞེས་གསུངས་བཞག་པ་ཞིག་ཆགས་བསྡད་ཀྱི་འདུག་བ། ཙང་དེ་འདྲ་ཡིན་དུས་ཙ་ནས་ཚན་རིག་གི་སྡེ་ཚན་གཅིག་དེ་ནས་ལྟ་གྲུབ་ཀྱི་སྡེ་ཚན་གཅིག་ལྟ་གྲུབ་ཀྱི་ནང་ལ་བདེན་བཞི་རུ་ཆ་བཞག་ན་ཕལ་ཆེར་སངས་རྒྱས་ཀྱི་ཆོས་དང་འབྲེལ་བ་ཡོད་པའི་བཟོ་འདྲ་ཅིག་རེད། ཅེས་བདེན་པ་གཉིས་ཟེར་ཡ་རོ། མི་རྟག་པ་ཟེར་ཡ་རོ། རྟེན་འབྲེལ་ཟེར་ཡ་རོ། ལྟོས་གྲུབ་ཟེར་ཡ་དེ་ཚོ་གྲས་དེ། ཨེ་ད་རིམ་པས་རིམ་པས་ཀྱི་ཕར་རྒྱ་ཆེ་རུ་བཏང་པ་ཡིན་ན་དགག་པ་དང་སྒྲུབ་པ། ཡུལ་གྱི་གནས་སྟངས་རུ་སྐོར་ལས་དགག་སྒྲུབ་གཉིས་བྱེད་ཡ། དེ་འཇལ་མཁན་གྱི་ཡུལ་ཅན་གྱི་ངོས་ནས་ཡིན་ནའི་ཨ་ནི་བོད་ཀྱི་སེལ་འཇུག་དང་སྒྲུབ་འཇུག་ཟེར་ཡ་དེ་ཚོའི་གྲས་དེ་བསམ་བློ་ཞེ་དྲག་བཏང་འདུག་བ། ཤེས་བྱ་གཏན་ལ་ཕབ་དགོས་རེད་མ་གཏོགས་ལམ་སང་ཆོས་སྐད་ཤེས་ཀྱི་མེད་པ། སྒྲ་རྟོག་སེལ་བས་འཇུག་པ། མངོན་སུམ་སྒྲུབ་པས་འཇུག་པ་ཟེར་དེ་ཚོའི་གྲས་དེ་གོ་རྒྱུ་ཆེན་པོ་ཞེ་པོ་ཞིག་འདུག་བ། དེ་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་དེ་ཆོས་སྐད་ཆ་གང་མ་རེད་བ། སོང་དེ་ཚོའི་གྲས་དེ་ད་གང་ལྟར་འཛམ་བུ་གླིང་སྤྱིའི་ཤེས་བྱ་ཡར་རྒྱས་གཏོང་ཡག་རྣམ་དཔྱོད་ཡར་རྒྱས་གཏོང་ཡག་ལ་ཏན་ཏན་ཕན་ཐོགས་ཡོད་པ་རེད་ཤག་ཨོ་དེ་ཚོའི་གྲས་དེ་སྡེ་ཚན་གཅིག་བྱས། དེ་ནས་ཆོས་སྐོར་སྡེ་ཚན་གཅིག་བྱས། དེ་ང་རང་ཚོ་ནང་པ་རང་གིས་ཉམས་ལེན་བྱེད་ཡ་རེད་མ་གཏོགས་མི་གཞན་དག་ལ་དགོས་ཡ་ཡོད་མ་རེད། ཅིག་སྐྱེ་བ་ཕྱི་མའི་སྐོར་ཟེར་ཡ་རོ་ཅིག་ད་དེ་ཚོའི་གྲས་དེ་ཨེ་ནི་ད་ནང་པ་རང་གིས་ཉམས་ལེན་བྱེད་ཡ་ཞིག་རེད་བ། ང་ཚོས་འདི་རྒྱུ་མཚན་འདི་རྒྱུ་མཚན་ཟེར་ནི་མི་འདུག་ནང་པའི་བཤད་པ་འདི་ཁྱེར་ནས་ཡེ་ཤུའི་ཆོས་པ་ལ་ཡ་ཨེ་ནི་སྐྱེ་བ་སྔ་ཕྱི་ཁས་བླང་དགོས་རེད་ཟེར་ང་ཚོ་ག་འདྲ་ལབ་དགོས་རེད། ལབ་ཤེས་ཡ་ཁོ་རང་ཁྱོན་ནས་ཡོད་མ་རེད། ཡེ་ཤུའི་ཆོས་པ་རང་གིས་ཡང་ཚེ་འདི་ག་རང་སྐྱེ་བ་སྔ་མ་ཡོད་མ་རེད། ཚེ་འདི་ག་རང་དཀོན་མཆོག་གིས་བསྐོས་པ་རེད་ཟེར་ཡ་དེ་ཡང་ད་ག་ད་ག་ཡང་ནུས་པ་ཆེན་པོ་བཞག་འདུག་བ། ང་རང་ཚོའི་མི་ཚེ་ད་ག་དཀོན་མཆོག་གིས་གསོལ་རས་གནང་བ་རེད། དཀོན་མཆོག་གིས་བསྐོས་པ་རེད་ཟེར་དུས་དཀོན་མཆོག་ལ་སེམས་ཐག་ཉེ་པོ་ཞེ་པོ་ཆགས་ཡོང་གི་རེད་བ། ཇི་ཙམ་གྱི་སེམས་ཐག་ཉེ་བའི་ཚོད་ཀྱིས་དཀོན་མཆོག་གི་རྗེས་སུ་འབྲང་ཡག་དཀོན་མཆོག་གི་བཀའ་ལ་བརྩི་ཡག་ཡོང་གི་རེད་བ། ས་ཕན་ཐོགས་འདུག་ག་ད་ག་ད་ག་ལས། ས་ད་གིན་ཞུ་ཡ་དེ་རེད། ཁམས་དང་མོས་པ་མི་འདྲ་བ་ཡིན་དུས་ཙང་ནས་ཁོ་ཁམས་དང་མོས་པའི་ཁྱད་པར་ལས་རིགས་འགའ་ཞིག་ལ་འཇིག་རྟེན་བཀོད་པ་པོས་བཀོད་པ་རེད་ལབ་ན་ནུས་པ་ཆེ་འདུག་ག་བདག་ཉིད་བདག་གི་མགོན་ལབ་ན་འོ་ན་ང་རའི་གང་བྱས་ཡིན་ཟེར་བའི་ཉེན་ཁ་ཡོད་རེད་ཡང་། རེད་ཡ། ས་དེ་འདྲ་ཡིན་དུས་ཁམས་དང་མོས་པའི་ཁྱད་པར་ཟེར་དེ་ཤེས་དགོས་ཡ་རེད་ཤག་ད་བཅོམ་ལྡན་འདས་ཀྱིས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་གིས་ཁམས་དང་མོས་པ་གཟིགས་པའི་སྒོ་ནས་གསུངས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་ནང་པའི་ཆོས་དེ་ནང་པའི་དོན་དག་ལ་བྱས། ད་ནང་པའི་གཞུང་ནས་གསུངས་བཞག་པའི་ཚན་རིག་དང་གཅིག་ནང་པའི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་དང་ལྟ་གྲུབ་སྡེ་ཚན་གཅིག་དེ་གྱད་དེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་300་འདིའི་ནང་གི་བརྗོད་བྱ་མང་པོ་ཅིག་འཛམ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་། དེ་འདྲ་ཡིན་དུས། གཞུང་འདིའི་རིགས་ནང་གི་བརྗོད་བྱ་ང་རང་ཚོས་སློབ་སྦྱོང་བྱས་ནས་ཅིག་སེམས་ལ་ཕ་གི་ ཕྱོགས་གཅིག་ནས་སེམས་ལ་ཡ་ཕ་གི་ཤེས་པ་ཅིག་དང་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་ཡང་ནས་ཡང་དུ་དཔྱད་པ་བྱས་ནས་བསམ་བློ་བཏང་། དེ་འདྲ་ཅིག་བྱུང་བ་ཡིན་ན་ཕལ་ཆེར་དེ་འདྲའི་གི་ཨེ་ནི་ཤེས་ཡོན་དེ་འཛམ་བུ་གླིང་སྤྱི་ལ་ཕན་པའི་སྤྱི་ནོར་ཅིག་རེད་ཟེར་ནས་ཕལ་ཆེར་ལབ་ཐུབ་ཡག་རེད་ཤག་ད་ངས་འདས་པའི་ལོ་50་དེའི་རིང་ལ་ཡ་ད་མི་འདྲ་མི་འདྲ་ཞེ་པོ་ཞིག་ཐུག་བསྡད་ཀྱི་ཡོད་རེད། ཆོས་མེད་མཁན་ཐུག་གི་ཡོད་རེད། ཆོས་ཡོད་མཁན་ཐུག་གི་ཡོད་རེད། ཨ་ནི་ཚན་རིག་པ་དེ་འདྲའི་ད་གཙོ་ཆེ་ཚན་རིག་པ་དེ་འདྲ་ཐུག་གི་ཡོད་རེད། མཁས་དབང་དེ་འདྲ་མང་པོ་ཐུག་གི་ཡོད་རེད། ཏོ་སྡོམ་རབ་རྒྱབ་ཡོང་དུས་ཙང་ནས་ང་ཚོས་ང་དཔེར་ན་ག་གེ་ཤེས་ཀྱི་ཡོད་མ་རེད། ཚན་རིག་ནི་ཤེས་ཀྱི་ཡོད་མ་རེད། དོ་སྣང་ཡོད་པ་མ་གཏོགས་ཨ་ནི་འཛམ་བུ་གླིང་འདི་སྒང་གི་དེང་དུས་ཀྱི་ཤེས་ཡོན་སྐོར་ང་ག་གེ་ཤེས་ཀྱི་ཡོད་མ་རེད། ད་ངས་དབྱིན་ཇི་སྦྱང་ཡག་དེ་ཕལ་ཆེར་ཕྱི་ལོ་1946 47་དེ་བ་ནས་ངས་དབྱིན་ཇི་སྦྱང་ཡག་འགོ་ཚུགས་པ་རེད། ང་རང་དོ་སྣང་རུ་བྱུང་བྱས། དེ་དུས་ཨ་ད་སྤྱི་ཁྱབ་མཁན་པོ་དང་ཁོ་རང་ཚོ་ངས་ཏོག་ཙམ་གསང་བ་བྱེད་དགོས་རེད། ངས་དབྱིན་ཇི་སྦྱང་ཡག་དེ་ཏོག་གསང་བ་བྱེད་ཀྱི་ཡོད། བགྲེས་པ་ཚོས་ཐུགས་མཉེས་པོ་རང་མི་འདུག་ཏཱ་ལའི་བླ་མ་གཞོན་གཞོན་དེ་དབྱིན་ཇི་སྦྱངས་ན་ཨེ་ནི་གང་འཚམ་སུ་ནས་པའི་ཆད་འགྲོ་གི་བསམ་དྲན་གོ་མེད་འགྲོ། ས་དེ་འདྲ་ཡིན་དུས་ངས་དེ་དུས་གསང་བ་རུ་བྱས་བྱས་ཨེ་ནི་དབྱིན་ཇི་སྦྱང་ཡག་རེད་སྦྱངས་པ་རེད། ད་ཡིན་ནའི་ཨེ་ནི་ཁོ་དུས་ཚོད་འགྱུར་བ་ཕྱིན། ཡང་རྒྱ་ནག་མཉམ་དུ་འབྲེལ་བ་རུ་ཆགས་ཡོང་དུས་སྐབས་ཅིག་རྒྱ་ཡིག་སྦྱངས་པ་ཡིན། རྒྱ་ཡིག་དང་རྒྱ་སྐད་ཏོག་ཙམ་སྦྱངས་པ་རེད། ཡང་དབྱིན་ཇི་སྦྱང་ཡག་དེ་ཡང་རྒྱ་མིའི་རྣ་བ་ལ་འགྲོ་བོ་ཟེར་གི་མི་འདུག་བ། ཨེ་ནི་ཁོས་ཡང་འདུག་སེ་ལབ་པ་རེད། གང་ལྟར་ངས་འདི་བཤད་ཡག་དེ་ད་དབྱིན་ཇི་སྤྱི་ལོ་ད་ཧ་ལམ་ལོ་ད་60་སུ་ཕྱིན་པ་རེད། ངས་དབྱིན་ཇི་སྦྱང་ཡག་འགོ་ཚུགས་ནས་ད་ཨ་འདའི་ཁུངས་འཁྱོལ་བ་ཞིག་ཡོད་མ་རེད། ད་དྲག་ཏུ་མག་ཏུ་ཞིག་རྒྱབ་བསྡད་ཀྱི་ཡོད་རེད་མ་གཏོགས། བྱས་ཙང་ང་ག་གེ་ཤེས་ཀྱི་ཡོད་མ་རེད། ད་ག་གེ་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་མཁས་དབང་དེ་ཚོ་མཉམ་དུ་ལ་ཡ་ད་འདི་ངའི་འབོ་ཤོག་བཟོ་འདྲ་ཆགས་སོང་ཡ། མཁས་དབང་དེ་ཚོ་མཉམ་དུ་ལ་ཡ་ཐུག་བྱས་སྐད་ཆ་བཤད་དུས། གཞུང་དགོས་ཡ་རང་མེད་པའི་བཟོ་འདྲ་ཅིག་འདི་ག་རེ་ཟེར་བྱུང་བ་རེད་ལབ་ན། བཀའ་འགྱུར་བསྟན་འགྱུར་ནང་ལ་ཡོད་བསྡད་པའི་ག་སོ་ཤེས་བྱའི་རྣམ་གྲངས་མང་པོ་ཞིག་འདུག་པ་དེ་དེ་སྦྱངས། ཨེ་ནི་ཕྱོགས་གླང་ཆོས་གྲགས་ཀྱི་རིགས་ལམ་བསྟན་བཤད་པ་འདི་སྦྱངས་ནས་ཡོད་པ་ཡིན་དུས་ཅིག་ཨེ་ནི་རྟེན་འབྱུང་གི་ལྟ་བ་ཅིག་ག་རེ་མཐོང་པ་ཡིན་ནའི་ཨོ་ད་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད་བསམ་པ་རེད། ད་འདི་རྐྱེན་འདི་ཡོད་རེད། ཨེ་ནི་ཁོ་རྒྱུ་རྐྱེན་འདི་འདྲ་འདི་འདྲ་རེད་བསམ་པ་ཅིག་གིས་རྒྱུ་རྐྱེན་དེ་ག་རེ་ཡིན་ན་བསམ་རྩད་གཅོད་བྱེད་ཡ། ཨེ་ནི་རྩད་གཅོད་བྱས་ནས་ཨོ་ད་དེ་རྐྱེན་མང་པོ་འདི་འདྲ་ཞིག་འདུག་བསམ་པ་ཅིག་བློ་ལ་ཤར་བསྡད་ཡ་ཅིག་ཁོ་རང་ཤུགས་ཀྱིས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཅིག་དཔེ་ཆ་རྐྱང་རྐྱང་སྦྱངས་ནས་ཡོང་པ་རེད་དེ། དེ་འདྲའི་གི་མི་ཅིག་འཛམ་བུ་གླིང་འདི་སྒང་གི་མི་མཁས་དབང་དེ་ཚོ་མཉམ་དུ་ང་ཚོ་ཚོགས་དུས་ཙང་ནས་གྲལ་གཞུག་ལ་མ་ལས་ཙི་ཞིག་བྱུང་གི་རེད། ས་དེ་འདྲ་ཡིན་དུས་ང་ཚོས་སློབ་སྦྱོང་བྱེད་ཡ་དེ་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་བསྡད་པ་ཞིག་རེད་ཤག་མིའི་རྣམ་དཔྱོད་སྤེལ་ཡག་དང་ཞེ་པོ་ཅིག་ཡོད་བསྡད་པ་ཞིག་རེད་ཤག་དེ། ཤེས་སོང་ཨ། ཨེ་ནི་མཁས་དབང་མང་པོ་ཅིག་གིས་གསུང་བཤད་གནང་པའི་ཁ་ཐུག་ལ་དཔེ་རང་རང་སོ་སོའི་མི་རིགས་གཅིག་རྐང་འཛིན་གྱི་གཞུང་འདི་མར་འགྲེལ་བཤད་སྐྱོན་གྱི་ཡོད་རེད། ཧ་ལས་པ་ཞིག་འདུག་ག་འདུག་སེ་ཉན་བསྡད་དུས་ཙང་ནས་འགལ་འདུ་དེ་འདྲས། ད་དེ་ཡིན་ན་དེ་ཡིན་དགོས་ཀྱི་རེད་བ། དེ་ཡིན་ན་དེ་ཡིན་དགོས་ཀྱི་རེད་བ། དེ་ཡིན་ན་འགལ་འདུ་འདུག་ག་བསམ་པ་དེ་འདྲས་ཅིག་ལམ་སང་བློ་ལ་ཤར་གྱི་འདུག་ག་ས་ཨེ་ནི་ང་ཚོ་མཁས་དབང་ཚོ་དུས་ཙང་ནས་ཅེ་ང་ནམ་རྒྱུན་ནས་ཁ་གསལ་གཏིང་གསལ་བྱས་ནང་ཚགས་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་ཐོག་མར་ང་ཚོ་ཐུག་དུས་དཔེ་ཁམ་བུ་ཞེ་པོ་ཞིག་འདོན་མཁན་དེ་འདྲས་ཨེ་ནི་ངས་ཅིག་གཏིང་ཞིབ་འདྲ་བླངས་ཅིག་ཅེས་བཤད་བཤད་དུས་གཞུག་གུ་དཔེ་ནང་ཚགས་ཆགས་ཡོང་གི་ཨེ་ནི་ནང་ཚགས་ཆགས་དུས་ཙང་ནས་ཨེ་ནི་ད་གིན་ཁྱེད་རང་གི་གསུང་བཤད་འདི་ནང་གསུང་བཤད་ནང་དོན་དག་དེ་འདྲ་འདྲ་གསུངས་སོང་ཨ། ད་དེ་ཡིན་ན་དེ་ཡིན་དགོས་ཀྱི་མ་རེད་པས། དེ་ཡིན་ན་འགལ་འདུ་མི་འདུག་གས། དེ་འདྲ་འདྲ་ད་བཀའ་འདྲི་འདྲ་ཞུ་དུས་མཁས་དབང་ད་གིན་མར་གསུང་དུས་ཙང་ནས་དཔེ་སོ་སོ་དཔེ་གཏན་འཁེལ་བ་ཞིག་གསུངས་བཞག་དེ་ཅིག་འདུག་ཟེར་དྲི་བ་ཞིག་སླེབས་ཡོང་དུས་ཡང་ནམ་རྒྱུན་ང་ཚོ་བོད་པའི་ཅིག་ག་སོ་རེད་ད་ཤོད་ཚུལ་དུ་མ་སོང་ནས་ཡང་འདུག་དབུ་ཕུར་ཕུར་བཏང་བྱས་ཨོ་ད་ཡང་འདི་ཡང་བསམ་བློ་བཏང་དགོས་ཞིག་འདུག་ག་ཟེར་ཡ་རེ་དེ་འདྲ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་དངོས་གནས་ཅིག་ང་ཚོ་བོད་ལ་ཡོད་བསྡད་པའི་བཀའ་འགྱུར་བསྟན་འགྱུར་གྱི་ནང་གི་ཅིག་མིའི་རྣམ་དཔྱོད་ཡར་སྤེལ་ཡག་གི་རྣམ་དཔྱོད་སྒོ་ཕྱེ་ཡག་གི་སློབ་སྟོན་འདི་ཕལ་ཆེར་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་ཏན་ཏན་རེད། ད་ནི་ཡང་ད་ནི་ཡང་ད་ ཚེས་པ་14་ཉིན་མོ་དེ་ང་ཚོ་འབྲི་ལའི་ཡང་མཁས་དབང་དེ་འདྲ་མཉམ་དུ་ལ་གོ་བསྡུར་བྱས་པ་གཅིག་རེད། དེ་ནས་ཚེས་པ་17 18་ལ་བྱས་ནས་མི་གའི་འབྲས་སྤུངས་ལ་ཡ་ད་ཚན་རིག་པ་སྐད་གྲགས་ཡོད་པ་དེ་འདྲ་ཁ་ཤས་ཡོད་རེད། དེ་གདན་འདྲེན་ཞུས་བྱས་མི་གའི་ང་ཚོ་གོ་བསྡུར་བྱས་ཚོགས་ཡག་རེད། ས་དེ་འདྲ་ཡིན་དུས། ད་རེས་ཁ་སང་དངོས་གནས་ཅིག་ནུབ་ཕྱོགས་པའི་ཚན་རིག་པ་གཙོ་བོར་གྱུར་པའི་མཁས་དབང་དེ་ཚོའི་གྲས་མང་པོ་ཅིག་གིས་དོ་སྣང་ཅིག་སླེབས་ཡོང་གི་འདུག་ད་དེ་སྔ་ཕན་ཆད་ང་དེ་འདྲ་གི་འབྲེལ་བ་གང་ཡོང་གི་ཡོད་མ་རེད་པ། ད་དེ་འདྲ་ཞིག་རེད་ཤག་བྱས་ཙང་དེ་འདྲ་ཡིན་དུས་མདོ་དོན་སྙིང་པོ་ཁམས་དང་མོས་པའི་ཁྱད་པར་ཤེས་པའི་སྒོ་ནས་ང་རང་ཚོས་ཅིག་ག་སོགས་རེད། ཕ་གི་སྦྱངས་བཞག་པ་དང་ཉམས་མྱོང་རུ་ཡོད་བསྡད་པ་དེ་ཡི་དེ་གིས་མི་སྤྱི་ལ་ཕན་ཐོགས་སྒྲུབ་ཐུབ་ཡ་བྱུང་ན་ད་དེ་བསམ་བློ་བཏང་དགོས་རེད། ཡས་ཡས་ལ་ནང་པའི་ཆོས་ཚོགས་བཙུགས། མས་མས་ལ་ནང་པའི་ཆོས་ཚོགས་བཙུགས་ཟེར་ནས་ཆོས་ཚོགས་རེ་བཙུགས་བྱས་ཆོས་སྤེལ་ཡག་བཟོ་རེ་བྱས་ན་ད་མི་ཁམས་དང་མོས་པ་མི་འདྲ་བ་ཡིན་དུས་ཙང་ནས་ནུབ་ཕྱོགས་པའི་མི་བྱེ་བ་མང་པོ་དུང་ཕྱུར་མང་པོའི་ནང་ལ་ནང་པའི་ཆོས་ལ་ཤེས་ག་ཚོད་ད་ཕ་གི་ཤེས་ནས་དད་པ་ཐོབ་པ་དེ་འདྲས་ཡང་ཡོང་བསྡད་ཀྱི་འདུག་ག་ང་ཚོ་མང་པོ་ཅིག་ཕ་མེས་ནས་ཕ་མ་ང་ཚོ་ནང་པ་ཡིན་ཟེར་ནས་གཡམ་རྒྱུག་བྱས་འགྲོ་བསྡད་མཁན་མང་པོ་ཞིག་ཡོད་རེད། ནུབ་ཕྱོགས་པ་དེ་སྔ་ནང་པའི་ཆོས་མེད་མཁན་གྱི་ལུང་པའི་ནང་ནས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཚོའི་གྲས་དེ་བསམ་བཏང་། བརྟག་དཔྱད་བྱས། དཔྱད་པ་བྱས། དེ་འདྲས་ཀྱི་ཐོག་ནས་ཨེ་ནི་ཤེས་ནས་དད་པ་ཐོབ་པ་ཅིག་ཕལ་ཆེར་མང་ཆེ་ཤེས་ནས་དད་པ་ཐོབ་པ་རེད། ས་དེ་འདྲས་ད་ཡོང་གི་རེད་བ། ཡང་དེ་གནས་ཚུལ་ཁག་ཁག་རེད་བ། གཞན་སྤྱི་ཡོངས་ཀྱི་ཡང་ང་ཚོ་ཅིག་ནང་ཆོས་ཁྱབ་སྤེལ་གཏོང་ཡག་སོགས་དེ་བྱེད་རྒྱུ་ཡོད་མ་རེད། ནང་ཆོས་ཀྱི་ཁྱབ་སྤེལ་བཏང་ན་གཞན་དག་ཚོས་ད་ཁྱབ་སྤེལ་གཏོང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་ལ། ཨེ་ནི། དཔེར་ན་ང་ཚོ་བོད་པ་གཞིས་ཆགས་གཅིག་གི་ནང་ལོགས་ལ་ཡ་ཡེ་ཤུའི་ཆོས་པ་ཅིག་ཕེབས་བྱས་ཡེ་ཤུའི་ལྷ་ཁང་ཞིག་བརྒྱབ། ཡེ་ཤུའི་ཆོས་སྤེལ་ན་ང་ཚོ་ཏོག་ཙམ་མ་བསྡད་ཡོང་གི་རེད་བ། རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་གསུངས་པ་ནང་བཞིན་རེད། དེ་ང་རང་ཚོས་དཔེ་བླངས་བྱས་ཨེ་ཡང་ལུང་པ་གཞན་དག་ཚོ་ནང་ལ་ང་ཚོས་ལྷ་ཁང་རུ་བརྒྱབ་ཅིག་ཞིབ་བྱས་པ་ཡིན་ན་ཏོག་ཙམ་མ་བསྡད་ཡོང་གི་ཡོད་པ་ཅིག་མ་བདེ་བ་ཡོང་སྲིད་པ་ཅིག་ང་རང་ཚོས་ཤེས་པ་བྱས་བྱས། ཁོ་ད་ཆོས་སྤེལ་ཡག་དེ་ཡག་པོ་ཡོད་མ་རེད། འོ་ད་སངས་རྒྱས་པའི་གཞུང་ནས་གསུངས་བཞག་པ་དེ་གི་ཐུན་མོང་གི་ཕ་གི་ག་སོགས་རེད། ཕ་གི་ཐུན་མོང་དུ་གྱུར་བསྡད་མཁན་ཐུན་མོང་ལ་དགོས་མཁོ་ཡོད་བསྡད་པ་དེ་གི་དེ་ད་ང་ཚོའི་ངོས་ནས་ཞབས་འདེགས་ག་ཚོད་སྒྲུབ་ཐུབ་པ་ཞིག་སྒྲུབ་ཡག་བྱུང་ན་དེ་ཡག་པོ་འདུག་བ། འོ་ད་དེ་འདྲ་ཞིག་རེད། ད་འདི། ད་ངས་ཡང་ད་སྐད་ཆ་འདི་ཕྱོགས་གཅིག་ནས་ནི་དགོས་པ་ཡོད་པའི་བཟོ་ཞིག་རེད། ཁྱེད་རང་ཚོ་དེ་ད་ནམ་རྒྱུན་ད་ངས་སྐད་ཆ་ཡང་ཡང་གོ་བསྡད་པ་ཚོ་ད་ཤེས་བཞིན་པ་ཞིག་རེད། ཡང་ད་ནམ་རྒྱུན་དུ་ཞེ་དྲག་རང་མ་གོ་བ་དེ་འདྲའི་ཡོད་མདོག་ཏོག་ཙམ་ཡོད་པ་ཡིན་དུས་ཙང་ནས་ཡང་དེ་ཅིག་བསམ་བློ་གཏོང་ཡག་ཡང་ཁྱད་པར་ར་བྱུང་ན་བསམ་ནས་ངས་དེ་ཞུས་པ་རེད། གཞན་ངའི་སྐད་ཆ་འདི། ཉི་མ་སྐྱེལ་ཡག་ཉི་མ་སྐྱེལ་ཡག་སྐད་ཆ་སོགས་ཆགས་སོང་། ད་འདི་ཅི་རེད། ཡང་ད་བམ་པོ་གཉིས་པ་ཟེར། བམ་པོ་ཞལ་མ་གཟིགས། ལེའུ་ཞལ་ཡ་གཟིགས་ཟེར་ནས། ལེའུ་ཟེར་དུས་གཞུག་དེ་ཐོན་ཡོང་གི་འདུག་བ། བམ་པོ་ཟེར་དུས་མགོ་དེ་ཐོན་ཡོང་གི་འདུག་བ། ད་བམ་པོ་དང་པོ་ཚར་ནས་ད་བམ་པོ་གཉིས་པ་འགོ་ཚུགས་ཡིན་པ་རེད། བམ་པོ་གཉིས་པ། གལ་ཏེ་དགྲ་ཞིག་མི་དགའ་ནའང་། གལ་ཏེ་དགྲ་ཞིག་མི་དགའ་ནའང་དེ་ལ་ཁྱོད་དགར་ཅི་ཞིག་ཡོད། ད་འདི་འདི་རེད། སོ་སོ་ལ་ཅིག་ག་སོགས་རེད། ཡག་ཞིག་བྱུང་ན་དེ་ལ་གེགས་བྱེད་མཁན་དེ་ལ་མ་དགའ་བ་ཡོང་ཡ་གཅིག་སོ་སོ་མ་དགའ་སའི་དགྲ་ལ་ཡག་བྱུང་ན་མི་དགའ་བ་ཡོང་ཡ། འོ་ད་འདི་ད་མ་དགའ་བ་བྱེད་རྒྱུ་བ་མ་རེད་ཟེར་ནས་ད་འདི་འདི་མ་གསུང་གི་འདུག་བ། གལ་ཏེ་དགྲ་ཞིག་མི་དགའ་ནའང་དེ་ལ་ཁྱོད་དགར་ཅི་ཞིག་ཡོད། ཁྱོད་ཀྱི་ཡིད་སྨོན་ཙམ་གྱིས་ནི་དེ་ལ་གནོད་པའི་རྒྱུར་མི་འགྱུར། ཁྱོད་ཀྱི་འདོད་པའི་སྡུག་བསྔལ་དེ་གྲུབ་ནའང་ཁྱོད་དགར་ཅི་ཞིག་ཡོད། གལ་ཏེ་འཚེངས་པར་འགྱུར་ཞེ་ན་དེ་ལས་ཕུང་བའང་གཞན་ཅི་ཡོད། ཉོན་མོངས་ཉ་པས་བཏབ་པ་ཡི། འཕྱི་བ་འདི་ནི་མི་བཟད་གཟེ། དེས་བཟུང་སེམས་དམྱལ་བུམ་པར་ཡང་། དམྱལ་བའི་སྲུང་མས་བདག་འཚེ་ངེས། བསྟོད་དང་གྲགས་པའི་རིམ་གྲོ་ནི། ད་བདག་དང་བདག་གི་མཛའ་བཤེས་ལ། ཅིག་འདོད་པའི་འདོད་དོན་ལ་གེགས་བྱེད་པ་ལ་ཡང་ཁྲོ་ཡ། འོ་ད་འདི་གསུང་གི་ཡོད་རེད། བསྟོད་དང་གྲགས་པ་རིམ་གྲོ་ནི། གྲགས་པ་མེད་པ་འདྲ། བསྟོད་པ་བསྟོད་ར་བཏང་ཡག་སྙན་གྲགས། ཨེ་ནི་བཀུར་སྟི་བྱེད་ཡག་དེ་འདྲ་གི་རིམ་གྲོས་ནི། བསོད་ནམས་མི་འགྱུར་ཚེར་མི་འགྱུར། བདག་སྟོབས་མི་འགྱུར། ལུས་ལ་ལུས་སྟོབས་འཕེལ་ཡག་དེ་འདྲ་ཡོང་ཡག་ཡོད་མ། ནད་མེད་ལས་འཕེལ་ཡག་ཡོད་མ་རེད། ལུས་འདི་དབང་ཡང་མི་འགྱུར་རོ། བདག་ནི་རང་དོན་ཤེས་གྱུར་ན། དེ་ལ་རང་དོན་ཅི་ཞིག་ཡོད། ཡིད་བདེ་འབའ་ཞིག་འདོད་ན་ནི། ད་འདི་རྒྱན་སོགས་ཆང་ཡང་བསྟེན་དགོས་སོ། འདི་ཚིག་འདི་ཨ་འགྱུར་ལོག་ན་ཡག་ག་སོགས་ཆགས་ཡོད་རེད། ཆང་དང་ད། ཆང་དང་རྒྱན་སོགས་བསྟེན་དགོས་སོ། གྲགས་པའི་དོན་དུ་ནོར་གཏོང་ཞིང་། བདག་ཉིད་ཀྱང་ནི་གསོད་བྱེད་ན། ཚིག་འབྲུ་རྣམས་ཀྱིས་ཅི་ཞིག་བྱ། ཤི་ན་དེ་ཀོ་སུ་ལ་བདེ། བྱེ་མའི་ཁང་བུ་རྡིབ་གྱུར་ན། བྱིས་པ་རྣམས་ནི་ག་ཆད་ངུ། དེ་བཞིན་བསྟོད་དང་གྲགས་ཉམས་ན། རང་གི་སེམས་ནི་བྱིས་པ་བཞིན། སྙན་གྲགས་རོ་གཅིག་གཏམ་སྙན་གྲགས་རོ་གཅིག་ལ་ཞེ་པོ་ཅིག་གཙིགས་ཆེན་པོ་བྱས་ནས། ཨ་ནི་བསྟོད་ར་བྱུང་ན་ཞེ་པོ་ཅིག་དགའ་བོ་བྱས། ཅིག་སྨད་ར་བྱུང་ན་ཞེ་པོ་ཅིག་དཔེ་ཡིད་ཞུམ་སེམས་སྐྱོ་བྱས་བྱེད་མཁན་དེ་ཨ་ནི་བྱིས་པའི་ངང་ཚུལ་རེད། རང་གི་སེམས་ནི་བྱིས་པ་བཞིན། རེ་ཞིག་དགྲ་ལ་སེམས་མེད་ཕྱིར། བདག་ལ་བསྟོད་སེམས་ཡོད་མི་སྲིད། རང་གི་ལ་བསྟོད་བསྔགས་བརྗོད་ཡག་གི་དགྲ་རྐྱང་རྐྱང་ལ། དགྲ་དེ་ལ་ཁོ་རང་སེམས་ལྡན་གྱི་མ་རེད་པ། སེམས་ལྡན་གཅིག་གིས་བསྐུལ་ནས་དགྲ་དེ་བྱུང་བ་རེད་མ་གཏོགས། བདག་ལ་བསྟོད་སེམས་ཡོད་མི་སྲིད། དེ་ལྟ་ན་ཡང་བདག་ལ་གཞན་དགའ་ཞེས་གྲགས་པ། དེ་ནི་དགའ་བའི་རྒྱུ་ཡིན་ཟེར་ན། རྒྱུ་ཡིན་གྲང་། གཞན་ནམ་ཡང་ན་བདག་ལའང་རུང་། གཞན་དགའ་བདག་ལ་ཅི་ཞིག་ཕན། དགའ་བདེ་དེ་ནི་དེ་ཉིད་ཀྱིས་བདག་གི། བདག་གི་དེ་ཉིད་ཀྱི་ཡིན་གྱི། དེ་ཉིད་ཀྱི་མྱོང་བྱ་རེད་མ་གཏོགས་བདག་གིས་དེ་ལས་བཤད་མི་ཐུབ། དེ་བདེ་བ་ཡིས་བདག་འདོད་ན། ཀུན་ལའང་དེ་བཞིན་བྱ་དགོས་ན། ཅི་ལྟར་གཞན་ལ་དགའ་བ། དགའ་བ་ཡིས་བདེ་བར་འགྱུར་ན་བདག་མི་བདེ། དེ་བས་བདག་ནི་བསྟོད་དོ་ཞེས། རང་གི་དགའ་བ་སྐྱེ་འགྱུར་བ། དེ་ཡང་དེ་ལྟར་མི་འཐད་པས། བྱིས་པའི་སྤྱོད་པ་ཁོ་ནར་ཟད། དང་། ཅིག་མིས་བསྟོད་བསྔགས་བརྗོད་པ་དང་ཅིག་སྙན་གྲགས་བྱུང་བ་དེ་ཚོའི་གྲས། ཕན་རྒྱུའི་ཚབ་ལ་ནི་གནོད་ཡག་ཡོང་གི་གདའ། དེ་ག་འདྲ་རེད་ལབ་ན། བསྟོད་སོགས་བདག་ནི་གཡེང་བར་བྱེད། མིས་བསྟོད་ར་དང་ཅིག་སྙན་གྲགས་ཏོག་ཆགས་པ་ཡིན་ན། ཨ་ནི་ང་རྒྱལ་འཕེལ། དཔེར་ན་ང་རང་ཚོ་དཔེར་ན་མི་ཉམ་ཆུང་བྱས་ནས་དཔེར་ན་དཔེ་ཆ་ཡིན་ནའི་ཐོག་མར་དཔེ་ཅིག་གསར་བུ་བའི་ཁ་ཐུག་ལ་ཕལ་ཆེར་ང་རྒྱལ་དང་ཅིག་ཕྲག་དོག་ཟེར་དེ་ཕལ་ཆེར་ཉུང་བ་ཡོད་རེད། ད་དེ་ནས་ཡང་ག་ལེ་ག་ལེ་འཛིན་གྲྭ་ཡར་མཐོ་རུ་མཐོ་རུ་ཕྱིན་བྱས་སོ་སོ་དཔེ་ཆ་ཡག་པོ་རུ་ཤེས། ཨ་ནི་དགེ་ཕྲུག་འདྲ་ཁ་ཤས་ཁ་ཤས་ཆགས་བྱས་ཨ་ནི་ཅིག་ཁོ་མཁས་པ་རེད་ད། ཁོ་དཔེ་ཆ་ཡག་པོ་ཡོད་ད་ཟེར་ཡག་གི་གྲགས་པ་རུ་ཏོག་ཙམ་སླེབས་ཡོང་དུས་ཨ་ནི་ང་རྒྱལ་སྐྱེ་ཡག་ང་རྒྱལ་སྐྱེས་པ་དང་ཆབས་ཅིག་ཨ་ནི་སོ་སོ་དང་མཉམ་པ་རུ་འདྲ་ཡར་ཡོང་བའི་ཁ་ཐུག་ལ་ཕྲག་དོག་སླེབས་ཡག་ཨ་ནི་ཐོག་མར་རྦད་དེ་གྲོགས་པོ་གྲོགས་མཆེད་ཡིན་པ་ཡིན་ནའི་གང་ཟག་སུ་ནས་ཕྲག་དོག་སླེབས་ཡོང་དུས་ཨ་ནི་མི་དགའ་བ་ཆགས་བསྡད་ཡག་ཁྱིམ་པ་མི་ནག་ཚོ་ཡིན་ནའི་ཉམ་ཆུང་བྱས་ཡོད་པའི་ཁ་ཐུག་ལ་དཔེ་འཆམ་པོ་ཞེ་དྲག་བྱས་ཡོད་བསྡད་མཁན་ཅིག་རྒྱུ་དངོས་པོ་རུ་ཏོག་ཙམ་ཡར་འཕེལ་བྱས། ཨ་ནི་ཅིག་སྤྱི་ཚོགས་ནང་ལོགས་ལ་ཡར་ཁོ་ཏོག་ཙམ་དཔེ་གི་མཐོང་རུ་ཞིག་སླེབས། ཕན་ནུས་རུ་ཏོག་ཙམ་འདྲེས་ཐུབ་མཁན་ཆགས་ཡོང་དུས་ཙང་ནས་ཨ་ནི་ཕྲག་དོག་ང་རྒྱལ། འགྲན་སེམས་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་དེ་གསུང་གི་ཡོད། བསྟོད་སོགས་བདག་ནི་གཡེང་བར་བྱེད། དེ་ནི་སྐྱོ་བའང་འཇིག་པར་བྱེད། ངེས་འབྱུང་གི་བསམ་པ་དེ་ཚོ་བྲལ་ཏེ་ཨ་ནི་མེད་པ་ཆགས་འགྲོ་ཡ། ཡོན་ཏན་ལྡན་ལ་ཕྲག་དོག་དང་། ཕུན་སུམ་ཚོགས་པའང་འཇིག་པར་བྱེད། དེ་ཕྱིར་བདག་གི་བསྟོད་སོགས་ནི། གཞིག་ཕྱིར་གང་དག་ཉེར་གནས་པ། དེ་དག་བདག་ནི་ངན་སོང་དུ། ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ། ད་རང་ལ་ཡ་ཅིག་སྐྱོན་བརྗོད་བྱེད་ཡ། ཅིག་གི་ཕ་གི་ངན་སྨྲས་བརྗོད་ཡ། དེ་ཚོའི་གྲས་དེ། རང་ཉིད་ལ་ང་རྒྱལ་འཕེལ་ཡ་དང་ཕྲག་དོག་འཕེལ་ཡ་དེ་གི་དེ་མ་ཡོང་ཡ་གི་དོན་དག་ལ་ཡ་ཨེ་ནི་སྲུང་སྐྱོབ་བྱེད་པ་ནང་བཞིན་རེད་ད། ལྟུང་བ་བསྲུང་ཕྱིར་ཞུགས་མིན་ནམ། བདག་ནི་གྲོལ་བ་དོན་གཉེར་ལ། ང་ཚོ་དམིགས་ཡུལ་ག་རེ་ཟིན་དགོས་རེད་ལབ་ན། གནས་སྐབས་མངོན་མཐོ་བརྒྱུད་ནས་མཐར་ཐུག་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་ཅིག་གི་ང་ཚོའི་དམིགས་ཡུལ་འདི་རེད། ལས་འགན་འདི་རེད། དེ་འདྲ་ཡིན་དུས་བདག་ནི་གྲོལ་བ་དོན་གཉེར་ལ། རྙེད་དང་བཀུར་སྟིས་འཆིང་མི་དགོས། གང་དག་བདག་བཅིངས་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། བདག་ནི་སྡུག་བསྔལ་འབྱུང་འདོད་ལ། སངས་རྒྱས་ཀྱིས་ནི་བྱིན་རླབས་བཞིན། མི་གཏོང་གོ་བར་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། ད་ཡང་མིས་ཅིག་སྐྱོན་བརྗོད་བྱས་ངན་སྨྲས་བརྗོད་བྱས་པ་དེ་གིས་རང་གི་ཅིག་བསོད་ནམས་བསགས་ཡག་དང་ཆོས་སྒྲུབ་ཡག་ལ་ཡང་འགལ་རྐྱེན་རུ་ཆགས་ཡག་དེ་འདྲ་ཡོང་གི་རེད་པ་ལབ་ན། འདི་ནི་བསོད་ནམས་གེགས་བྱེད་ཅེས། དེ་ལའང་ཁྲོ་བར་རིགས་མིན་ཏེ། བཟོད་མཚུངས། བཟོད་པའི་ཉམས་ལེན་དང་མཚུངས་པའི་དཀའ་ཐུབ་ཡོད་པ་མིན་ན། དེ་ལ་བདག་ནི་མི་གནས་སམ། གལ་ཏེ་བདག་ནི་རང་སྐྱོན་གྱིས། འདི་ལ་བཟོད་པར་མི་བྱེད་ན། བསོད་ནམས་རྒྱུ་ནི་ཉེར་གནས་པ། འདི་ལ་བདག་གེགས་བྱེད་པར་ཟད། འོ་ད་ཅིག་སོ་སོའི་ག་ད་ག་སོ་རེ་ང་རྒྱལ་དང་ཅིག་ཞེ་ཁོང་ཁྲོ་དང་དེ་འདྲའི་གི་སྐྱོན་གྱི་དབང་གིས་རང་ལ་ཡང་ངན་སྨྲས་བརྗོད་མཁན་ལ་ཕར་སླར་ཁྲོས་ནས་བྱས་པ་ཡིན་ན། དེ་ནི་དངོས་གནས་ཅིག་བཟོད་པ་སྒོམ་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་བྱུང་བསྡད་པ་དེ་ད་སོ་སོས་འཕྲོ་བརླག་བཏང་བ་རེད་པ། འདི་ལ་བདག་གེགས་བྱེད་པར་ཟད། ད་རྒྱུ་མཚན། བཟོད་པ། འབྲས་བུ་བཟོད་པ་གང་ཞིག་རྒྱུ་རང་ལ་གནོད་བྱེད་གང་མེད་ན་མི་འབྱུང་ལ། རྒྱུ་གནོད་བྱེད་གང་ཞིག་ཡོད་ན། དེ་ལ་བརྟེན་ནས་འབྲས་བུ་བཟོད་པ་ཡོད་པར་འགྱུར་བ་དེ་ནི་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། དེ་འདྲ་ཡིན་དུས་ཨེ་ནི་ག་ཞོག་རེད། བཟོད་པའི་ཉམས་ལེན་དགོས་ཀྱི་ཡོད་རེད། ཕན་ཐོགས་ཞེ་དྲག་ཡོད་རེད། བཟོད་པའི་ཉམས་ལེན་ཡོང་ཡག་གི་གོ་སྐབས་དེ་དགྲ་བོས་སྦྱིན་གྱི་ཡོད་རེད། དེ་འདྲ་ཡིན་དུས་དགྲ་བོ་དེ་རང་ལ་ཡ་སྐྱོན་བརྗོད་བྱེད་མཁན། རང་ལ་ཕ་གིར་གནོད་པ་བྱེད་མཁན་དེ་དོན་གྱིས་ཉམས་ལེན་གལ་ཆེན་པོ་གཅིག་བྱེད་ཡག་གི་གོ་སྐབས་སྤྲད་ཀྱི་ཡོད་རེད་ད། དེ་ལ་ཇི་ལྟར་དེ་ལ་གེགས་ཞེས་བྱ། དུས་སུ་ཕྱིན་པའི་སློང་མོ་བའི། སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱར་མི་རུང་། འཇིག་རྟེན་ན་ནི་སློང་བ་མེད། གནོད་པ་བྱེད་པ་དཀོན་པ་སྟེ། འདི་ལྟར་ཕར་གནོད་མ་བྱས་ན། འགའ་ཡང་གནོད་པ་མི་བྱེད་དོ། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏེར་ནི་བྱུང་བ་ལྟར། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། ད་རང་ལ་གནོད་པ་སྐྱེལ་མཁན། ངན་སྨྲས་བརྗོད་མཁན། སྐྱོན་བརྗོད་བྱེད་མཁན་དགྲ་བོ་ལ་ཡ་དགའ་བ་སྒོམ་དགོས་ཀྱི་རེད། འདི་དང་བདག་གིས་བསྒྲུབས་པས་ན། དེ་ཙམ་དུ་མ་ཟད་པའི་ད་ཨེ་ནི། དགྲ་བོ་འདི་དང་རང་གི་དགྲ་བོ་འདིས་སྐྱོན་བརྗོད་བྱས། ཁོང་ཁྲོ་ལངས་ཡག་གི་རྒྱུ་རྐྱེན་དེ་གྲུབ། རང་གི་ངོས་ནས་ཁོང་ཁྲོའི་ཉེས་དམིགས་བཟོད་པའི་ཕན་ཡོན་མཐོང་བའི་སྒོ་ནས་ཁོང་ཁྲོ་སྡོམ་ནས་བཟོད་པ་སྒྲུབ་ཡོང་དུས། དེ་ཕྱིར་བཟོད་པའི་འབྲས་བུ་ནི། བཟོད་པ་སྒོམ་ཡག་གི་གོ་སྐབས་སྤྲད་མཁན་གྱི་དགྲ་བོ་འདི་ལ་ཐོག་མར་དགའ་བར་འོས་ཏེ། འདི་ལྟར་དེ་ནི་བཟོད་པའི་རྒྱུ། ད་ཡང་དགྲ་བོ་འདི་རང་ཉིད་བཟོད་པའི་ཉམས་ལེན་བྱེད་ཡག་གི་མཐུན་རྐྱེན་སྒྲུབ་བསམ་པའི་ཐོག་ནས་གནོད་པ་བྱས་པ་མ་རེད་པ། བཟོད་པ་སྒྲུབ་འདོད་ཀྱི་རང་ཉིད་བཟོད་པ་ཉམས་ལེན། བཟོད་པའི་ཉམས་ལེན་ཡོང་ཡག་གི་ཆེད་དུ་དམིགས་ནས་གནོད་བྱེད་ཀྱི་གནོད་པ་བྱས་པ་མ་རེད་པ། གལ་ཏེ་བཟོད་སྒྲུབ་བསམ་མེད་པས། དགྲ་འདི་མཆོད་བྱ་མིན་ཞེ་ན། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། ཡིན། རང་ལ་ཕན་ཐོགས་ཡོད་ན་འདི་གལ་ཆེན་པོ་རེད་མ་གཏོགས་ཕན་འདོགས་འདོད་ཀྱི་བློ་ཡོད་མེད་སྐད་ཆ་མ་རེད། དཔེར་ན་འགོག་བདེན་ཆ་བཞག་ན། འདི་རྟག་པ་རེད། སེམས་མེད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་ཡེ་ཤེས་ཁོ་རང་ལ་ཆ་བཞག་ནས། ཡེ་ཤེས་རྒྱུད་ལྡན་གྱི་གང་ཟག་ལ་ཡེ་ཤེས་དེའི་ངོས་ནས་ཕན་འདོད་ཀྱི་བློ་གང་ཡང་མེད་པ། ད་ཕན་འདོགས་འདོད་གང་ཡང་ཡོད་མ་རེད་པ། ཡིན་ནའི་ང་རང་ཚོ་ལ་ཕན་གྱི་ཡོད་པ་ཡིན་དུས་ཙང་ནས། འགོག་བདེན་ང་ལ་ཡ་རྩི་པོ་བྱེད་ཀྱི་འདུག་ཟེར་ནས་འགོག་བདེན་ལ་དགའ་པོ་བྱེད་ཀྱི་ཡོད་མ་རེད་པ། འགོག་བདེན་ཐོབ་ན་རང་ལ་ཁེ་ཕན་ཡོད་ཙང་འདི་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས། སྒྲུབ་པ་ཡི་ནི་རྒྱུར་རུང་བ། དམ་པའི་ཆོས་ཀྱང་ཅི་སྟེ་མཆོད། གལ་ཏེ་དགྲ་འདི་གནོད་བྱ་བའི། བསམ་ཡོད་མཆོད་བྱ་མིན་ཞེ་ན། དེ་ཡང་འགྲིག་གི་མ་རེད། འགོག་བདེན་དང་ལམ་བདེན། རང་ལ་ཡ་ཕན་ཐོགས་བྱེད་བསམ་པའི་བློ་མེད་ན་ཡང་གནོད་འདོད་ཀྱི་བློ་མི་འདུག་ག། དགྲ་བོ་དེ་གནོད་སེམས་ཡོད་རེད་པ། བྱས་ནས་ཡང་ཕར་ག་ཟེར་རེད། རྩོད་པ་རུ་འདུག་བརྒྱབ་པ་ཡིན་ན་འདིའི་ལན་དེ། བསམ་ཡོད་མཆོད་བྱ་མིན་ཞེ་ན། དམན་པ་བཞིན་དུ་ཕན་བརྩོན་ན། བདག་གིས་བཟོད་པ་ཇི་ལྟར་འགྲུབ། འོ་ད་རྙོག་དྲ་བཟོ་མཁན་དེ་རང་ལ་ཕན་སེམས་ཀྱི་ཐོག་ནས་རྙོག་དྲ་བཟོས་པ་ཡིན་ན་ཁོང་ཁྲོ་ཟ་དོན་ཁོ་རང་ཁྱོན་ནས་ཡོད་མ་རེད། འདུག་ག་ད་དེ། དཔེར་ན་ཨེམ་ཆི་སྨན་ཁང་ལ་ཕྱིན་པའི་ཁ་ཐུག་ལ་ཡ་ཨེ་ནི། ཅིག་ཛ་དྲག་རུ་བྱུང་ན་ཁོག་པ་གཤག་ཞེས་ཟེར་ནས་དེ། བྱ་བ་རྩུབ་པོ་རེད་པ། ཨེ་ནི་བས་རྐང་ལག་གཏུབ་ཡག་གི་བཟོ་འདྲ་ཅིག་ཨེ་ནི་བས་ཁོག་པ་ཞེ་སྡང་ལོག་བྱས་ཅིག་དུ་ཨ་ནི་ཅིག་བཀོག་ཡག་བཟོ་འདྲ་ཅིག་ད་དུ་བྲལ་ཏེ། ད་ནི་ཉེ་ཆར་རང་ང་ཕ་གིར་བརྟག་དཔྱད་བྱས་པའི་ཁ་ཐུག་ལ་ཡ་ཕོ་བའི་ནང་ལ་སྐྱོན་རུ་ཡོད་མེད་མ་འདུག་བརྟག་དཔྱད་བྱས་པ་རེད། ཨེ་ནོ་བརྟག་དཔྱད་ཞིབ་ཕྲ་ཞིག་འདུག་ཙང་ནས་ཕོ་བའི་ནང་ནས་ཤ་ཏི་ཀ་ཆུང་ཆུང་དེ་འདྲ་བཀོག་བྱས་བརྟག་དཔྱད་བྱེད་ཀྱི་འདུག་བ། ད་ཁོས་ངའི་ཕོ་བའི་ནང་ནས་ཤ་བཀོག་གི་ཟེར་ནས་ཁོང་ཁྲོ་བཞག་མེད་པ། དེ་ཁོ་ཕན་པ་སྒྲུབ་དགོས་རེད་པ་ད། ཨེ་ལོ། འདི་ཕོ་བ་བརྟག་དཔྱད་བྱས་ནས་ཀ་གེ་མི་འདུག་ས། ཕོ་བ་ཡག་པོ་ཞེ་པོ་འདུག་ཅིག་དེ་ཅིག་ནད་ཀྱི་རྟགས་རུ་དེ་འདྲ་ག་གེ་མི་འདུག་ཟེར་ནས་དེ་འདྲ་ཟེར་གི་འདུག་ཅོ་གང་ལྟར་ཡང་ཉིན་ཨེ་ནི་སྔས་མ་ང་མཁྲིས་པ་བཏོན་པ་རེད། མཁྲིས་པ་བཏོན་པའི་ཁ་ཐུག་ལ་ཡ། ངས་ནམ་རྒྱུན་ད་མཁྲིས་པ་བཏོན་ཚར་རེད་རྗེས་ལ་ཡ་ཨེ་ནི་རྩེད་མོ་རྩེ་བྱས། ད་ང་བས་དབང་པོ་ཀུན་ཚང་མ་རེད་ད་ཟེར་གྱི་ཡོད། མཁྲིས་པ་མ་ཚང་མཁན་གྱི་མི་ཞིག་ཆགས་བསྡད་ཡོད་རེད་ངའི་ཕུང་པོ་དེ། ད་ད་ག་རེ་ཡ་ཅིག་ཤེས་སྙིང་ཞིག་འདོད་སོང་། ཁྱེད་རང་ཚོ་འདི་ནང་ལ་ཡ་མཁྲིས་པ་བཏོན་པའི་མི་ག་ཚོད་ཡོད། ལག་པ་རྐྱོང་དང་། མཁྲིས་པ་ན་བྱས་མཁྲིས་པ་བཏོན་མྱོང་། ཨོ་དེ་དེ་མཁྲིས་པ་བཏོན་ཤག་ཨོ་ཕ་གི་ལི་དེ་ཨ་ཁུ་བླ་མ་གྱུར་པ་ལ་དྭགས་དེའི་མཁྲིས་པ་བཏོན་པ་རེད་པས། ད་དེ་དག་ལ་ཡོད་པས་མཁྲིས་པ་བཏོན་པ་དེ་འདྲ་ཡོད་མེད། འདི་ཚོ་ལ་མི་འདུག་ཨ་ད། འདི་ཚོ་ལ་མཁྲིས་པ་བཏོན་པ་གཉིས་འདུག་ཡ། English speaking, how many, among you, how many people who sort of gallbladder already removed? One? Or two, like that. བྱས་ཙང་འོ་དེ་ཚོ་གྲས་དེ་ཁོང་ཁྲོ་ཟ་ཁོང་ཁྲོ་ཟ་མེད་པ། དེ་རང་ལ་ཕན་སེམས་བྱས་ནས་ད་གཤག་བཅོས་བྱས་གཏུབ། ཨེ་ནི་བཀོག་བྱེད་ཀྱི་ཡོད་རེད་ད། སོགས་དེ་འདྲ་ཡིན་དུས་སྨན་པ་བཞིན་དུ་ཕན་བརྩོན་ན་བདག་གི་བཟོད་པ་ཇི་ལྟར་འགྲུབ། དེ་འདྲ་ཡིན་དུས་དེ་བས་རབ་ཏུ་སྡང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན་དེ་ཉིད་བཟོད་པའི་རྒྱུ་ཡིན་པས་དམ་པའི་ཆོས་བཞིན་མཆོད་པར་འོས་ཟེར་ཏེ། དངོས་གནས་དྲང་གནས་ཀྱི་པའི་ཞེ་ཐག་པ་ནས་རང་ལ་པའི་བསམ་ངན་སྐྱེས་ནས་གནོད་པ་བྱེད་མཁན་དེ་ད་དགྲ་རེད་པ། དགྲ་དེ་ལ་དམིགས་ནས་ཁོང་ཁྲོ་སླེབས་ཡོད་རེད་པ། ཁོང་ཁྲོ་སྐྱེ་སའི་ཡུལ་དེ་ལ་དམིགས་ནས་བཟོད་པའི་ཉམས་ལེན་བྱེད་དགོས་ཀྱི་འདུག་ས་དེ་འདྲ་ཡིན་དུས་བཟོད་པའི་ཉམས་ལེན་གྱི་གོ་སྐབས་གསོལ་རས་གནང་མཁན་དེ་ཞེ་ཐག་པ་ནས་རང་ལ་མ་དགའ་བ་བྱེད་མཁན་གྱི་དགྲ་དེ་རེད་འདུག་ས་དེ་འདྲ་ཡིན་དུས་བཀའ་དྲིན་ཆེན་པོ་རེད་འདུག་དེ་བས་རབ་ཏུ་སྡང་སེམས་ལ་བརྟེན་ནས་བཟོད་པ་སྐྱེ་བས་ན་དེ་ཉིད་བཟོད་པའི་རྒྱུ་ཡིན་པས་དམ་པའི་ཆོས་བཞིན་མཆོད་པར་འོས། རྒྱུ་མཚན་དེའི་ཕྱིར་དེ་ཕྱིར་སེམས་ཅན་ཞིང་དང་ནི་རྒྱལ་བའི་ཞིང་ཞེས་ཐུབ་པས་གསུངས། འདི་དག་མགུ་བྱས་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། འོ་ད་ཅིག་རང་གི་དགྲ་བོས་མཚོན་པའི་ཅིག་ཉམ་ཐག་པའི་སེམས་ཅན་འདི་དག་ལ་བརྟེན་ནས་ཨེ་ནི་ཐོག་མར་སྙིང་རྗེ་སྐྱེ་ཡ། དེ་ནས་རིམ་པས་རིམ་པས་ཀྱིས་ཨེ་ནི་བྱང་ཆུབ་སེམས་སྐྱེ་ཡ། ཨེ་ནི་ཅིག་ས་དང་ཕ་རོལ་ཏུ་ཕྱིན་པའི་ལམ་འདི་ཡིས་དེ་གོང་ནས་གོང་དུ་བགྲོད་ཡ། རེད་དང་ཨེ་ནི་གྲངས་མེད་གསུམ་གྱི་ཚོགས་བསགས་དེ་ཚོ་གྲས་དེ་ཡུལ་སེམས་ཅན་ལ་བརྟེན་ནས་གཙོ་བོ་ཡུལ་སེམས་ཅན་ལ་བརྟེན་ནས་ད་ཚོགས་བསགས་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། འདི་དག་མགུ་བྱས་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན། སེམས་ཅན་དེ་འདྲ་ཡིན་དུས། སེམས་ཅན་རྣམས་དང་རྒྱལ་བ་ལས་སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ་སེམས་ཅན་ལ་མིན་ཅི་ཡིས་མཆོད། རྒྱལ་བ་སྲས་དང་བཅས་པ་ལ་ང་ཚོས་སྐྱབས་སུ་མཆི་བྱས་ནས་ཞེ་པོ་དད་པ་བྱེད་དགོས་རེད་བ། བཀའ་དྲིན་ཆེན་པོ་རེད་ཟེར་བ་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་རྐྱེན་གཙོ་བོ་དེ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་གི་འདུག་བ། སེམས་ཅན་དམིགས་ཡུལ་དུ་བྱས་ནས་ཨེ་ནི་སྙིང་རྗེ་སྐྱེ་ཡག་བྱམས་པ་སྐྱེ་ཡག་བདེ་བས་ཕོངས་པའི་སེམས་ཅན་ལ་དམིགས་ནས་བྱམས་པ་སྐྱེ་ཡག་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་དམིགས་ནས་ཨེ་ནི་སྙིང་རྗེ་སྐྱེ་ཡག་དེ་འདྲའི་གི་བྱམས་པ་དང་སྙིང་རྗེ་དེས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་གི་ཡོད་རེད་བ། སངས་རྒྱས་ལ་དད་པ་ཙམ་ཉན་རང་ལ་ཡོད་རེད་བ། འདིས་སངས་རྒྱས་གོ་འཕང་ཐོབ་ཀྱི་མི་འདུག་བ། སངས་རྒྱས་གོ་འཕང་ཐོབ་ཡག་དེ། དམིགས་པ་སེམས་ཅན་ལ་དམིགས་པའི་ཨེ་ནི་ཕན་པའི་བློ་དེ་གིས་སངས་རྒྱས་གོ་འཕང་སྟེར་གྱི་མ་གཏོགས། མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་བ་དེ་ཙམ་གྱིས་སངས་རྒྱས་གོ་འཕང་སྟེར་གྱི་མི་འདུག་བ། ས་དེ་འདྲ་ཡིན་དུས། སེམས་ཅན་རྣམས་དང་རྒྱལ་བ་ལས་སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་ཕྱིར་དེ་བཞིན་དུ་སེམས་ཅན་ལ་མིན་ཅི་ཡིས་མཆོད། དེ་ཙམ་དུ་མ་ཟད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོའི་ཡོན་ཏན་དེ་གང་ལ་བརྟེན་ནས་བྱུང་བ་རེད་ལབ་ན། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། ཞེས། དཔལ་ལྡན་ཟླ་བ་གྲགས་པས་སྙིང་རྗེ་ཆེན་པོ་ལ་ཡང་བསྟོད་ཕྱག་མཛད་ཡག་འདི། ད་སངས་རྒྱས་ཀྱི་གོ་འཕང་ཟེར་རྩ་ཆེན་པོ་དེ་ཡོང་ཡག། བྱང་ཆུབ་སེམས་དཔའ་ཟེར་ནས་པས་དེ་འདྲའི་གཅིག་གི་པའི་སྙིང་སྟོབས་ཕུལ་དུ་བྱུང་བ་ཡོང་ཡག་རྩ་བ་ཐུག་ས་དེ་སྙིང་རྗེར་ཐུག་འདུག། སྙིང་རྗེ་སངས་རྒྱས་ལ་དམིགས་ནས་སྙིང་རྗེ་སྒོམ་གྱི་མེད་པ། ད་དགྲ་བཅོམ་པ་ལ་དམིགས་ནས་ཕྲན་བུ་ཕྲན་བུ་ཡོང་མདོག་ཁ་པོ། ད་གཙོ་བོ་གཙོ་བོ་ཉམ་ཐག་པའི་སེམས་ཅན་ལ་དམིགས་ནས་སྙིང་རྗེ་སྐྱེ་དགོས་རེད། ས་དེ་འདྲ་ཡིན་དུས། མཆོག་གསུམ་ཟེར་ནས་ཡི་གེ་པའི། རྒྱལ་བ་སྲས་དང་བཅས་པ་ཟེར་ནས་རྩ་ཆེན་པོ་བརྩི་ཡག་འདི་ཡི་དེ་རྩ་བ་སྙིང་རྗེ་ལ་བརྟེན་ནས་བྱུང་བ་རེད་འདུག་བ། བྱས་ཙང་ཀ་འཁོར་འདས་ཀྱི་པའི་ལེགས་པའི་ཆོས་ལེགས་ཚོགས་མཐའ་དག་སེམས་པ་བཟང་པོ་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཕལ་ཆེར་གསལ་པོ་རེད་ཤག། ས་དེ་འདྲ་ཡིན་དུས། སེམས་ཅན་ལ་མིན་ཅི་ཡི་ཚུལ། བསམ་པའི་ཡོན་ཏན་རང་གི་མིན། འབྲས་བུ་ལས་ཡིན་དེས་མཚུངས་པར། སེམས་ཅན་རྣམས་ལའང་ཡོན་ཏན་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། ཡང་འདི་ཞིབ་ཕྲ་ཞིག་གསུངས་ནས། དེ་སངས་རྒྱས་དང་སེམས་ཅན་བྱང་ཆུབ་ཐོབ་པ་ལ་པའི་དྲིན་མཉམ་པ་རེད་ཟེར་ཡ་དེ་ཡོན་ཏན་གྱི་ངོས་ནས་བཤད་ཀྱི་མེད། སངས་རྒྱས་དང་སེམས་ཅན་ལ་དམིགས་ནས་ཨ་ནི་འབྲས་བུ་ཐོབ་ཡག་ལ་གཅིག་པ་ཡིན་བསྡད་པ་ཅིག་གིས། རྣམ་མཁྱེན་གོ་འཕང་ཐོབ་ཡག་གཅིག་གྱུར་ཡིན་པའི་ཆ་ནས་གསུང་གི་ཡོད། དེ་ཕྱིར་དེ་དག་མཉམ་པ་ཡིན། བྱམས་སེམས་ལྡན་ལ་མཆོད་པ་གང་། དེ་ནི་སེམས་ཅན་ཆེ་བ་ཉིད། སངས་རྒྱས་དད་པའི་བསོད་ནམས་གང་། དེ་ཡང་སངས་རྒྱས་ཆེ་བ་ཉིད། སངས་རྒྱས་ཆོས་འགྲུབ་ཆ་ཡོད་པ། དེས་ན་དེ་དག་མཉམ་པར་འདོད། ཡོན་ཏན་རྒྱ་མཚོ་མཐའ་ཡས་པའི། སངས་རྒྱས་རྣམས་དང་འགའ་མི་མཉམ། ཡོན་ཏན་ཚོགས་མཆོག་གཅིག་པུ་ཡི། ཡོན་ཏན་ཤས་ཙམ་འགའ་ཞིག་ལ། སྣང་ནའང་དེ་ལ་མཆོད་དོན་དུ། ཁམས་གསུམ་ཕུལ་ཡང་ཆུང་བར་འགྱུར། སངས་རྒྱས་ཆོས་མཆོག་སྐྱེ་བའི་ཤས། སེམས་ཅན་རྣམས་ལ་ཡོད་པས་ན། འདི་ཙམ་བདག་གི་ཆ་བསྟུན་ནས། སེམས་ཅན་མཆོད་བྱར་རིགས་པར་འགྱུར། ད་ཡང་རྒྱུ་མཚན་གཞན་ཡང་། གཞན་ཡང་གཡོ་མེད་མཉེས་གྱུར་ཅིང་། ཕན་པ་དཔག་མེད་མཛད་རྣམས་ལ། སེམས་ཅན་མགུ་བྱ་མ་གཏོགས་པ། གཞན་གང་ཞིག་གིས་ལན་ལོན་འགྱུར། གང་ཕྱིར་སྐུ་གདུང་མནར་མེད་འཇུག་པ་ལ། དེ་ལ་ཕན་བཏགས་ལན་ལོན་འགྱུར་བས་ན། དེ་བས་འདི་དག་གནོད་ཆེན་བྱེད་ན་ཡང་། ཐམས་ཅད་བཟང་དགུ་ཞིག་ཏུ་སྤྱད་པར་བྱ། རེ་ཞིག་བདག་གི་རྗེས་འགྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཕྱིར་བྲན་གྱི་དངོས་མི་བྱ། ད་ངས་འོ་འདི་ད་འདི་ཡང་འདི་ཞེ་པོ་ཅིག་སེམས་ལ་ཕན་པོ་འདུག་ག། ད་ང་ཚོས་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆིའོ་བྱས་ནས་མ་ད་ང་ཚོས་སྐྱབས་སུ་འགྲོ་སའི་ཡུལ་ད་དམ་པ་དེ་འདི་རེད་པ། བྱས་ཙང་ད་དེ་འདྲའི་གི་ད་སངས་རྒྱས་ལ་ཡང་སྐྱབས་སུ་མཆི་གི་ཡོད་ན། ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་དེ་བྱང་ཆུབ་སེམས་བསྒོམས་ནས་དེའི་འབྲས་བུ་དེ་སངས་རྒྱས་གོ་འཕང་ཐོབ་པ་ཞིག་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་མཐའ་གཅིག་ཏུ་ཕ་གིའི་དགོངས་ཡག་དེ་ཉམ་ཐག་པའི་སེམས་ཅན་དེ་རེད་པ། ས་དེ་འདྲ་ཡིན་དུས་ང་ཚོས་ཡར་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ནས་དད་གུས་ཆེན་པོ་བྱས། བརྩི་བཀུར་ཆེན་པོ་བྱས། སངས་རྒྱས་ཁོ་རང་ཉིད་ཀྱིས་མཐའ་གཅིག་ཏུ་ད་གང་གི་དོན་དུ་སེམས་བསྐྱེད། གང་གི་དོན་དུ་བྱ་དཀའ་བའི་སྤྱོད་པ་བྱས། གང་གི་དོན་དུ་མངོན་པར་རྫོགས་པར་སངས་རྒྱས་པའི་དམིགས་པ་སེམས་ཅན་དེ་དེ་ལ་ང་ཚོས་མཐོང་ཆུང་བྱས་ཁྱད་གསོད་བྱས་ན། ད་ག་འདྲ་ཞིག་འདུག་ག། འདི་ངས་ནམ་རྒྱུན་འདི་དྲན་བསྡད་ཀྱི་བཤད་བཤད་བསྡད་ཀྱི་ཡོད། དཔེར་ན་སོ་སོའི་ཅིག་དགའ་ས་ཉེ་ས་ཅིག་གིས་ཁ་ལག་ཅིག་བསྐྱལ་བཏང་པ་ཡིན་ན། དཔེར་ན་སོ་སོ་ཕ་གི་ཁ་ལག་སེ་བན་སོགས་ཅིག་དགའ་པོ་ཞེ་དྲག་ཡོད་པ་བྱས། ད་འདི་སོ་སོ་སྐུ་མགྲོན་སྐད་བཏང་བཞག་པ་འདི་སེ་བན་མ་ཟ་མཁན་ཅིག་ཡིན་པ་ཡིན་ན། ད་སྐུ་མགྲོན་སྐད་བཏང་པའི་ཉིན་མོ་དེ་མི་སྐུ་མགྲོན་ལ་དམིགས་ནས་ཁ་ལག་སྤྲད་ཀྱི་ཡོད་རེད། ཡིན་ནའི་སྐུ་མགྲོན་ལ་བྱིན་མི་ཉན་པར་ཨ་ནི་སོ་སོའི་རང་ཤེད་བྱས་ནས་སོ་སོ་སེ་བན་དགའ་པོ་ཡོད་པ་ཡིན་དུས་ཙང་ནས་མི་སྐུ་མགྲོན་གདན་འདྲེན་ཞུས་པ་དེ་ལས་སེ་བན་བཀྱག་ཚད་སྤྲད་བཞག་པ་ཡིན་ན་ག་རེ་བཟོ་བྱུང་གི་རེད། དེ་མ་རབས་རེད་བ། རེད་བ་ཡ། མི་ཕལ་པ་ཞིག་ནས་དེ་ངོ་ལ་ང་ཚོ་བསྟུན་ཁ་ཆིག་འདུག་བ། རེད་བ། སོ་སོ་ཏོག་ཙམ་མི་དགའ་ས་ཉེ་སར་ཕྱིན་པ་ཡིན་ན། ཏོག་ཙམ་བསྟུན་དགོས་རེད་བ་ད། ད་དེ་འདྲ་ཡིན་ན་ཨ་ནི་རྒྱལ་བ་སྲས་དང་བཅས་པ་དེ་ཡི་དེ་གི་མཐའ་གཅིག་ཏུ་ཉམ་ཐག་པའི་སེམས་ཅན་སྐྱབས་མེད་པ་མགོན་མེད་པ་དཔུང་གཉེན་དང་བྲལ་བ་དེ་ཡི་དེ་གི་ད་སྐྱབས་དང་མགོན་དང་དཔུང་གཉེན་གནང་ནས་བཞུགས་ཡོད་རེད། ཁོ་རང་ཚོས་ད་མཐའ་གཅིག་ཏུ་ཕ་གིའི་སྐྱབས་དང་མགོན་དང་དཔུང་གཉེན་གནང་སའི་ཡུལ་དེ་དེ་ང་ཚོ་དམན་པར་བལྟས། ཨ་ནི་ཚུར་དེ་སངས་རྒྱས་ལ་སྐྱབས་སུ་མཆི་ལབ་ན། ཧ་ལམ་ཧ་ལམ་ཅིག་ཁ་ཞེ་མ་མཚུངས་བཟོ་ཞིག་འདུག་ག། སངས་རྒྱས་ལ་སྐྱབས་སུ་མཆི་ཟེར་ལབ། སངས་རྒྱས་ཀྱིས་མཐའ་གཅིག་ཏུ་བོད་ཀྱི་དགོངས་པ་བཞེས་བྱས་སེམས་ཅན་དེའི་དེ་ཡལ་བར་དོར། དེའི་དེ་ལ་བཀོལ་སྤྱོད་བྱས། དེ་དེ་ལ་ཐུབ་ཚོད་བྱས་བྱས་ན། ཁ་ཞེ་མ་མཚུངས་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་ལ་དད་པ་འོ་ན་གཡུག་བཞག། སངས་རྒྱས་ལ་དད་པ་མ་བྱེད། འོ་ན་སངས་རྒྱས་ལ་དད་པ་བྱས་ན། སངས་རྒྱས་ཀྱིས་མཐའ་གཅིག་ཏུ་བུ་གཅིག་པ་ལ་དགོངས་པ་ནང་བཞིན། མ་བུ་གཅིག་པ་ནང་བཞིན་གྱི་བརྩེ་བ་མཛད་སའི་ཡུལ་སེམས་ཅན་ལ་ད་ང་ཚོ་བརྩི་བཀུར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག། གཞན་ཡང་གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱས་ཐུབ་པ། ཐུབ་ལ་གནོད་པ་བྱས། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེ་ཀུན་མི་དགྱེས་གྱུར་པ་གང་། སྡིག་དེ་དེ་རིང་སོ་སོར་བཤགས་བགྱི་ཡི། མི་དགྱེས་གང་ལགས་དེ་ཐུགས་བཟོད་པར་གསོལ། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་ངེས་བཏུལ། ད་ནས་བཟུང་སྟེ་ད་ཐུབ་པ་སྲས་དང་བཅས་པ་རྣམས་ཀྱིས་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་གྱི་བརྩེ་བ་མཛད་ས་དང་དོན་མཛད་སའི་སེམས་ཅན་སུ་གཅིག་ལ་ད་ཕར་གནོད་པ་བྱེད་ཡ་དེ་འདྲ་ངས་བྱེད་ཀྱི་མེད། དེང་ནས་ངེས་བཏུལ། འཇིག་རྟེན་བྲན་དུ་མཆི། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་འབངས་སུ་མཆི་གི་ཡིན། སེམས་ཅན་ཐམས་ཅད་ཀྱི་ཞབས་འདེགས་སྒྲུབ་མཁན་བྱེད་ཀྱི་ཡིན་ཟེར་ད་དེ་ཟེར་གྱི་ཡོད་རེད། དེང་ནས་ངེས་བཏུལ། འཇིག་རྟེན་བྲན་དུ་མཆི། འགྲོ་མང་དོགས་པས་བདག་གིས་ཅིར་འཚོག་གམ། འགུམས་ཀྱང་མི་བསྡུ། འཇིག་རྟེན་མགོན་དགྱེས་མཛོད། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེས། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། མགོན་དེ་བདག་ཉིད་ཅིའི་ཕྱིར་གུས་མི་བྱེད། དེ་ཉིད་དེ་བཞིན་གཤེགས་པ་མཉེས་གཤིན་ཡིན། ད་དངོས་གནས་རེད་ཤག་ད་དེ། ད་བཟོད་པའི་ཉམས་ལེན་གཙོ་བོར་གྱུར་པའི་གང་ལྟར་སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཡང་ཕན་བདེ་སྒྲུབ་ཡ་གཅིག་གི། སེམས་ཅན་སུ་ལ་ཡིན་ནའི་གནོད་པའི་བློ་མ་སྐྱེས་པ་བྱས་བྱས། ཕན་བདེ་དངོས་སུ་ཕན་བདེ་སྒྲུབ་ཐུབ་ན་དངོས་སུ་ཕན་བདེ་སྒྲུབ། དངོས་སུ་ཕན་བདེ་སྒྲུབ་མི་ཐུབ་ན་ཡང་གནོད་པ་ནམ་ཡང་མི་བྱེད་པ་གཅིག་གི། འོ་ད། དེ་འདྲ་ཅིག་བྱེད་ཀྱི་ཡིན་ན། དེ་ལྟ་བུའི་ཉམས་ལེན་འདི་ཉིད་དེ་བཞིན་གཤེགས་པ་དགྱེས་པ་སྐྱེ་ཡག་གི་མཆོད་པ་གཙོ་བོ་རེད། འདི་ཉིད་དེ་བཞིན་གཤེགས་པ་མཉེས་གཤིན་ཡིན། སོ་སོའི་དོན་དག་སྒྲུབ་ཡག་ཡིན་ནའི་ཡག་ཤོས་འདི་རེད། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། ད་སོ་སོ་རང་ཉིད་ཆ་བཞག་ནས་དེ་འདྲའི་གི་ཕན་སེམས་འབའ་ཞིག་བསྟེན། སུ་ལ་ཡིན་ནའི་ད་དགྲ་གཙོ་བོར་གྱུར་པའི་སེམས་ཅན་སུ་ལ་ཡིན་ནའི་ཕར་གནོད་སེམས་དང་ཁོང་ཁྲོ་དེ་འདྲ་མ་བྱེད་པ་ཞིག་བསྡད་པ་ཡིན་ན་སོ་སོ་སེམས་སྐྱིད་པ་ཁེ་བཟང་རེད་བ། ད་རོགས་པ་ཚོ་ཡིན་ནའི་མི་དེ་དངོས་གནས་པའི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པས་ཨེ་ནི་དང་ལེན་བྱེད་ཀྱི་ལབ་ན། མི་སུ་ཡིན་ནའི་ཏོག་ཙམ་ཅིག་ཧ་ལས་ཡག་ཅིག་མི་དེ་ཞེ་པོ་ཅིག་རེད་འདུག་བ། དཔེར་ན་ང་ཚོ་ནམ་རྒྱུན་ནས་མི་དེ་ཁོག་པ་ཆེན་པོ་རེད་ད། མི་དེ་བཟོད་བསྲན་ཁོག་པ་ཆེན་པོ་རེད་ད་ཟེར་ཡ་རོ། མི་དེ་རླུང་ལངས་ཁྱོན་ནས་ཡོད་མ་རེད། མི་དེ་སྐྱག་རྫུན་བཤད་ཁྱོན་ནས་ཡོད་མ་རེད་ཟེར་ལབ་ན་མི་ཚོ་དགའ་པོ་བྱེད་འདུག་བ། ང་ཚོ་བོད་པ་མང་པོ་ཅིག་ལ་ཡ། སྤྱིར་བཏང་བོད་པ་ལ་ཡ། དེ་ཕྱི་རྒྱལ་གྱི་མི་དེ་འདྲ་ཡིན་ནའི་འདྲ། རྒྱ་ནག་ནས་ཡོང་མཁན་གྱི་ཅིག་ཡུལ་སྐོར་སྤྲོ་འཆམ་པ་བོད་ལ་འགྲོ་མཁན་དེ་འདྲ་མང་པོ་ཅིག་གིས་བོད་པ་ལ་བསྟོད་ར་བཏང་འདུག་བ། བོད་པ་དྲང་པོ་བྱེད་ཀྱི་འདུག་སེམས་པ་བཟང་པོ་བྱེད་ཤག་སེམས་པ་བཟང་པོ་རེད་ཤག་ཨ་ནི་ཅིག་རྣམ་འགྱུར་ག་དུས་ཡིན་ནའི་འཛུམ་མདངས་ཤིག་ཤིག་འདུག་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་དེ་ག་ས་རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། སོ་སོ་ལ་ཕན་གྱི་ཡོད་རེད་བ། རེད་བ། ཨེ་འདི་འདྲ་ཞིག་གི་ཐོག་ནས་སོ་སོའི་སེམས་དཀྲུག་མཁན་ཅིག་རྐྱེན་འཕྲད་ན་ཡང་སེམས་མ་འཁྲུག་པ་བྱས་བསྡད་པ་ཡིན་ན་སེམས་ཀྱི་ཞི་བདེ་གནས་ཐུབ་ཀྱི་རེད་བ། སེམས་ཀྱི་ཞི་བདེ་ཟེར་ཡ་དེ་ཚོར་བ་ཁྱོན་ནས་མེད་པ་ཞིག་བསྡད་པ་ཡིན་མ་རེད་བ། ལེགས་ཉེས་རྣམ་དཔྱོད་ཆ་ཚང་ཡོད་པ་བྱས། ཆ་ཚང་ཡོད་པའི་ཐོག་ལ་རྒྱུ་མཚན་གྱིས་དྲངས་ནས་རྒྱུ་མཚན་ལ་བརྟེན་ནས་ཨེ་ནི་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་ཞིག་ཉམས་ལེན་བྱས་ཡོང་དུས་སེམས་ཀྱི་ཞི་བདེ་དཀྲུག་ཡག་གི་ད་ཨེ་ནི་རྐྱེན་འཕྲད་ཡག་མི་འདུག་ག། ས་དེ་འདྲ་ཡིན་དུས་ལུས་བདེ་པོ་ཡོང་ཡག་གཉེན་ཉེ་དུ་མང་པོ་ཡོང་ཡག་སྙན་གྲགས་སྒྲུབ་པ་ད་མ་རེད་དེ་དེ་ལ་བརྟེན་ནས་སྙན་གྲགས་ཡོང་བསྡད་ཡག་ད་གང་ལྟར་ཨེ་ནི་གཞན་ཕན་ཅིག་གཞན་དོན་སྒྲུབ་ཡག་ཨེ་ནི་གང་ལྟར་བོད་ཀྱི་ཆ་རྐྱེན་རུ་བོད་ཀྱི་འཛོམས་བྱས་ཤུགས་ཆེར་འགྲོ་བསྡད་ཡག་ཡོང་གི་རེད་བ། ད་དེ་འདྲ་ཡིན་དུས་རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། ད་ཁ་སང་ཁ་ཉིན་ནས་ཞུས་ཟིན་པ་དེ་རེད། ད་འཛམ་བུ་གླིང་འདི་སྒང་གི་རྙོག་དྲ་ལུང་པ་གང་ཡོད་བསྡད་པ་དེ་ཡིན་དུས་མཐར་གཏུགས་ན་སེམས་མ་དུལ་བའི་དབང་གིས་བཟོས་བཞག་པ་ད་གསལ་པོ་ཞིག་རེད། དེ་འདྲ་ཡིན་དུས་འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དོ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། དཔེར་ན་རྒྱལ་པོའི་མི་འགའ་ཞིག་སྐྱེ་བོ་མང་ལ་གནོད་བྱེད་ཀྱང་། སྐྱེ་བོ་མིག་རྒྱང་རིང་པོ་དག་ནུས་ཀྱང་ཕྱིར་གནོད་མི་བྱེད་དེ། འདི་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་མཐུ་སྟོབས་དེ་ཡིས་སྤོང་། དེ་བཞིན་གནོད་བྱེད་ཉམ་ཆུང་བ། འགའ་ཡང་ཁྱད་དུ་གསད་མི་བྱ། འདི་ལྟར་དམྱལ་བའི་སྲུང་མ་དང་། ཐུགས་རྗེ་ལྡན་རྣམས་དེ་ཡི་དཔུང་། དེ་ལྟས་དམངས་ཀྱིས་དགྱེས་འཛུམ་ཞིང་། སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེས་བྱེད་དམ། རྒྱལ་པོ་ལྟ་ཞིག་མགུ་ན་ཡང་། སེམས་ཅན་མགུ་བར་བྱས་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་སྲིད་དོ། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག་ཚེ་འདི་ཉིད་ལ་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མི་མཐོང་། འོ་ད། སེམས་ཅན་ལ་ཕན་པའི་བསམ་པ་སྐྱེད། སེམས་ཅན་ལ་ཡང་ཕན་བདེ་སྒྲུབ། གནོད་པ་ནམ་ཡང་མི་བྱེད་པ། དེ་འདྲ་ཞིག་བྱེད་ཀྱི་ཡིན་ན། མ་འོངས་པ་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལྟ་ཅི་སྨོས། ཚེ་འདི་ལ་ཡང་རྙེད་བཀུར་སྙན་གྲགས། འོ་ད་ཡིན་ནི་གཟུགས་པོ་བདེ་ཐང་། ད་ཚང་མ་ལོག་ཡིན་ནི་ཁོ་པའི་སྤུངས་པ་བཞིན་དུ་ཡིན་ནི་འགྲུབ་ཡོང་གི་རེད། འདི་གསུངས་པ་རེད། ཚེ་འདི་ཉིད་ལའང་དཔལ་ཆེན་དང་། གྲགས་དང་སྐྱིད་འགྱུར་ཅིས་མ་མཐོང་། འཁོར་ཚེ་བཟོད་པས་མཛེས་སོགས་དང་། ཇི་སྲིད་ལས་ཉོན་གྱི་གཞན་དབང་ཅན་དུ་སྟོང་ཉིད་མངོན་སུམ་དུ་རྟོགས་ནས་རིམ་པས་རིམ་པས་ཀྱི་པའི་ག་སོགས་རེ་ཕ་གི་སྲིད་པ་འཁོར་བ་འཕེན་ཡག་གི་ཨ་ནི་ལས་གསར་དུ་བསགས་ཡག་ཕར་འགོག་ཡག་ཅིག་དང་། ཨ་ནི་རིམ་པས་རིམ་པས་ཀྱི་ཉོན་སྒྲིབ་པའི་རྩ་བ་ནས་ཕ་གི་སྤང་ཡག་དེ་འདྲ་ཅིག་གི་ཆ་སྔོན་ལ་མ་བྱུང་བའི་རིང་དེ་ལ་ཡིན་ན་ཡང་། འཁོར་ཚེ་བཟོད་པས་མཛེས་སོགས་དང་། ནད་མེད་པ་དང་གྲགས་པ་ཡིས། ཤིན་ཏུ་ཡུན་རིང་འཚོ་བ་དང་། འཁོར་ལོས་སྒྱུར་བའི་བདེ་རྒྱས་ཐོབ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པ་ཞེས་བྱ་བ་སྟེ་ལེའུ་དྲུག་པའོ། འོ་ད་དེ་བཟོད་པའི་ལེའུ་དེ་དཔེ་ཤུགས་ཆེན་པོ་འདུག་ག་དེ་ལུང་ཙམ་ལ་སྐྱབས་སུ་མཆི་བ་མེད་པ་བྱས་རིགས་པས་བསྒྲུབས་ནས་ང་རང་ཚོའི་དངོས་ཡོད་ཀྱི་ཉམས་མྱོང་དང་འབྲེལ་ནས་ད་གསུངས་བཞག་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་སོང་ང་། ཞེས་བྱ་བ་དེ་ལེའུ་དྲུག་པའོ། ན། ད་འདི་ནས་ག་དོ། ད་དེ་ལྟར་ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ། ད་གཙོ་བོ་ད་བཟོད་པ་འདི་གྱད་རེད་ཤག་ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ་ཡི་ཕལ་ཆེར་འདྲ་བ་ཡོད་རེད། དེ་འདྲ་འདྲ་བའི་བཟོད་པའི་ཉམས་ལེན་བྱུང་ན། ཨ་ནི་ཆོས་སྒྲུབ་པ་ལ་ཕ་གི་འགལ་རྐྱེན་ཡོང་ཡག་གི་ཅིག་གི་ད་ལེ་ལོ་མ་ཡོང་ཡག་ད་ག་ནང་བཞིན་གྱི་ཆོས་སྒྲུབ་པ་ལ་ཅིག་ཞུམ་པ་ཡོང་ཡག་གི་མ་ཡོང་ཡག་ཅིག་གི་ཆོས་སྒྲུབ་པ་ལ་ཡང་ཅིག་ཕ་གི་ག་ཟེར་རེད། གང་ལྟར་དཀའ་ངལ་རེ་དེ་འདྲ་འཕྲད་ཡོང་དུས་ཨེ་ནི་དཀའ་ངལ་དེ་མི་ཚུགས་པ་ཞིག་ཡོང་ཐུབ་ཡག་ཡིན་པ་ཡིན་དུས་ཙང་ནས། དེ་ལྟར་བཟོད་པས་བརྩོན་འགྲུས་བརྩམས། ད་བརྩོན་འགྲུས་ཟེར་དེ་གལ་ཆེན་པོ་རེད། ག་རེ་ཟེར་ལབ་ན། འདི་ལྟར་བརྩོན་ལ་བྱང་ཆུབ་གནས། བརྩོན་འགྲུས། སངས་རྒྱས་ཀྱི་གོ་འཕང་སྒྲུབ་ཚེ་འདི་གི་དཔེར་ན་ཡོན་ཏན་ཆུང་ཆུང་ཞིག་ཡིན་ན་ཡང་ལོ་ནས་ལོ་བསྟུད་ནས་སློབ་སྦྱོང་བྱས་ནས་བརྩོན་འགྲུས་བརྩམས་ནས་ཡོང་དགོས་ཀྱི་མ་གཏོགས་ཡུག་ཅིག་ལ་ཡ་ཨེ་ནི་མཁས་པ་ཆགས་ཐུབ་ཡ་མི་འདུག་ག་ཅིག་དཔལ་འབྱོར་གྱི་དཔེར་ན་ཡར་རྒྱས་ཡིན་ནའི་ལོ་ནས་ལོ་བསྟུད། དཔེར་ན་ཚན་རིག་གི་འཕྲུལ་ཆས་ཡར་རྒྱས་ཆ་བཞག་ནས་མི་རབས་ནས་མི་རབས་དཀའ་ལས་བརྒྱབ་ནས་ཡར་རྒྱས་ཕྱིན་པ་རེད་མ་གཏོགས་ཡུད་ཙམ་ལ་ཕྱིན་པ་མ་རེད་པ། ས་དེ་འདྲ་ཡིན་དུས་བརྩོན་འགྲུས་དགོས་འདུག་ག་ད་སྤྱིར་ཡང་རྩོལ་བ་དང་བརྩོན་འགྲུས། བརྩོན་འགྲུས་ཟེར་ན་བརྩོན་གང་དགེ་ལ་སྤྲོ་བའོ་ཟེར་ནས་དགེ་བ་ལ་བརྩོན་པ་ཞིག་དགོས་ཀྱི་ཡོད་རེད། རྩོལ་བ་ཟེར་ན་འབད་རྩོལ་ཟེར་ཡག་གི་རྩོལ་བ་ལབ་ན། ཅིག་ལུང་མ་བསྟན་དང་ཅིག་སྡིག་པའི་ལས་ཀ་དེ་འདྲ་ལ་ཡིན་ནའི་རྩོལ་བ་བྱེད་ཡག་ཡོང་གི་རེད་པ། མ་འདི་འདྲ་རེད་ཤག་འདི་ལྟར་བརྩོན་ལ་བྱང་ཆུབ་གནས། རླུང་མེད་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། ད་བརྩོན་གང་དགེ་ལ་སྤྲོ་བའོ། བརྩོན་འགྲུས་ཀྱི་ངོ་བོ་དགེ་བ་ལ་སྤྲོ་བ། དེ་ཡི་མི་མཐུན་ཕྱོགས་བཤད་བྱ། ལེ་ལོ་ངན་ལ་ཞེན་པ་དང་། སྒྱིད་ལུག་བདག་ཉིད་བརྙས་པའོ། སྙོམ་ལས་ཀྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། སྒྱིད་ལུག་པའི་ལེ་ལོ། འོ་ད་སྒྱིད་ལུག་པ་བདག་ཉིད་བརྙས་པ་ཡིན་པ་འདྲ། ད་དང་པོ། སྙོམ་ལས་བདེ་བའི་རོ་མྱང་དང་། ད་སྙོམ་ལས་ཟེར་ནས་ད་སྤྱིར་བཏང་ཡིན་ནི། ཡིན་པ་འདྲ་ད། སྙོམ་ལས་བདེ་བའི་རོ་མྱང་དང་། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་སྐྱོ་ལ། ལེ་ལོ་ཉེ་བར་སྐྱེ་བར་འགྱུར། ད་ སྤྱིར་བཏང་ད་མི་སྒྱིད་ལ་ཉེ་བོ། ད་ལེ་ལོ་ཟེར་ད་དེ་བཤད་ཀྱི་ཡོད་རེད། ཅིག་ཕྱོགས་གཅིག་ནས་ད་ཅིག་ད་ག་ལེ་ག་ལེ་བྱས་ན་འགྲིག་རེད་ཟེར་རོ། ག་ལེ་ག་ལེ་བྱས་ན་འགྲིག་རེད་ཟེར་རོ། ཅིག་དེ་འདྲའི་གི་ཨ་ནི་ད་མི་སྒྱིད་ལ་ཉེ་བོ་བྱེད་དེ་ལེ་ལོ་ཅིག་ཡང་ཅིག་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་དུས་ཅིག་དོན་དག་གལ་ཆེ་དེ་ཨ་ནི་དཔེ་ཛ་དྲག་རུ་མ་བརྩིས་པ་བྱས། གལ་ཆུང་ཆུང་ཅིག་སྒང་ལ་དཔེ་འདུག་སེ་དུས་ཚོད་བཏང་བྱས་དུས་ཚོད་ཕྱིན་བྱས་འགྲོ་བསྡད་མཁན་དེ་བྱ་བ་ངན་ཞེན་གྱི་ལེ་ལོ། དེ་ནས་ཞུམ་པའི་ལེ་ལོ། ད་དཔེ་སྒྲུབ་ཡག་གི་བསྒྲུབ་བྱ་དང་སྒྲུབ་ཐབས་དེ། ད་བསྒྲུབ་བྱ་དེ་ཆེན་པོ་ཞིག་ཆགས། སྒྲུབ་བྱེད་ཀྱི་ཐབས་དེ་ལས་སླ་པོ་མེད་དེ་ངས་ཆགས་ཡོང་དུས་ད་དེ་འདྲ་ཞིག་ད་ངས་ག་པར་ཡོང་གི་རེད་བསམ་པ་དེ་ཞུམ་པའི་ལེ་ལོ། འོ་ད་དེ་འདྲ་འདྲ་བའི་ད་ལེ་ལོ་དེ་ཨ་ནི་སེལ་དགོས་ཀྱི་རེད། བརྩོན་འགྲུས་ཀྱི་འགལ་རྐྱེན་བརྩོན་འགྲུས་ཀྱི་གེགས་དེ་གི་བྱེད་དགོས་རེད། ད་དེ་ལ། ད་ཐོག་མར་ཅིག་བོད་ཀྱི་སེམས་ལ་སྐུལ་ལྕག་ཡོང་ཡག་ལ་ཡ་ད་མི་རྟག་པ་བསམ་ཡག་དེ་གལ་ཆེ་ཤོས་ཅིག་རེད། ཉོན་མོངས་རྒྱ་པས་ཤོར་ནས་ནི། སྐྱེ་བའི་རྒྱར་ནི་ཆུད་གྱུར་ནས། སྐྱེ་བའི་རྒྱར་ནི་ཆུད་གྱུར་ནས། འཆི་བདག་ཁ་ནི་སོང་གྱུར་པ། ཅི་སྟེ་ད་དུང་མི་ཤེས་སམ། རང་བདེ་རིམ་གྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ། འོན་ཀྱང་གཉིད་ལ་བརྟེན་པ་གང་། འདོད་པ་དག་ནི་མ་ཧེ་བཞིན། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་བལྟས་བཞིན་དུ། ཇི་ལྟར་ཁྱོད་ནི་བཟའ་དཀའ་བཞིན། ཇི་ལྟར་གཉིད་ལོག་ཇི་ལྟར་དགའ། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསག་བྱ། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པར་ཅི་ཞིག་བྱ། ད་དེ་འདི་རེད། མི་རྟག་པ་བསམ་ནས་འཆི་བ་མི་རྟག་པ་བསམ་ནས་རགས་པའི་མི་རྟག་པ། རྒྱུན་གྱི་མི་རྟག་པ། འོ་ད་ཨེ་ནི་འཆི་བ་མི་རྟག་པ་བསམ་ནས་ཨེ་ནི་སེམས་ལ་ཡ་ཅིག་སྐུལ་ལྕག་གཏང་གི་ཡོད་རེད། འོ་ཡ། གང་ཟག་དེ། དུས་ལན་གཅིག་ཐོབ་པའི་དལ་འབྱོར་འདི། དོན་མ་གྲུབ་ལག་ནས་འཆོར་ཉེན་གདའ། ད་ཐར་པའི་ལམ་ལ་སྙེག་རེ་རན། དོན་དེ་ཕྱིར་བསྐུལ་མའི་ལྕག་འདི་ཟུངས། གུང་ཐང་རིན་པོ་ཆེ་གིས་མི་རྟག་དྲན་སྐུལ་གྱི་དབུ་དེ་འདི་གསུངས་འདུག་བ། སྐུལ་ལྕག་གཏོང་ཡག་འདི་མི་རྟག་པ་བསམ་ཡག་འདི་གསུང་གི་ཡོད་རེད། རགས་པའི་མི་རྟག་པ་འདི། ད་དེའི་རེད་ཤག་གཞན་གང་ཡང་མི་འདུག་ད་འདི་བྱས། དེ་ཚེ་ལེ་ལོ་སྤངས་ཀྱང་ནི། ད་ཇི་སྲིད་དུ་ནི་ཚོགས་བསག་བྱ། དེ་ལོ་དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པར་ཅི་ཞིག་བྱ། ད་འཆི་བའི་གནས་སྐབས་ལ་ཨེ་ནི་ཕན་པ་ཆོས་ཁོ་ན་མ་གཏོགས་མེད་ཟེར་ད་ག་ཚོད་ཞུས་པ་ནང་བཞིན་རེད། དེ་འདྲ་རེད་ཤག་ད་དེ་ནས། འདི་ནི་མ་བྱས་བརྩམས་པ་དང་། འདི་ཕྱེད་བྱས་པར་གནས་པ་ལ། གློ་བུར་འཆི་བདག་འོངས་ནས་ནི། ཀྱི་ཧུད་བཅོམ་ཞེས་སེམས་པར་འགྱུར། མྱ་ངན་ཤུགས་ཀྱིས་སྐྲངས་པ་ཡི། མིག་དམར་གདོང་ལས་མཆི་མ་འཛག་ཉེ་དུ་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉས་བཞིན་ལ་ལྟ། རང་སྡིག་དྲན་པས་གདུང་བ་དང་། དམྱལ་བའི་སྒྲ་ནི་ཐོས་པ་ཡིས། སྐྲག་པས་མི་གཙང་ལུས་གོས་ཤིང་། མྱོས་པར་འགྱུར་ཚེ་ཅི་ཞིག་བྱ། ད་གང་ལྟར་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཡ་ད་ཅིག་འགྱོད་པ་སྐྱེས་ནས་ཨེ་ནི་ཚར་རེད། བྱས་ཙང་གསོན་པའི་སྐབས་ལ་མི་ཚེ་དོན་དང་ལྡན་པ་ཅིག་བྱ་གི་ཡིན་ན་ཨེ་ནི་འཆི་བའི་གནས་སྐབས་ལ་ཨེ་ནི་དངངས་སྐྲག་བྱེད་མི་དགོས་པ་ཅིག་ཡོང་གི་འདུག་བ། བྱས་ཙང་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡ། ཆོས་པ་རབ་ཡིན་ན་འཆི་བ་ལ་བྲོད། འབྲིང་མི་འཚེར། ཐ་མ་མི་འགྱོད་ཟེར་ནས། ཆོས་པ་རབ་ཅིག་ཡིན་ན་ཨེ་ནི་སྐྱེ་བ་རྗེས་མ་སྐྱེ་གནས་བཟང་པོ་ཅིག་གི་ཐོབ་ཡག་ཡིན་པ་དེ་བརྒྱ་ཆ་100་གཏན་འཁེལ་ནས་ཡོང་དུས་ད་ལུས་རྒས་ཅིག་རྒས་ཤིང་འཁོགས་པ་དབང་པོ་མི་གསལ་བ་དེ་འདྲ་ཆགས་ཡོང་དུས་ད་ལུས་རྟེན་བརྗེ་རན་ཤག་ཟེར་ནས། དཔེར་ན་ང་ཚོ་དུག་ལོག་རྙིང་པ་ཅིག་ཕར་བཞག་ནས་ད་དུག་ལོག་གསར་པ་ཅིག་གོན་པའི་ཁ་ཐུག་ལ་ཨ་གསར་རོ་ཏོག་ཙམ་ཡོང་གི་རེད་པ་ད། ཐག་པ་སྤུ་གུ་ཆུང་ཆུང་སྒང་ལ་དུག་ལོག་གསར་པ་གོན་ཡ་ཡོད་བཞིན་ཨ་གསར་ཞིག་བྱུང་འདུག་འོ་ད་འདིའི་བཟོ་འདྲ་བྱས་བྱས་ལུས་རྟེན་གསར་པ་ཅིག་ད་བླང་ཡག་ཅིག་བརྒྱ་ཆ་100་ཐམ་པ་ཚོད་ཐིག་གཏན་འཁེལ་ཅིག་བྱས་ཡོང་དུས་ཆོས་པ་རབ་འཆི་བ་ལ་བྲོད། འབྲིང་མི་འཚེར། ཆོས་པ་འབྲིང་ཅིག་ད་མ་ཤི་ན་མ་ཤི་ན་དགའ་འདུག་སྟེ། ད་ཡིན་ནའི་ད་འགྱོད་པ་གང་ཡང་མི་འདུག་བསམ་པ་ཅིག་ད་ཡིན་ནའི་འཚེར་སྣང་མེད་པ་ཅིག་སོ་སོ་གདེང་ཚོད་རུ་ག་ལ་གང་འཚམ་རྙེད་བསྡད་པ་ཅིག་ད་ཆོས་པ་ཐ་མ་ཞིག་ཡིན་པ་ཡིན་ན་ད་གདེང་ཚོད་གང་ཡང་ཡོད་མ་རེད་དེ། ད་ཡིན་ནའི་ད་ང་རང་གསོན་པའི་རིང་དེ་ལ་ད་དཔེ་ཧུར་ཐག་པ་ཐག་བྱས་པ་ཡིན། གང་ཡོང་བྱས་པ་ཡིན། ད་འགྱོད་པ་མི་འདུག་ཟེར་ནས་བསྡད་བསྡད་ཡ་ཅིག་རེད་པ། ད་དེ་འདྲ་ཡིན་དུས་ ཐ་མ་འཆི་བ་ལ་མི་འགྱོད་གསུང་ཡ་དེ་ཡིན་པ་རེད། ད་དེ་ནས་མར་ག་རེ་འདུག་ག་ད། འོ་རེད། དེ་འདི་བྱས། གཤིན་རྗེའི་ཕོ་ཉ་བཞིན་ལ་བལྟ། རང་སྡིག་དྲན་པས་གདུང་བ་དང་། དམྱལ་བ་ཡི་ནི་དེ་འདི་འདྲ་བྱས། ཁྱོད་ནི་ཉ་གསོན་འདྲ་བ་སྟེ། ཚེ་འདིར་འཇིགས་དང་ལྡན་གྱུར་ན། སྡིག་བྱས་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས། ཆུ་ཚན་གྱིས་ནི་རེག་པ་ན། གཞོན་ཤ་ཅན་ལ་རབ་ཚ་བའི། དམྱལ་བ་ཡི་ནི་ལས་བྱས་ནས། ཅི་ཕྱིར་འདི་ལྟར་བདེ་བར་གནས། བརྩོན་མེད་འབྲས་བུ་འདོད་པ་དང་། བཟེ་རེ་ཅན་ལ་གནོད་མང་ཞིང་། འཆི་བས་བཟུང་ཞིང་ལྷ་འདྲ་བ། ཀྱི་ཧུད་སྡུག་བསྔལ་བདག་གིས་བཅོམ། ད་དཀའ་ལས་བརྒྱབ་ནས་བརྩོན་འགྲུས་ཀྱི་འབད་རྩོལ་མེད་པ་ཨེ་ནི་ཅིག་ཡག་པོ་བྱུང་ན་བསམ་པའི་རེ་བ་བརྒྱབ་བསྡད་མཁན་དེ་དེ་ཨེ་ནི་འགྲུབ་ཡ་མེད་པ་ཅིག་རེད། ད་བརྩོན་མེད་འབྲས་བུ་འདོད་པ་དང་གཅིག་བཟེ་རེ་ཅན་ལབ་ནས་ཅིག་སྲན་ཆུང་བ། སྲན་མི་བཟོད་པ། ཅིག་ཏོག་ཙམ་ཅིག་མ་འགྲིག་ནས་ལམ་སང་སྡུག་སྐད་ཤོར། ལམ་སང་དཔེ་ཅིག་དཔེ་འུ་ཐུག་བསྡད་མཁན། ད་དེ་ཚོའི་གྲས་དེ་བཟེ་རེ་ཅན་ཟེར་འདུག་བ། བཟེ་རེ་ཅན་ལ་གནོད་མང་ཞིང་། འཆི་བས་བཟུང་ཞིང་ལྷ་འདྲ་བ། ཀྱི་ཧུད་སྡུག་བསྔལ་བདག་གིས་བཅོམ། མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་གྲོལ། གྲུ་འདི་ཕྱིས་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ད་དེ་ནས་དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། དགོད་སོགས་ལ་ཁྱོད་ཅི་ཕྱིར་དགའ། འོ་ད་ང་ཚོ་ཅིག་རྣམ་གཡེང་གི་ཅིག་འདུག་ས་མི་ཚེ་སྐྱེལ་བསྡད་ཡ་དེ་ད་ག་གེ་ཕན་ཐོགས་ཡོང་ཡ་ག་གེ་མི་འདུག་ག་དཔེར་ན་ང་རང་ཚོ་ཅིག་མིག་གིས་གཟུགས་ཡིད་དུ་འོང་བ་བལྟས། ཅིག་ལྟད་མོ་རུ་བལྟས། ཅིག་ཊེ་ལེ་བི་ཤན་རུ་བལྟས། ཅིག་མགོ་འཁོར་བ་རུ་བྱས་ནས། ཨེ་ནི་སེམས་ལ་ཡ་ཏོག་ཙམ་ཅིག་ཡིད་ཚིམ་པ་རུ་ཅིག་ཡོད་རེད་དེ། དེ་ལྟད་མོ་དེ་འགག་ཚར་སོང་ན། ཨེ་ནི་ཡིད་ཚིམ་པ་ཁོ་ད་དྲན་པ་ཙམ་ལ་མ་གཏོགས་དྲན་པའི་ཡུལ་མ་གཏོགས་གང་ཡང་མི་འདུག་ག་སྒྲ་སྙན་པོ་རུ་ཅིག་རོལ་མོ་ལ་དགའ་པོ་རུ་བྱས་བྱས་རོལ་མོ་ཉན་བསྡད་དེ་ན། རོལ་མོ་ཐོས་པའི་རིང་དེ་ལ་སེམས་ལ་སྐྱིད་སྣང་རུ་དགའ་རུ་ཡོད་བསྡད་པ་ཅིག་རོལ་མོ་དེ་ཡང་འགག་སོང་ན་སེམས་ལ་སྐྱིད་སྣང་དེ་ཡང་གང་ཡང་མི་འདུག་ག་དེ་བཞིན་དུ་དབང་པོ་སྒོ་ལྔའི་ཤེས་པ་གཞན་དག་རྣ་ཤེས། ལྕེ་ཤེས། ལུས་ཤེས། དེ་གི་ཅིག་རེག་བྱ་བདེ་བ་དང་ཅིག་ཚོར་བ་བདེ་བ་རུ་ཅིག་བྱུང་བ་ཡིན་ནའི་དེ་ཡུན་རིང་པོ་བསྡད་ཀྱི་མི་འདུག་བ། ད་ཡིད་ལུས་སྒང་ནས་སྒོ་ལྔའི་ཤེས་པ་ལ་མ་བརྟེན་པ་ཡིད་ལུས་སྒང་ནས་ཅིག་བསམ་བློ་བཏང་བསམ་བློ་བཏང་ནས་དེ་འདྲའི་གི་པའི་སེམས་ལ་ཡ་ཅིག་ཡིད་ཚིམ་པ་རུ་ཅིག་དཔེར་ན་ཅིག་སྐྱབས་འགྲོའི་ཡོན་ཏན་རུ་དེ་འདྲའི་བསམ་བློ་བཏང་། ཅིག་དལ་བ་དང་འབྱོར་པ་དེ་འདྲའི་བསམ་བློ་བཏང་རོགས། ཡང་ད་ག་ནང་བཞིན་གྱི་སྙིང་རྗེའི་བསམ་པ་དེ་འདྲའི་ཅིག་བསམ་བློ་བཏང་། ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་ཅིག་བསམ་བློ་བཏང་ནས་སེམས་ཀྱི་གཏིང་ནས་ཅིག་པའི་ལྷོད་ཤིག་ཤིག་ཆགས་ཡག་བཟོ་རོགས། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ཡོང་དུས་པའི་ལྟོས་ཡང་སི་སི་བྱས་བཟོ་རོགས། དེ་འདྲ་གཅིག་གིས་ད་ཡིད་ཚོར་བདེ་བ་འདི་སྒོ་ལྔའི་ཤེས་པ་ལ་བརྟེན་མེད་པ་ཡིན་དུས་ཙང་ནས་ཁོ་ཡུན་རིང་པོ་བསྡད་ཀྱི་འདུག་བ། བྱས་ན་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་པའི་ཁ་ཕྱིར་ལྟའི་ཤེས་པས་བདེ་སྐྱིད་མྱོང་བསྡད་ཡ་ཟེར་མཁན་དེ་འཕྲལ་སེལ་འཕྲལ་སེལ་ཅིག་ཧ་ལམ་ད་གཡེང་བའི་རྒྱུ་མགོ་སྐོར་གཏོང་མཁན་བཟོ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་སྒོ་ལྔའི་ཤེས་པ་ལ་བརྟེན་བྱས་བདེ་སྐྱིད་ཡིད་ཚིམ་པ་ཡོང་ཡག་ཟེར་མཁན་དེ་ཕལ་པ་ཕལ་པ་རེད་ཤག་གཙོ་བོ་ཡིད་བློ་ལ་བརྟེན་ནས་ཅིག་ད་བདེ་བ་ཡོང་ཡག་ཅིག་ད་དེ་ཆོས་པ་ཚང་མ་ལོག་དེ་བྱེད་དགོས་རེད། དཔེར་ན་ཡེ་ཤུའི་ཆོས་པ། ཁ་ཆེའི་ཆོས་པ་ལ་སོགས་པའི་དཔེར་ན་ཧིན་དུ་གི་ཆོས་པ་ཚོས་གང་ལྟར་སོ་སོའི་ཅིག་སྐྱབས་གནས་ལ་ཡ་དཔེ་རྩེ་གཅིག་པའི་དད་པ་སྐྱེ་ཡོང་དུས། དེ་ཡིད་བློ་རེད་བ། དད་པའི་སྒང་ནས་དཔེ་ཅིག་ཡིད་ཚིམ་པར་བྱུང་དུས་ཙང་ནས། ད་ལྟ་ངས་ངོ་ཤེས་པའི་ཡེ་ཤུའི་ཆོས་པ་དེ་འདྲ་ཡོད། ཅིག་དངོས་གནས་ཅིག་རང་གི་དཔེ་སྟོན་པ་དཀོན་མཆོག་ལ་ཡ་དཔེ་ཁ་སོ་ཅིག་དཔེ་ཡིད་དཔེ་རབ་ཏུ་དང་བའི་བློ་སྐྱེ་ཡོང་དུས་ཙང་ནས་དཔེ་མིག་ནས་མཆི་མ་འཁྲུག་ལུས་ཀྱི་བ་སྤུ་ལྡང་ཟེར་དེ་ཡོང་བསྡད་ཀྱི་འདུག་བ། དེ་ཡིད་ཚིམ་པ་ཞེ་པོ་བྱུང་གི་རེད། ཡིད་ལ་ཚོར་བ་སིམ་པའི་མྱོང་ཅིག་ཡོང་བསྡད་ཀྱི་འདུག་བ། འོ་དེ་འཕྲལ་དེ་ཁོ་ཡིད་བློ་ལ་བརྟེན་པ་ཡིན་དུས་ཙང་ནས་སྒོ་ལྔའི་ཤེས་པ་ལ་ རག་མ་ལས་པ་ལྟོས་མི་དགོས་པ་ཡིན་དུས་འདི་བརྟན་པ་རེད། ད་དེ་འདྲ་ཡིན་དུས་གང་ཟག་དེ་ཞུ་ཡ་དེ་དེ་ཏོག་ཙམ་ཡང་ག་སོགས་རེད། དེ་ལྟར་རིགས་འགྲེ་ཏོག་ཙམ་བཏང་ཐུབ་པའི་བཟོ་ཞིག་འདུག་རྟེན་བརྟེན་པ་ཟེར་དེ་སྒོ་ལྔའི་ཤེས་པ་དེ་ཕྱི་རོལ་གྱི་རྐྱེན་ལ་ལྟོས་བསྡད་ཡོད་རེད་པ། བྱས་ཙང་ཁོ་མི་བརྟན་པའི་བཟོ་ཞིག་འདུག་བ། ཡིད་བློའི་སྒང་ནས་བསམ་བློ་བཏང་ནས་ཅིག་པའི་ཚོར་བ་བདེ་བ་རུ་ཡིད་ཚིམ་པ་རུ་བྱུང་དུས་དེ་ཁོ་རྟེན་བརྟེན་པ་གཅིག་པུ་དེ་རྟེན་མི་བརྟེན་པ་རེད་འདུག་བ། རེད་པ། ས་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ད་དགའ་བའི་རྒྱུ་ནི་མཐའ་ཡས་པས། དམ་ཆོས་དགའ་བའི་མཆོག་སྤངས་ནས། སྡུག་བསྔལ་རྒྱུ་ཡི་གཡེང་བ་དང་། དགོད་སོགས་ལ་ཁྱོད་ཅིའི་ཕྱིར་དགའ། ད་ང་རང་ཚོ་བདེ་བ་འདོད་པ་རེད་པ། ད་བདེ་བ་འདོད་པ་ཅིག་ཡིན་དུས། ད་བདེ་བ་བརྟན་པོ་ཅིག་དང་ཤུགས་ཆེན་པོ་ཅིག་གིས་ཡོང་ཡ་དེ་ད་སྒྲུབ་ཀྱི་ཡིན་ན་ཡག་ག་འདུག་བ། བདེ་བ་འདོད་ཀྱི་ཡོད་རེད། འཕྲལ་སེལ་འཕྲལ་སེལ་ཅིག་ག་སོགས་རེད་ཕ་གི་དེ་ཅིག་རེད། ད་འཕྲལ་སེལ་འཕྲལ་སེལ་དཔེར་ན་ཅིག་ང་རང་ཚོ་མི་ཚེ་སོ་སོ་ལས་ཀ་བྱེད་བསྡད་དུས་དཀའ་ལས་རོ་ཁག་བསྡད་དེ་ངས་རྙོག་དྲ་མང་པོ་ཡོང་བསྡད་པ་ཚོ་འཕྲད་དེ་ཨེ་ནི་གུང་སེང་ཡིན་ཟེར་བྱས་ནས་ཅིག་པིག་ནིག་ཟེར་རོ་ད་ཅིག་གླིང་ག་འདྲ་བཏང་ག་ཕྱིན། ཡང་ཅིག་སོ་སོ་ནང་ཁྱིམ་དེ་བཞག་བྱས་ཅིག་ཡུལ་སྐོར་སྤྲོ་འཆམ་འདྲ་ཕྱིན་བྱས་སེམས་གཡེང་ཐབས་བྱེད་རོ་ད། སེམས་གཡེང་ཐབས་བྱས་ནས་ཨེ་ནི་ཅིག་ཡུལ་སྐོར་སྤྲོ་འཆམ་ལ་ཕྱིན་ཚར་ནས་གུང་སེང་བཏང་ཚར་ནས་ཚུར་ལོག་ཡོང་དུས་རྙོག་དྲ་དེ་ཆ་ཚང་དེ་བསྡད་ཡོད་རེད་པ། ཟེར་དེ་འཕྲལ་སེལ་གྱི་ཅིག་གཡོལ་ཐབས་བྱས་པ་རེད་མ་གཏོགས་ཕན་ག་གེ་མི་འདུག་བ། ད་དཀའ་ངལ་འདི་དཀྱིལ་ལ་བསྡད་བྱས། དཀའ་ངལ་འདི་གི་ཅིག་ད་ཁ་སང་དུ་བཟོད་པའི་ལེའུ་ནང་གསུངས་པ་ནང་བཞིན་གྱི་བསམ་གཏོང་སྟངས་དེ་འདྲ་གི་ཐོག་ནས་དཀའ་ངལ་དེ་གི་སེམས་མ་སྐྱིད་པ། ག་སོགས་རེད་ཕ་གི་སེམས་ཀྱི་ཞི་བདེ་དཀྲུག་མ་ཐུབ་པ་ཅིག་བྱས་པ་ཡིན་ན་དཀའ་ངལ་ནི་གཡོལ་དགོས་མ་རེད་པ། དཀའ་ངལ་ཁོ་རའི་དཀྱིལ་ལ་བསྡད་བྱས་སེམས་ཀྱི་ཞི་བདེ་དཀྲུག་ཐུབ་པ་ཅིག་དགོས་རེད་པ། ད་དེ་དངོས་གནས་ཁྱད་པར་རེད་པ། བྱས་ཙང་ཀ་དཀའ་ངལ་ཁོ་རའི་དཀྱིལ་ལ་བསྡད་ནས་སེམས་ཀྱི་ཞི་བདེ་དཀྲུག་སེམས་ཀྱི་ཞི་བདེ་མ་དཀྲུག་པ་ཅིག་གིས་སེམས་ཀྱི་ཞི་བདེ་ཟིན་ཐུབ་པ་ཅིག་བྱུང་ན་ད་དེ་གཏན་དུ་བདེ་བ་རེད་པ། དཔག་ཚོད་ཀྱི་སྐོར་ལ་འདུག་ག་ཡ། ས་འདི་འདྲ་ཡིན་དུས་བློ་སྦྱང་ཡ་ཟེར་མཁན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་སྡུག་བསྔལ་ལ་ཚང་མ་ལ་སུན་གྱི་ཡོད་རེད། སྡུག་བསྔལ་སུན་ཡོང་དུས་འཕྲལ་སེལ་གཡོལ་རེ་བཟོ་འདྲ་བྱས་ན་འཕྲལ་སེལ་ཞིག་རེད། ཟུག་བཅག་གི་སྨན་ཟེར་བའི་བཟོ་ཞིག་འདུག་ག་གེ་ཕན་མེད་པ། ཁོ་རྩ་བའི་ནད་དེ་མ་ཡོང་ཡ་ཅིག་བསམ་བཏང་དགོས་རེད་མ་གཏོགས་འཕྲལ་སེལ་འཕྲལ་སེལ་ཟུག་བཅག་གི་ཕན་ཡ་གི་མི་འདུག་ག་དེ་འདྲ་རེད་ཤག་དགོད་སོགས་ལ་ཁྱོད་ཅི་ཕྱིར་དགའ། ད་དེ་ནས་སྒྱིད་ལུག་མེད་དང་། དཔུང་ཚོགས་དང་ལྷུར་བླངས་བདག་ཉིད་དབང་ཆ་དང་བྱས་ནས་ད་དེ་ལ་ཡ་དེ་རེད། ཕལ་ཆེར་སྒྱིད་ལུག་པའི་གཉེན་པོ། ད་སྒྱིད་ལུག་མེད་པ་ལབ་དུས་སྤོབས་པ། དེ་ངས་ཐུབ་ཀྱི་རེད་ངས་ནུས་ཀྱི་རེད་བསམ་པའི་སྤོབས་པ་དེ་གཅིག་དགོས་ཀྱི་ཡོད་རེད། དེ་ནས་སྦྱོར་བ་མཐུན་རྐྱེན་དཔུང་གི་ཚོགས་བསགས་པ་གཅིག་བྱས། དེ་ནས་དངོས་གཞི་དྲན་ཤེས་མཐུ་རེ་བསྟེན་ནས་དྲན་ཤེས་ལྷུར་ལེན་པ། འབྲས་བུ་དེ་བདག་ཉིད་དབང་བར་བྱ་བ་ལབ་དུས་ལུས་སེམས་ལས་རུང་དུ་གྱུར་ནས་བདག་ཉིད་དང་བ་ཡང་བ། བདག་ཉིད་དབང་བྱ་དང་། ཞེས་ནས་འོ་ད་དེའི་དེ་གི་ད་བརྩོན་འགྲུས་རྩོམ་སྟངས་དེ་གསུང་གི་ཡོད་རེད། བརྩོན་འགྲུས་རྩོམ་སྟངས་ཐོག་མར་སྤོབས་པ་བཅངས། སྤོབས་པ་སྐྱེད་པ་བྱེད། དེ་ནས་དངོས་གཞི་ཨ་ནི་མཐུན་རྐྱེན་དཔུང་གི་ཚོགས་བསགས་ཡ། དེ་ནས་དྲན་ཤེས་ལྷུར་ལེན་ཡ། དེ་ལ་བརྟེན་ནས་ཨ་ནི་འབྲས་བུ་བདག་ཉིད་དང་བ་ཡང་བ། ད་དེ་ལ། བདག་དང་གཞན་དུ་མཉམ་པ་དང་། བདག་དང་གཞན་དུ་བརྗེ་བར་གྱིས། བྱས་ནས་ད་ངས་འདི་ད་གཤམ་དེ་ད་ག་རེ་དེ་བསམ་གཏན་གྱི་ལེའུའི་ནང་ལ་འཆད་པར་འགྱུར་བའི་ད་བདག་གཞན་མཉམ་བརྗེ་སྐབས་འདིར་སྨོས་ཙམ་ཞིག་གསུངས་པ་རེད། ད་ང་ཚོ་ད་ཅིག་བསམ་བློ་གཏོང་ཡག་སྦྱོང་བརྡར་བྱེད་ཡག་གཙོ་བོ་ད་བདག་གཞན་བརྗེ་སྒོ་ནས་སྦྱོང་རྒྱུ་ག་ཚོད་བློ་སྦྱང་རྒྱུ་རེད། དེ་མགོ་སྨོས་ཙམ་ཞིག་གསུངས། ད་དེ་ནས་བདག་གིས་བྱང་ཆུབ་ག་ལ་ཞིག་སྒྱིད་ལུག་པ་ནི་མི་བྱ་སྟེ། འདི་ལྟར་དེ་བཞིན་གཤེགས་པ་ནི། བདེན་པ་གསུང་བས་བདེན་འདི་གསུངས། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྲིན་བུར་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོགས་པ་བླ་མེད་ཐོབ། བདག་ལྟ་རིགས་ཀྱི་མིར་སྐྱེས་ལ། ཕན་དང་གནོད་པ་ངོ་ཤེས་པས། བྱང་ཆུབ་སྤྱོད་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ། ཟེར་ནས། ད་སྤོབས་པ་སྐྱེ་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ་ང་རང་ཚང་མ་ལོ་ སེམས་རང་བཞིན་གྱིས་འོད་གསལ་བ་རེད། སེམས་སྟེང་གི་དྲི་མ་ཚང་མ་ལོ། ཨེ་ནི། སེམས་ཀྱི་ཕ་གིའི་རང་བཞིན་ལ་ཞུགས་ཡོད་པ་ཞིག་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། སེམས་སྟེང་གི་དྲི་མ་བག་ཆགས་དང་བཅས་པ་དེ། རྩ་བའི་བློ་རིག་པ་དེ་དང་འབྲལ་རུང་གི་ཚུལ་དུ་ཡོད་བསྡད་པ་ཞིག་དང་། དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཞིག་དག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གློ་བུར་བ་རེད། ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། རྒྱུད་བླ་མའི་ནང་རེད་ད། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། འཁོར་ལོ་དང་པོས་བདེན་བཞིའི་རྣམ་གཞག་བདེན་བཞི་འདི་གསུངས་ནས་བདེན་བཞིའི་ཆོས་འཁོར་འདི་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྒྲོམ་འདི་གསུངས། ད་དེ་ནས་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་དེ་གསུངས་ཡོང་དུས་ཙང་ནས། ཨེ་ནི། ཁ་སང་མ་ཞིག་རོབ་ཙམ་ཞུ་ཡ་དེ་ནང་བཞིན་རེད། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ནས་ཀྱང་སྒྲ་དེ་གིས། ཨེ་ནི་འཁོར་ལོ་དང་པོའི་ཁ་ཐུག་ལ་ཡ། ཨེ་ནི་གང་ཟག་གི་བདག་མེད་པ་དེ་གསུངས། ཨེ་ནི་ཕུང་སོགས་ཀྱི་ཆོས་དེ་རང་གི་མཚན་ཉིད་ཡོད་བསྡད་པ་དེ་གཅིག་གསུངས། ད་དེ་ནས་རང་མཚན། རང་གི་མཚན་ཉིད་གྲུབ་པ་ཅིག་གསུངས། རང་མཚན་ཉིད་གྲུབ་པ་གཞི་བཞག་བྱས་གསུངས། ད་འཁོར་ལོ་བར་པའི་ཁ་ཐུག་ལ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ་ཟེར་ནས་ད་རང་བཞིན་གྱིས་མེད་པ་དེ་ཞེས་གསུངས། དེ་གིས་ད་འཁོར་ལོ་དང་པོའི་ཁ་ཐུག་ལ་ཡ། བདེན་བཞི་གསུངས་བཞག་པའི་འགོག་བདེན་ཟེར་ཡ་དེ་ཨེ་ནི་ཞིབ་ཚགས་རུ་བཏང་ནས། ཤེར་ཕྱིན་གྱི་མདོའི་ཁ་ཐུག་ལ་ཡ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་ཟེར་ཡ་གི་རང་བཞིན་སྟོང་པ་དེ་གསུངས་ཡོང་གི་འདུག་ག། ཨེ་ནི། སྟོང་ཉིད། ཨེ་ནི། རྣམ་གྲངས་སུ་གསུངས་ནས་སྟོང་ཉིད་ཨེ་ནི། སྟོང་ཉིད་4་དང་། སྟོང་ཉིད་16་དང་། སྟོང་ཉིད་18་དང་། སྟོང་ཉིད་20་དང་དེ་འདྲ་གསུངས་ནས། ཨེ་ནི་འོ་ད་ཆོས་ཅན་མི་འདྲ་བའི། ཆོས་ཅན་མི་འདྲ་བ་མི་འདྲ་བ་དེ་འདྲ་གི་ཐོག་ནས་ཨེ་ནི་སྟོང་ཉིད་མི་འདྲ་བ་དེ་འདྲ་གསུངས་ནས་དེ་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཙམ་དེ་གཅིག་པ་བྱས་བྱས། དེ། སྟོང་པ་ཉིད་ཟེར་ལབ་དུས་ཡོད་མ་རེད་ཟེར་ཡག་དེ་སེལ་ཡག་དོན་དག་ལ་ཡ་ཆོས་ཅན་དེ་ཡི་དེ་གསུངས་བཞག་དེ་གནད་འགག་ཞེ་པོ་ཞིག་འདུག་བ། དེ་བསླབ་བཏུས་ནང་ཞེ་པོ་བྱུང་གི། བསླབ་བཏུས་ནང་ལ་ཡ་ལུང་མང་པོ་ཞིག་མར་དྲངས་ན་ཡང་ལུང་དེ་ཚོ་ཚང་མ་ལོག་གི་སྔོན་ལ་ཐ་སྙད་ཀྱི་ཆོས་ཅན་དེ་སྟོང་གཞི་ཆོས་ཅན་དེ་འགྲེལ་བཤད་ཞིབ་ཕྲ་ཞིག་གསུངས། ཨེ་ནི་དེའི་གཞུག་གུ་དེ་སྡོམ་དེ་དེ་དག་ཀྱང་མིང་ཙམ་བརྡ་ཙམ་ཞེས་གསུངས་ཡོང་དུས། ཨེ་ནི་ངོ་བོ་ཉིད་གྲུབ་པས་སྟོང་པ་དེ་གསུངས། སྟོང་གཞི་དེ་མེད་པ་མ་རེད་ཟེར་ཡོད་རེད་ཟེར། ཕན་གནོད་འདྲེས་དེ་ངས། གང་ལྟར་ཨེ་ནི། གཞི་ཡི་ཆོས། ལམ་གྱི་ཆོས། འབྲས་བུའི་ཆོས་འདི་ཡི་དེ་གཞི་ལམ་འབྲས་གསུམ། ཐམས་ཅད་སྟོང་པ་ཅིག་ག་གེ་མེད་ན་གཞི་ལམ་འབྲས་གསུམ་ཡོང་ཤེས་མ་རེད་བ། གཞི་ལམ་འབྲས་གསུམ་དེ་དེ་ཅིག་གསུངས་ཡོང་དུས། ངས་ལ། དེ་མགོན་པོ་ཀླུ་སྒྲུབ་ཀྱིས་དེ་འདྲ་ཡིན་དུས་མགོན་པོ་ཀླུ་སྒྲུབ་ཀྱིས་ཐ་སྙད་ལ་ནི་མ་བརྟེན་པར་དམ་པའི་དོན་ནི་རྟོགས་མི་འགྱུར་ཞེས་གསུངས་བཞག་སྟེ་སྟོང་གཞི་ཆོས་ཅན་གྱི་ཐ་སྙད་པའི་རྣམ་གཞག་འདི་ཡི་དེ། ཕ་གིའི་རྣམ་གཞག་བདེ་པོ་ཞིག་ཕར་བཞག་ནས། དེའི་རྣམ་གཞག་ཡོང་སྟངས་དེ། བརྟེན་ནས་གྲུབ་བསྡད་མཁན། བརྟེན་ནས་བཏགས་པ་ཅིག་ཡིན་དུས་ཙང་ནས་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པ་ཅིག་ང་ཚོ་བློ་ལ་སྣང་བ་ནང་བཞིན་ཡོད་མ་རེད་ཟེར་ད་གསུངས་བཞག་གོ། ཨེ་ནི་གསལ་པོ་ཞེ་པོ་ཞིག་འདུག་བ། ད་དེ་འདྲ་ཡིན་དུས། འདི་ག་ས་འདི། འཁོར་ལོ་བར་པས་ཨེ་ནི་འགོག་བདེན་པའི་རྩལ་དུ་བཏོན་ནས་གསལ་བཤད་གནང་བཞག་པ་ཞིག་རེད་ཤག། དྲི་མ་གློ་བུར་བ་ཡིན་པ། དྲི་མ་ཟད་རུང་ཡིན་པ་དེ་གཅིག་གསུངས། ཡུལ་གྱི་འོད་གསལ་དེ་གཅིག་གསུངས། དེ་ནས་འཁོར་ལོ་ཐ་མ་ནང་ལ་ད་མདོ་སྡེ་དགོངས་འགྲེལ་ལྟ་བུ་ཡོད་རེད། དེ་ཡང་བར་པའི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་འདི་སྒྲ་ཇི་བཞིན་པར་ཁས་བླངས་ན་ཡང་སྐུར་འདེབས་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་དེའི་དེ་ལ་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ཨེ་ནི་ངོ་བོ་ཉིད་མེད་པར་གསུངས་ནས་ཡང་བཀྲལ་སྟངས་མི་འདྲ་གཅིག་གསུང་གི་འདུག་བ། མདོར་ན་སེམས་ཙམ་པའི་ལྟ་བའི་ཁུངས་བཅོལ་ས་དེ་དག་ལ་བཅོལ་ཡོང་གི་ཡོད་རེད། ད་མདོ་གཞན་ཞིག་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་དེ། ད་རྒྱུད་བླ་མའི་བཤད་བྱ་རྩ་བའི་མདོ་འདི་གིས་ཨེ་ནི་སེམས་གསལ་རིག་གི་འོད་གསལ་བའི་ཆ་དེ་གསུངས་ཡོང་འདུག་བ། ས་དེ་འདྲ་ཡིན་དུས་ད་གང་ལྟར་དེ་ཡིན་ནི་བདེན་བཞིའི་ནང་གི་ལམ་གྱི་བདེན་པ་ཟེར་ཡ་དེ་ལམ་གྱི་བདེན་པ་མཐར་ཐུག་ཏུ་ད་འདུག་ཟེར་འགྲོ་ཡ་ཡོད་པ་ཅིག་གསུངས་ཡོང་ངེས་ཅིག་ཡིན་པའི་བཟོ་ཞིག་འདུག། བྱས་ཙང་འཁོར་ལོ་གསུམ་ཆར་ལོ། ད་འཁོར་ལོ་བར་ཐ་གཉིས་པོ་དེ་འཁོར་ལོ་དང་པོ། འཁོར་ལོ་དང་པོའི་བདེན་བཞི་གསུངས་བཞག་པ་དེ་གི་འགོག་བདེན་དང་ལམ་བདེན་ཞིབ་ཚགས་པོ་བཏང་ནས་གསུངས་བཞག་པའི་བཟོ་ཞིག་འདུག་བ། ས་ད་འདི་འཁོར་ལོ་ཐ་མའི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་ཡ་རིང་ཁམས་ཟེར་ཡ་དེ་གསལ་པོ་ཞེ་པོ་ཅིག་འགྲེལ་བཤད་སྐྱོན་ཡོང་གི་འདུག་བ། རྩ་བ་དང་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱུང་དང་གྲུབ་པ་ཡིན་ཏེ་བསྟན་གྱུར་པའི་ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་ཟེར་ནས། རང་བཞིན་གནས་རིགས་དེ་ཕར་ཕྱིན་སྐབས་ལ་ད་ཐོན་ཡོང་གི་ཡོད་རེད་བ། ད་དེ་རྩལ་དུ་བཏོན་ནས་གསུངས་བཞག་པ་དེ་རྒྱུད་བླ་མའི་སྐབས་ལ་རེད་ཤག། བྱས་ཙང་བ་ད་དེ་ བྱས་ཙང་ང་རང་ཚང་མ་ལོག་ལ་ཡ་རིང་ཁམས་དེ་ཡོད་རེད། མདོར་ན་བས་སྦྲང་བུ་ཤ་སྦྲང་བུང་བ་སྲིན་བུར་གང་གྱུར་པ་དེ་དག་ཀྱང་རིགས་ཡོད་པ་ཡིན་དུས་ཙང་ནས་དེ་དག་གི་རྒྱུད་ཀྱི་དྲི་མ་དེ་ཡི་དེ་སྤོང་རུང་གི་ཚུལ་དུ་ཡོད་རེད། ག་སོ་བར་ཕ་གི་དེ་ཡི་དེ་གློ་བུར་བའི་ཚུལ་དུ་ཡོད་རེད། དེ་འདྲ་ཡིན་དུས་དེ་དག་གིས་ཀྱང་བརྩོན་པའི་སྟོབས་བསྐྱེད་ན་བྱང་ཆུབ་ཐོབ་པ་བླ་མེད་ཐོབ། དེ་འདྲ་ཡིན་དུས། ད་ལྟ་ང་རང་ཚོ་བདག་ལྟ་རིགས་ཀྱི་མིར་སྐྱེས་ལ་ཕན་དང་གནོད་པ་ངོ་ཤེས་པས་བྱང་ཆུབ་སྤྱོད་པ་མ་བཏང་ན་བདག་གིས་བྱང་ཆུབ་ཅིས་མི་ཐོབ། འོན་ཏེ་རྐང་ལག་ལ་སོགས་པ་བཏང་དགོས་བདག་གིས་འཇིག་ཤེས་ན། ལྕི་དང་ཡང་བ་མ་བྱས་པར་རྨོངས་པས་བདག་ནི་འཇིག་པར་ཟད། ད་བྱང་ཆུབ་སེམས་དཔས་ཅིག་གིས་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་བཏང་ནས་དེ་འདྲའི་གི་ཐོག་ནས་པའི་དངོས་སུ་ཡང་ཅིག་ནི་ཅིག་མགོ་དང་རྐང་ལག་གཏོང་བ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། བྱས་ནས་དེ་འདྲའི་གི་ཐོག་ནས་ངས་ཡང་ཅིག་ཞུམ་པ་སྐྱེ་ཡག་གི་ཉེན་ཁ་བྱུང་པ་ཡིན་ན། འདི་མ་རེད། འདི་ཡིན་ནི་ལྕི་དང་ཡང་བ་མ་བྱས་པར་རྨོངས་པས་བདག་ནི་འཇིག་པར་ཟད། ད་གང་ལྟར་རིན་ཆེན་ཕྲེང་བའི་ནང་ལ་ཡང་གསུངས་བཞག་དེ་གིས་ཞེ་པོ་ཅིག་ཕན་ཐོགས་འདུག་བ། ད་ག་ནང་བཞིན་དབུ་མ་འཇུག་པའི་ནང་གསུངས་བཞག་པ་དེ་རེད། ད་དེ་འདྲ་ཡིན་དུས་ཐབས་དང་ཤེས་རབ་ཀྱི་ཉམས་ལེན་གྱི་སྟོབས་རུ་ཁོ་ཡར་རྒྱས་ཡོང་དུས་ཙ་ནས་ཨེ་ནི་ལུས་དང་ལོངས་སྤྱོད་དངོས་སུ་གཏོང་བ་ལས་དཀའ་ལས་ཁྱོན་ནས་མེད་དེ་ངས་དེ་འདྲའི་ཅིག་གི་དུས་ལ་མ་སླེབས་བར་དུ་ལུས་དང་ལོངས་སྤྱོད་གཏོང་ཟེར་ཁ་ལ་ལུས་གཏོང་ཟེར་ནམ་ཡང་གསུང་གི་ཡོད་མ་རེད། འོ་དེ་འདྲ་རེད། བསྐལ་པ་བྱེ་བ་གྲངས་མེད་དུ། ལན་གྲངས་དུ་མར་སྤྱད་པ་དང་། དབུགས་དང་བསྲེགས་དང་གཤེགས་འགྱུར་གྱི། བྱང་ཆུབ་ཐོབ་པར་མི་འགྱུར་རོ། བདག་གིས་བྱང་ཆུབ་བསྒྲུབ་པ་ཡི། སྡུག་བསྔལ་འདི་ནི་ཚོད་ཡོད་འདོད། ཟུག་རྔུ་ཁོག་བླངས་གནོད་བསལ་ཕྱིར། ལུས་རྨ་བཏོད་པའི་སྡུག་བསྔལ་བཞིན། རྣམ་མཁྱེན་སྒྲུབ་པའི་ཐབས་ལ་བསླབ་པའི་སྐབས་ལ་ཅིག་གི་དཀའ་ངལ་ཡོད་པ་ཡིན། དཀའ་ངལ་འཕྲད་པ་དེ་ཡི་དེའི་དཀའ་སྤྱད་དེ་ཡི་དེའི་ཁོ་མཐའ་ཡོད་པ་རེད་པ། སྲིད་པ་འཁོར་བ་ལ་ལས་ཉོན་གྱི་དབང་གིས་འཁོར་བ་འཁོར་བའི་རིང་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ག་ཚད་མྱོང་གིན་མྱོང་གིན་ལ་ཟད་རྒྱུ་མེད་པ་ཅིག་བསྡད་བསྡད་ཀྱི་ཡོད་རེད་པ། རྣམ་མཁྱེན་དོན་གཉེར་གྱི་བློ་ཞིག་སྐྱེས་ནས། རྣམ་མཁྱེན་སྒྲུབ་ཡག་ཡི་གི་དམིགས་ཡུལ་འདི་བཞག་ནས། འོ་ད་དུས་བསྐལ་པ་ནས་བསྐལ་པ་འགོར་བ་ལ་ལྟོས་པ་གང་ཡང་ཡོད་མ་རེད། གང་ལྟར་ཅི་བྱེད་གཞན་དོན་དུ་འགྱུར་བ་ཅིག་གི་སེམས་ཐག་བཅད་བྱས་འདུག་ཕྱིན་པ་ཡིན་ན། སེམས་ལ་སྤྲོ་བ་འབའ་ཞིག་ཡིད་བདེ་འབའ་ཞིག་ཡོང་བསྡད་ཡག་ཅིག་རེད་བ། སེམས་ཀྱི་ཡིད་བདེ་ཟེར་ཡག་དེ་ཡིད་ཚིམ་པ་རེད་བ། ཚོར་བ་བདེ་བའི་སྐད་ཆ་མ་རེད། ཡིད་ཚིམ་པ། ཡིད་ཚིམ་པ་ཟེར་ཡག་དེ་སོ་སོའི་སྲོག་འཚོ་བ་དེ་གོ་ཆོད་སོང་བསམ་པ་ཅིག་གིས་བྱུང་བ་ཡིན་ན་ཡིད་ཚིམ་གྱི་རེད་བ། རེད་བ། བྱས་ཙང་རང་འཚོ་བ་དེ་ག་གཞན་དོན་ལ་དམིགས་བཞག་པ་ཅིག་གིས་བསམ་བློ་ཞིག་བཏང་པ་ཡིན་ན། དེ་འདྲའི་བསམ་བློ་ཞིག་འཁོར་བ་ཡིན་ན། རང་གི་མི་ཚེ་དོན་དང་ལྡན་པ་སྲོག་འཚོ་བའི་དགོས་དོན་སྒྲུབ་བསྡད་མཁན་ཅིག་གིས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཁོ། ཚེ་རབས་ནས་ཚེ་རབས་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་ཟེར་དུས་རྣམ་མཁྱེན་ལ་རྣམ་མཁྱེན་གྱི་ས་ལ་ཇེ་ཉེ་ཇེ་ཉེ་ཇེ་ཉེ་འགྲོ་བསྡད་ཡག་ཅིག་ཡོང་ཡག་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས། དེ་ལ་ཨེ་ནི། འདི་ཡོད་རེད། ཚོད་ཡོད་རེད། སྡུག་བསྔལ་འདི་ནི་བདག་གིས་བྱང་ཆུབ་བསྒྲུབ་པ་ཡི། སྡུག་བསྔལ་འདི་ནི་ཚོད་ཡོད་འདོད། དཔེར་ན། ལུས་ཀྱི་ཁ་སོ། ལུས་ཀྱི་དོན་སྣོད་སྐྱོན་ཤོར་ཡིན་ན་འདི་ཕར་བཏོན་ཡག་དེ་གི་ན་ཚ་ཕྲན་བུ་ཡོད་ནའི་ཁོ། ནད་ཆེན་པོ་དེ་ར་སེལ་ཡག་བྱེད་དགོས་རེད་བ། ལུས་རྨ་བཏོད་པའི་སྡུག་བསྔལ་བཞིན། སྨན་པ་ཀུན་ཀྱང་གསོ་དཔྱད་ཀྱིས། མི་བདེ་བ་ཡི་ནད་མེད་བྱེད། དེ་བས་སྡུག་བསྔལ་མང་པོ་དག། གཞོམ་ཕྱིར་མི་བདེ་ཆུང་བཟོད་བྱ། གསོ་དཔྱད་ཕལ་པ་འདི་འདྲ་བ། སྨན་པ་མཆོག་གིས་མ་མཛད་དེ། ཆོ་ག་ཤིན་ཏུ་འཇམ་པོ་ཡིས། ནད་ཆེན་དཔག་མེད་གསོ་བར་མཛད། ལྟ་བ་དེ། ཚོད་མ་ལ་སོགས་སྦྱིན་པ་ལའང་། འདྲེན་པས་ཐོག་མར་སྦྱོར་བར་མཛད། དེ་ལ་གོམས་ནས་ཕྱི་ནས་ནི། རིམ་གྱིས་རང་གི་ཤ་ཡང་གཏོང་། གང་ཚེ་རང་གི་ལུས་ལ་ནི། ཚོད་སོགས་ལྟ་བུའི་བློ་སྐྱེས་པ། དེ་ཚེ་ཤ་ལ་སོགས་གཏོང་བ། དེ་ལ་དཀའ་བ་ཅི་ཞིག་ཡོད། རྒྱུ་མཚན་ག་རེ་ཟེར་ན། སྡིག་པ་སྤང་ཕྱིར་ལུས་ལ་སྡུག་བསྔལ་མེད། སེམས་ཀྱིས་ཆོས་རྣམས་བདེན་སྟོང་སྒྱུ་མ་ལྟ་བུར་ཤེས་ནས་ཡོང་དུས་མཁས་པའི་ཕྱིར་ན་མི་དགའ་མེད། དེ་ཙམ་དུ་ད་གང་ལྟར་ཐབས་དང་ཤེས་རབ་ཀྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་དཀའ་ངལ་ཡོང་གི་མ་རེད། རྒྱུ་མཚན་འདི་ལྟར་ལོག་པར་རྟོག་པ་དང་། སྡིག་པས་སེམས་དང་ལུས་ལ་གནོད། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། འོ་དེ་རེད། འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོ་སྡུད་བྱེད་ཕྱིར། ཉན་ཐོས་རྣམ་པའི་མཆོག་ཏུ་བཤད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། སེམས་ཅན་ལྟ་བ་འདི་གིས་ཡིད་ཞུམ་པ། ཞུམ་པ་བསལ་ནས་སྤོབས་པ་སྐྱེ་ཡ་དེ་གསུངས། ད་དེ་ནས་དཔུང་གི་ཚོགས་བསགས་པ། མཐུན་རྐྱེན་དཔུང་གི་ཚོགས་བསགས་པ། སེམས་ཅན་དོན་སྒྲུབ་བྱ་ཕྱིར་དཔུང་། དཔུང་ལ་ཡ་དཔུང་བཞི་བྱས་ནས་མོས་པའི་སྟོབས། བརྟན་པའི་སྟོབས། དགའ་བའི་སྟོབས། དོར་བའི་སྟོབས་བཞི་བཤད། མོས་བརྟན་དགའ་དང་དོར་བ་ཡིན། ད་མོས་པའི་སྟོབས་ཟེར་ཡག་གི། མོས་པ་སྡུག་བསྔལ་འཇིགས་པ་དང་། དེ་ཡི་ཕན་ཡོན་བསམ་པས་བསྐྱེད། དེ་ཡི་མི་མཐུན། དེ་ལྟར་མི་མཐུན་ཕྱོགས་སྤངས་ཏེ། མོས་དང་ང་རྒྱལ་དགའ་དང་དོར། ལྷུར་ལེན་དབང་བསྒྱུར་སྟོབས་ཀྱིས་ནི། བརྩོན་འགྲུས་སྤེལ་ཞིང་འབད་པར་བྱ། ད་བདག་དང་གཞན་གྱི་ཉེས་པ་ནི། དཔག་མེད་བདག་གིས་གཞོམ་བྱ་སྟེ། གང་དུ་ཉེས་པ་རེ་རེ་ལའང་། བསྐལ་པ་རྒྱ་མཚོ་ཟད་གྱུར་པ། ཉེས་ཟད་རྩོམ་པ་དེ་ཡིས་ནི། ཆ་ཡང་བདག་ལ་མ་མཐོང་ན། སྡུག་བསྔལ་དཔག་ཏུ་མེད་པས་ནི། བདག་ཀོ་ཅི་ཕྱིར་སྙིང་མ་གས། ད་གང་ལྟར་ཡིན་ནི། དེ་ཉོན་མོངས་པ་84000་ལ་སོགས་པ། དེ་འདྲ་འདྲ་བོའི་ད་གང་ལྟར་ཡིན་ནི། ཉོན་མོངས་པ་བག་ཆགས་དང་བཅས་པ་ཟེར་ལབ་དུས་སྤང་བྱ་མཐའ་ཡས་པ་ཞིག་ཡོད་རེད། ད་དེ་གི་དེ་རེ་རེ་ལས་གཉེན་པོ་ཡ། ད་རེ་རེ་ཟེར་དགོས་རེད་པས། ད་གང་ལྟར་ཞིག་གི་ད་གཙོ་བོ་སྔོན་ལ་ད་རྟག་འཛིན་མི་གཙང་བ་ལ་གཙང་བར་ཞེན་པའི་གཉེན་པོ་ལ་ཅིག་གི་ནི་ལྟུང་ག་ཟེར་དགོས་རེད། ཕ་གི་མི་སྡུག་པ་སྒོམ་ཡག་བཟོ་འདྲ་བོ། ཅིག་གི་ད་ག་ནང་བཞིན་མི་རྟག་པ་ལ་རྟག་པར་ཞེན་པ་ལ་ཡ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་སྒོམ་ཡག་ཨོ་ད་དེ་ནས་ཡིན་ནི་ག་ཟེར་དགོས་རེད། ཕ་གི་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཡིན་ཕྱིན་ཆད་ལ་སྡུག་བསྔལ་བ་མ་གཏོགས་ཡོད་མ་རེད་ཟེར་ནས། སྲིད་པའི་བདེ་འབྱོར་གང་ཡིན་ན་ཡང་ཨེ་ནི་གུས་པས་འདུད་བསྡད་པ། ད་ག་ནང་བཞིན་གྱི་སྡུག་བསྔལ་བའི་རང་བཞིན་ཡིན་པ་དེ་དེ་བསམ་བཏང་ནས་འདུག་ཟེར་ནས་ད་བློ་སྦྱང་ཡོང་གི་འདུག་ག་ཟེར། ད་དེ་འདྲ་ཡིན་དུས་དེ་གི་དེ་ག་ས། པའི་ཉེས་པ་རེ་རེ་རེ་ལ་ཡང་ཁོ་རང་གཉེན་པོ་རུ་བསྟེན་གྱིན་བསྟེན་གྱིན་བསྟེན་གྱིན་བྱས་ནས་འགྲོ་དགོས་ཡ་དེ་འདྲ་ཅིག་གི་ཅིག་ད་ཅིག་ག་ག་སོགས་རེད་པ་གི་ཐབས་མེད་པ་རུ་ཅིག་གི་ཨོ་བསྐལ་པ་རྒྱ་མཚོ་ཟད་གྱུར་ན། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་སྒྲིབ་པ་ཀུན་སྤངས་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡིན་གྱི་ཡིན་གྱི་ལ་ད་ང་ཨ་ནི་འཕྲལ་སེལ་གྱི་སྡུག་བསྔལ་ཅིག་ལས་བཟོད་མི་ཐུབ་ན་ད་ངས་རྣམ་མཁྱེན་སྒྲུབ་ཀྱི་ཡིན་ཟེར་དེ་ག་འདྲ་ཟིན་གྱི་རེད་ད་དེ་གསུང་གི་འདུག་ཉེས་ཟད་རྩོམ་པ་དེ་ཡིས་ནི། ཆ་ཡང་བདག་ལ་མ་མཐོང་ན། སྡུག་བསྔལ་དཔག་ཏུ་མེད་པས་ནི། བདག་ཀོ་ཅི་ཕྱིར་སྙིང་མ་གས། བདག་དང་གཞན་གྱི་ཡོན་ཏན་ནི། མང་པོ་བདག་གིས་བསྒྲུབ་བྱ་སྟེ། དེ་ལ་ཡོན་ཏན་རེ་རེ་ཡང་། བསྐལ་པ་རྒྱ་མཚོས་གོམས་གྱུར་ན། བདག་ནི་ཡོན་ཏན་ཆ་ལ་ཡང་། གོམས་པ་ནམ་ཡང་མ་སྐྱེས་ཏེ། ཇི་ཞིག་ལྟར་རྙེད་སྐྱེ་བ་ནི། བདག་གིས་དོན་མེད་བྱས་པ་མཚར། བདག་གིས་བཅོམ་ལྡན་མ་མཆོད་ཅིང་། དགའ་སྟོན་ཆེན་པོའི་སྡེ་མ་བྱིན། བསྟན་ལ་བྱ་བ་མ་བྱས་དང་། དབུལ་པོའི་བསམ་པ་མ་རྫོགས་མ་བྱས། འཇིགས་ལ་མ་འཇིགས་མ་བྱིན་དང་། ཉམ་ཐག་བདེ་མ་མཆིས་ན་བདག་མ་ཡི་མངལ་དུ་ཟུག་རྔུ་དང་། སྡུག་བསྔལ་འབའ་ཞིག་སྐྱེད་པར་ཟད། བདག་ནི་སྔོན་དང་ད་ལྟར་ཡང་། ཆོས་ལ་མོས་དང་བྲལ་བ་ཡི། ཕོངས་པ་འདི་འདྲ་འབྱུང་བར་འགྱུར། སུ་ཞིག་ཆོས་ལ་མོས་པ་གཏོང་། དགེ་བའི་ཕྱོགས་ནི་ཐམས་ཅད་ཀྱི། རྩ་བ་མོས་པར་ཐུབ་པས་གསུངས། དེ་ཡི་རྩ་བ་རྟག་ཏུ་ནི། རྣམ་སྨིན་འབྲས་བུ་བསྒོམ་པའོ། སྡུག་བསྔལ་ཡིད་མི་བདེ་བ་དང་། འཇིགས་པ་རྣམ་པ་སྣ་ཚོགས་དང་། འདོད་པ་རྣམས་དང་བྲལ་བ་ནི། སྡིག་པ་སྤྱོད་ལས་འབྱུང་བར་འགྱུར། ཡིད་ལ་བསམ་པས་དགེ་བྱས་པས། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་བསོད་ནམས་ཏེ། འབྲས་བུའི་ཡོན་གྱིས་མངོན་མཆོད་འགྱུར། སྡིག་པ་བྱེད་པ་བདེ་འདོད་ཀྱང་། གང་དང་གང་དུ་འགྲོ་འགྱུར་བ། དེ་དང་དེ་ནི་སྡིག་པ་སྟེ། སྡུག་བསྔལ་མཚོན་གྱིས་རྣམ་པར་འཇོམས། ད་དེ་ནས་མོས་པ་སྐྱེ་ཡག་གི་དོན་དག་ལ་ཡ་ཨེ་ནི་དགེ་བའི་ཕན་ཡོན། སྡིག་པའི་རི་དང་སྡིག་པའི་ཉེས་དམིགས་ད་དེ་གསུང་གི་ཡོད་རེད། རྒྱ་ཆེ་དྲི་བཟང་བསིལ་བའི་པདྨའི་སྙིང་པོ་ནས། རྒྱལ་བའི་གསུང་སྙན་ཟས་ཀྱི་གཟི་བྱིན་སྐྱེད་བྱེད་པ། ཐུབ་འོད་དཀྱིལ་གྱི་པདྨ་ལས་བྱུང་ལུས་མཆོག་ཅན། རྒྱལ་བའི་མདུན་ན་བདེ་གཤེགས་སྲས་སུ་དེ་བས་དགེ་བས་འགྱུར། གཤིན་རྗེའི་སྐྱེས་བུའི་པགས་པ་མ་ལུས་བཤུས་པས་ཉམ་ཐག་ཅིང་། རབ་ཏུ་ཚ་བའི་མེ་ཡིས་བཞུས་པའི་ཟངས་ཞུན་ལུས་ལ་བླུགས་གྱུར་ལ། འབར་བའི་རལ་གྲི་མདུང་ཐུང་གིས་ནི་ཤ་ཡི་དུམ་བུ་བརྒྱ་ལྷགས་ཤིང་། ཤིན་ཏུ་འབར་བའི་ལྕགས་ཀྱི་ས་གཞིར་ལྷུང་བ་མི་དགེ་མང་པོས་འགྱུར། ད་དེ་ལྟ་བུའི་ཚུལ་བསམས་ཏེ་དེ་བས་དགེ་ལ་མོས་བྱ་ཞིང་གུས་པ་ཉིད་དུ་བསྒོམ་པར་བྱ། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། ཕལ་ཆེན་གྱི་བྱང་ཆུབ་སེམས་དཔའི་ད་བསླབ་བྱ་སྟོན་པའི་གཞུང་རྒྱས་ཤོས་དེ་མདོ་ཕལ་པོ་ཆེ་རེད། ང་ཚོ་བོད་ཡིག་ནང་ལ་ཕལ་ཆེན་པོད་དྲུག་རེད་ཤག་རྒྱ་ཡིག་ནང་ལ་ཕལ་ཆེན་པོད་མང་པོ་ཞིག་འདུག་ག་ད་རིམ་པས་ང་ཚོ་དེ་ཚོའི་གྲས་ཚུར་བསྒྱུར་དགོས་ཡ་ཞིག་རེད་ཤག་ཡང་རྒྱ་ཡིག་ནང་ལ་མེད་པ་ཡང་བོད་ཡིག་ནང་ལ་ཡོད་པ་ཡང་ཅིག་ཕལ་ཆེར་བཀའ་འགྱུར་ནང་ལ་ཕལ་ཆེར་ཁ་ཤས་ཁ་ཤས་མེད་འགྲོ། ད་ཡིན་ནའི་ད་མང་ཆེ་ང་ཚོ་བསྟན་འགྱུར་ནང་ཡོད་བསྡད་པ་མང་པོ་ཅིག་རྒྱ་ཡིག་ནང་ལ་མེད་བསྡད་པ་རེད་འདུག་ག་ཙང་བར་སྐབས་ནས་བྱས་ནས་ད་རྒྱ་ཡིག་ནང་ལ་ཕར་བསྒྱུར་ཡག་གི་འགོ་ཚུགས་བྱས། དེ་འདྲ་བྱེད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ནང་པའི་ཡུལ་ཁག་ཚོ་ཕན་ཚུན་གཅིག་གིས་གཅིག་གི་འབྲེལ་བ་དམ་ཟབ་བྱས་བྱས། འོ་ད་རང་རང་གི་ཨེ་ནི་དེ་སྔ་ཨེ་ནི་བསྒྱུར་བཞག་པའི་སྐད་ཡིག་ནང་ལ་ཡང་སོ་སོའི་སྐད་ཡིག་ལ་བསྒྱུར་བཞག་པའི་གཞུང་ཚོའི་ནང་ལོགས་ལ་ཡང་མ་ཚང་བ་ཚོ་འདྲ་ཡང་ཁ་བསྐང་། ཡང་ཕར་གཞན་དག་ལ་ཡང་དེ་ནས་ཕར་ཡང་ཅིག་ཁ་གསབ་ཡག་བཟོ་འདྲ་དེ་འདྲ་བྱེད་ཐུབ་ན་བསྟན་པའི་ཞབས་འདེགས་གནད་འགག་ཆེན་པོ་འདུག་ག། ང་ཚོ་དེ་ཝཱ་ར་ཎ་སི་པའི་གཙུག་ལག་སློབ་གྲྭ་ཆ་བཞག་ནས་ད་ཡུ་ནི་ཝར་སི་ཊི་ཐོག་ནས་ཡིན་ནའི་དེ་འདྲ་ཡང་བྱེད་ཡག་གི་གོ་སྐབས་ཡོད་རེད་ལ་བྱེད་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད་ཤག། ད་དེ་ལ། དེ་བས་དགེ་ལ་མོས་བྱ་ཞིང་། གུས་པ་ཉིད་དུ་བསྒོམ་པར་བྱ། རྡོ་རྗེ་རྒྱལ་མཚན་ཆོ་ག་ཡིས། བརྩམས་ནས་ང་རྒྱལ་བསྒོམ་པར་བྱ། ད་དང་པོར་འབྱོར་པ་བརྟགས་ནས་ནི། བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། དང་པོ་ཐུབ་དང་མ་ཐུབ་ད་དེ་ཕྱོགས་ཡོངས་ཀྱི་གནས་ཚུལ་བལྟས་ནས་ཨེ་ནི་ཐུབ་པ་འདུག་ག་མི་འདུག་ག་ཤེས་དགོས་པ། ཕྱོགས་གཅིག་རྐྱང་རྐྱང་བལྟས་ནས་ད་ཅི་བྱེད་བསམ་བསམ་བཏང་པ་ཡིན་ན། ཁོ་ག་ལེ་ག་ལེ་ལག་ལེན་བཀལ་ཡོང་དུས་རྙོག་དྲ་མང་པོ་ཞིག་འཕྲད་ཡོང་དུས། ཨོ་ད་ཡིན་ན་དཔེ་ངས་རྙོག་དྲ་མེད་པའི་རྙོག་དྲ་བཟོས་སོ་ཟེར་ནས་ཨེ་ནི་ཡང་འུ་ཐུག་ཡག་ཅིག་ཡོང་གི་རེད་པ། དང་པོ་ནས་ཁོ་ཆ་ཚང་ཅིག་ཤེས་པ་བྱས། དེའི་དཀའ་ངལ་བརྒྱུད་རིམ་ག་འདྲས་སུ་ཡོད་པ་དེ་ཆ་ཚང་ཁོག་ལ་ཆུད་པ་བྱས་བྱས། དེ་འདྲ་ཅིག་ཐོག་ནས་ཨེ་ནི་བརྩམ་མམ་ཡང་ན་མི་བརྩམ་བྱ། མ་བརྩམས་པ་ཉིད་མཆོག་ཡིན་གྱི། བརྩམས་ནས་ལྡོག་པར་མི་བྱའོ། སྐྱེ་བ་གཞན་དུ་དེ་གོམས་ཤིང་། ག་ས། སྡིག་པའི་སྡུག་བསྔལ་འཕེལ་བར་འགྱུར། གཞན་དང་འབྲས་བུའི་དུས་ཀྱང་ནི། དམན་འགྱུར་དེ་ཡང་འགྲུབ་མི་འགྱུར། ཅེས། ད་དེ་ནས་ད་དངོས་གཞི་ལས་ཀྱི་སྒྲུབ་ཐུབ་དང་མ་ཐུབ་བརྟག་དཔྱད་ཡག་པོ་བྱས་ནས་སྒྲུབ་ཐུབ་པ་ཅིག་གི་ཚོད་ཐིག་ག་ཅིག་བྱུང་སོང་ན་ཨེ་ནི་སེམས་ཐག་བཅད་བྱས། ང་ཚོ་བོད་པའི་དཔེ་ལ་ཡ་ལན་དགུ་ཆད་མཐུད། ལན་དགུ་ཆད་པ་ཡིན་ན་ཡང་མཐུད་ཀ་ཚར་དགུ་རྒྱབ་དགོས་རེད། ད་གང་ལྟར་འགོ་ཅིག་དང་པོ་ནས་བརྟག་དཔྱད་ཡག་པོ་བྱས་སྒྲུབ་ཐུབ་ཚོད་ཅིག་ཨེ་ནི་སེམས་ཐག་བཅད་ནས་ཨེ་ནི་དཀའ་ངལ་ག་ཚོད་བྱུང་ནའི་གདོང་ལེན་བྱས་ནས་ཤུགས་རྒྱབ་དགོས་རེད་ཅེས་གསུང་གི་ཡོད་རེད། ད་དེ་ལ་ཡང་ལས་དང་ཉོན་མོངས་ནུས་པ་སྟེ། གསུམ་པོ་དག་ལ་ང་རྒྱལ་བྱ། ང་རྒྱལ་གསུམ་བཤད་ནས་ད་ང་རྒྱལ་དེ་ཉོན་མོངས་པའི་ང་རྒྱལ། ཁེངས་དྲེགས་གཞན་ལ་མཐོང་ཆུང་བྱེད་ཡག་ང་རྒྱལ་དེ་མ་རེད་ད། འདིའི་ང་རྒྱལ་ཟེར་ཡག་དེ་ངས་ནུས་ངས་ཐུབ་ཀྱི་རེད་ཟེར་ཡག་གི་སྤོབས་པ་དང་འབྲེལ་བའི་ང་རྒྱལ་དེ་གསུང་གི་ཡོད་རེད། བདག་ཉིད་གཅིག་པུས་བྱའོ་ཞེས། འདི་ནི་ལས་ཀྱི་ང་རྒྱལ་ཉིད། ང་རང་རང་གི་སུ་ལ་ལྟོས་པ་མེད་པ། ང་རང་རང་གི་འགན་ཆ་ཚང་འཁྱེར་གྱི་ཡིན་ཟེར། ད་འདི་དེ་ལས་ཀྱི་ང་རྒྱལ་ཉིད། ཉོན་མོངས་དབང་མེད་འཇིག་རྟེན་འདིས། རང་དོན་སྒྲུབ་པར་མི་ནུས་པས། འགྲོ་བས་བདག་ལྟར་མི་ནུས་ཏེ། དེ་བས་བདག་གིས་འདི་བྱའོ། གཞན་དག་དམན་པའི་ལས་བྱས་ན། བདག་ཉིད་ཀྱང་ནི་ཇི་ལྟར་འདུག། ད་ཡང་ང་རྒྱལ་གྱིས་ནི་མི་བྱེད་དེ། ད་འདི་ཉོན་མོངས་པའི་ང་རྒྱལ། སྤང་བྱའི་ང་རྒྱལ། ད་ང་དེ་སྐབས་དེ་བླང་བྱའི་ང་རྒྱལ་བྱས་ནས་སྤོབས་པ་འདི་གཅིག་བྱས། ཡང་ང་རྒྱལ་ཡང་གཅིག་དེ་སྤང་བྱའི་ང་རྒྱལ། ཉོན་མོངས་པའི་ང་རྒྱལ་བྱས་ནས་ད་འདི་ཡང་ཉོན་མོངས་པའི་ང་རྒྱལ་དུ་གསུང་གི་ཡོད་རེད། ཉོན་མོངས་པའི་ང་རྒྱལ་གྱིས་ཁེངས་དྲེགས་བསམ་པའི་ཐོག་ནས་གཞན་ལ་ཁྱད་གསོད་བྱས། གཞན་དམན་པར་བལྟས། རང་མཆོག་ཏུ་བལྟས་ནས་འདི་འདྲ་གི་ང་རྒྱལ་གྱིས་ནི་མི་བྱེད་དེ། བདག་ལ་ང་རྒྱལ་མེད་པ་མཆོག། ཤི་བའི་སྦྲུལ་དང་འཕྲད་གྱུར་ན། ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུའང་གནོད་པར་བྱེད། ད་གང་ལྟར་ཅིག་སོ་སོ་སེམས་ལ་ཡང་སྤོབས་པ་ཡོད་པ་ཅིག་དགོས་པ་རེད། སྤོབས་པ་མེད་ན། གལ་ཏེ་བདག་ཉིད་ཉམ་ཆུང་ན། ལྟུང་བ་ཆུང་ངུའང་གནོད་པར་བྱེད། ཞུམ་བཅས་བརྩོན་པ་དོར་བ་ལ། ཕོངས་ལས་ཐར་བ་ཡོད་དམ་ཅི། ཞུམ་ནས་ད་གང་ཡང་ཡོང་བ་མི་འདུག་ཟེར་ལབ་ནས་བསྡད་པ་ཡིན་ན་ཨེ་ནི་དཀའ་ངལ་ལས་གྲོལ་ཡག་ཁྱོན་ནས་ཡོང་གི་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་སེམས་ཤུགས་བསྐྱེད་ནས་ཨེ་ནི་འབད་རྩོལ་བྱེད་དགོས་རེད། ཕོངས་ལས་ཐར་བ་ཡོད་དམ་ཅི། ང་རྒྱལ་རྩོལ་བ་བསྐྱེད་བྱས་ན། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་ང་རྒྱལ་དང་བརྟན་པའི་ང་རྒྱལ་དེ། སོ་སོའི་ཀོན་ཕི་ཌེན་སི། སེལ་ཕི་ཀོན་ཕི་ཌེན་སི། ཨེ་ནི་ད་རྒྱུ་མཚན་བརྟག་དཔྱད་བྱས་ནས་རེད་པ། རྒྱུ་མཚན་རི་ལི་སི་ཊིག་སེལ་ཕི་ཀོན་ཕི་ཌེན་སི། ད་དེ་དགོས་ཀྱི་འདུག་ག། རྒྱུ་མཚན་ལྡན་པ། བརྟག་དཔྱད་བྱས་ནས་རྒྱུ་མཚན་ལྡན་པ་ཚོད་ཐིག་ག་གཅིག་གི་ཐོག་ནས་ཨེ་ནི་ངས་ནུས་ཟེར་ཡག་གི་སྤོབས་པ་དེ་དགོས་རེད། ང་རྒྱལ་རྩོལ་བ་བསྐྱེད་བྱས་ན། ཆེན་པོ་ཡིས་ཀྱང་ཐུབ་པར་དཀའ། དེ་བས་སེམས་ནི་བརྟན་པ་ཡིས། ལྟུང་བ་རྣམས་ནི་གཞོམ་བྱ་སྟེ། བདག་ནི་ལྟུང་བས་ཕམ་བྱས་ན། ཁམས་གསུམ་རྒྱལ་འདོད་བཞད་གད་འགྱུར། བདག་གིས་ཀུན་ལས་རྒྱལ་བྱ་སྟེ། བདག་ལས་སུ་ཡང་རྒྱལ་མི་བྱ། རྒྱལ་བ་སེང་གེའི་སྲས་དག་གི། ང་རྒྱལ་འདི་ལ་གནས་པར་བྱ། ད་དེ་ཡང་ཞིབ་ཆ་ཅིག་གསུངས་ཡོད། འགྲོ་གང་ང་རྒྱལ་གྱིས་བཅོམ་སྟེ། ད་འདི་ཡང་སྤང་བྱའི་ང་རྒྱལ་གསུང་གི་ཡོད་རེད། ཉོན་མོངས་པའི་ང་རྒྱལ་གྱིས་བཅོམ་སྟེ། ཉོན་མོངས་ང་རྒྱལ་ཅན་མ་ཡིན། ཉོན་མོངས་པའི་གཞན་དབང་དུ་སོང་བསྡད་པ་འདི་འདིར་བཤད་ཡག་གི་ང་རྒྱལ་ཅན་མ་རེད། འདིར་བཤད་པའི་སྤོབས་པའི་ང་རྒྱལ་ཡོད་དེ་ངས་འདི་ང་རྒྱལ་ཅན་ཉོན་མོངས་པའི་ང་རྒྱལ་གྱི་དགྲ་ཡི་དབང་དུ་འགྲོ་གི་མ་རེད། དེ་དག་ང་རྒྱལ་དགྲ་དབང་འགྱུར། ཉོན་མོངས་ང་རྒྱལ་གྱིས་ཁེངས་ནས། ངན་འགྲོར་ང་རྒྱལ་གྱིས་ཁྲིད་ཅིང་། མི་ཡི་དགའ་སྟོན་བཅོམ་པ་དང་། གཞན་གྱི་ཟན་ཟ་བྲན་དང་ནི། གླེན་པ་མི་སྡུག་ཉམ་ཆུང་དང་། ཐམས་ཅད་དུ་ནི་བརྙས་པར་འགྱུར། ང་རྒྱལ་གྱིས་ཁེངས་དཀའ་ཐུབ་ཅན། དེ་ཡང་ང་རྒྱལ་རྟོགས། དེ་ཡང་ང་རྒྱལ་ཅན་རྟོགས་ན། དམན་པ་ཅི་འདྲ་ཡིན་པ་སྨོས། གང་ཞིག་ང་རྒྱལ་དགྲ་ལས་རྒྱལ་ཕྱིར་ང་རྒྱལ་འཆང་། དེ་ནི་ང་རྒྱལ་ཅན་དང་། ད་གང་ལྟར་ཉོན་མོངས་པ་ལས་ང་ཉོན་མོངས་པའི་གཞན་དབང་དུ་བཏང་གི་མེད། ཉོན་མོངས་ལས་རྒྱལ་བ་ཅིག་བྱ་གི་ཡིན། སྐབས་འདིར་ཉོན་མོངས་པ་བྱེ་བྲག་ང་རྒྱལ་ལས་ཀྱང་ཨེ་ནི་ང་རྒྱལ་གྱི་གཞན་དབང་དུ་བཏང་གི་མེད། ང་རྒྱལ་ལས་ཀྱང་ང་རྒྱལ་བ་བྱེད་ཀྱི་ཡིན་ཟེར་ད་འདི་རེད། གང་ཞིག་ང་རྒྱལ་དགྲ་ལས་རྒྱལ་ཕྱིར་ང་རྒྱལ་འཆང་། ང་རྒྱལ་འཆང་ཟེར་དེ་གཉེན་པོའི་ང་རྒྱལ་དེ་བྱས། གླང་ཆེན་ང་རྒྱལ་དེ་བྱས། དེ་ནི་ང་རྒྱལ་ཅན་དང་རྣམ་རྒྱལ་པ་དེ་ཉིད། གང་ཞིག་ང་རྒྱལ་དགྲ་བདོ་བ་ཡང་གང་ཞིག་སྤང་བྱའི་ང་རྒྱལ་ཉོན་མོངས་པའི་ང་རྒྱལ་གྱི་དགྲ་བོ་དེ་དགྲ་བདོ་བ་ཡང་དགྲ་བདོ་བ་ཡང་ངས་བཅོམ་སྟེ། འགྲོ་ལ་འདོད་བཞིན་རྒྱལ་བའི་འབྲས་བུ་རྫོགས་པར་བྱེད། ཉོན་མོངས་ད་ཉོན་མོངས་པའི་ང་རྒྱལ། ད་འདི་ཉོན་མོངས་པའི་ང་རྒྱལ་ཟེར། ཉོན་མོངས་པ་ལ་ཉོན་མོངས་པའི་གཞན་དབང་དུ་མི་གཏོང་བ། ཉོན་མོངས་པ་ལ་ག་སོགས་པ་མཐོང་ཆུང་བྱས་ནས། ཉོན་མོངས་པ་ལ་ག་སོགས་རེ་ཕ་གིའི་དབང་དུ་གྱུར། ཉོན་མོངས་འདི་དབང་དུ་གྱུར་ཡག་ཅིག་དབང་དུ་བསྡུ་ཡག་ཅིག་ཉོན་མོངས་དབང་དུ་བསྡུ། ཉོན་མོངས་ལ་མཐོང་ཆུང་བྱས། ཉོན་མོངས་ལ་སྐྱོན་དུ་བལྟས། ཉོན་མོངས་བྲན་དུ་བཀོལ་ཡག་བཟོ་ཅིག་ཉོན་མོངས་ཕྱོགས་ཀྱི་ཁྲོད་ན་ན། རྣམ་པ་སྟོང་དུ་སྲན་གཟུགས་ཏེ། ཝ་ལ་སོགས་པའི་སེང་གེ་བཞིན། ཉོན་མོངས་ཚོགས་ཀྱིས་མི་ཚུགས་བྱ། ཉམ་ང་ཆེ་ཐང་གྱུར་གྱུར་ཀྱང་། མི་ཡི་མིག་ནི་བསྲུང་བ་ལྟར། དེ་བཞིན་ཉམ་ང་བྱུང་གྱུར་ཀྱང་། ཉོན་མོངས་དབང་དུ་མི་འགྱུར་བྱ། བདག་ནི་བསྲེགས་ཏེ་བསད་གྱུར་ཏམ། བདག་གི་མགོ་བོ་བཅད་ཀྱང་བླ་ཡི། རྣམ་པ་ཀུན་ཏུ་ཉོན་མོངས་པའི། དགྲ་ལ་འདུད་པར་མི་བྱའོ། དེ་བཞིན་གནས་སྐབས་ཐམས་ཅད་དུ། རིག་པ་ལས་ནི་གཞན་མི་བྱེད། ཡ་ད། རྩེད་མོའི་བདེ་འབྲས་འདོད་པ་ལྟར། འདི་ཡི་བྱ་བའི་ལས་གང་ཡིན། ལས་དེ་ལ་ནི་ཞེན་བྱ་སྟེ། ལས་དེ་མི་ངོམས་དགའ་བར་བྱ། ད་བདེ་བའི་དོན་དུ་ལས་བྱ། འཇིག་རྟེན་ཕལ་པའི་ད་ཅིག་འདོད་ཡོན་ལ་སོགས་པ་ཅིག་དེ་འདྲའི་གི་ད་ཆེད་དུ་བདེ་བའི་དོན་དུ་ལས་བྱས་ཀྱང་། བདེ་འགྱུར་མི་འགྱུར་ལྟོས་མེད་ཀྱིས། གང་གི་ལས་ཉིད་བདེ་འགྱུར་བ། དེ་ལས་མི་བྱེད་ཇི་ལྟར་བདེ། སྤུ་གྲིའི་སྲོག་ཆགས་སྦྲང་རྩི་སྟེ། འདོད་པ་རྣམས་ཀྱིས་མི་ངོམས་ན། རྣམ་སྨིན་བདེ་ལ་ཞི་བ་ཡི། བསོད་ནམས་སྐྱིད་ལྟ་ཅི་སྟེ་ངོམས། དེ་ལྟས་ལས་མཚར་ཕྱིན་བྱའི་ཕྱིར། ཉི་མ་ཕྱེད་དུས་གླང་པོ་ཡིས། གླང་ཆེན་ཚོགས་བཅས་མཚོར་འཇུག་དང་། ལས་དེ་ལ་ཡང་འཇུག་པར་བྱ། ད་དེ་གི་ག་ས་དེ། ད་འདི་བྱ། ཞེས་མ་ནི། ང་རྒྱལ་སྐྱེ་ཡ་དེ་བྱས། ད་དེ་ནས་དེ་མི་འདྲ། དོར་བའི་སྟོབས་ཟེར་དེ་མི་འདྲ། དོར་བའི་སྟོབས་ཟེར་དེ། སྟོབས་ཉམས་པ་དང་རྗེས་འབྲེལ་ན། ལུས་པོའི་ད་གནས་ངན་ལེན་རྗེས་སུ་འབྲེལ་བའི་ལུས་ཀྱི་ཆ་དེ་ཡོད་རེད་པ། ལས་ཉོན་གྱི་དབང་གིས་གྲུབ་པའི་ལུས་དེ་ལ། ད་གནས་ངན་ལེན་རྗེས་སུ་འབྲེལ་ནས་ཡོད་པ་ཡིན་དུས་ཙང་ནས་དགེ་བ་ལ་འདོད་དགུར་བཀོལ་བཟོད་པ་མེད་མཁན་ཅིག་ད་གཞི་ནས་ལུས་སེམས་ཤིན་སྦྱངས་ཀྱི་བདེ་བ་སྐྱེས་ནས་ཡོང་དུས་གནས་ངན་ལེན་རྗེས་འབྲེལ་སྲབ་ཏུ་སྲབ་ཏུ་སྲབ་ཏུ་ཕྱིན་ནས་ལུས་ཀྱི་གནས་ངན་ལེན་བྲལ་ཡོང་དུས་ཙང་ནས་ཨེ་ནི་དགེ་བ་ལ་བཀོལ་བཟོད་པ། དགེ་བ་ལ་བཀོལ་བཟོད་པ་ཟེར་ཙང་ནས་ཡུན་རིང་པོ་ཅིག་གི་དམིགས་པ་བསྐྱངས་ནས་ཅིག་བསྡད་པ་ཡིན་ནའི་དཀའ་ལས་ཁྱོན་ནས་མེད་དེ་ངས། ད་དེ་ཡོང་གི་ཡོད། ད་ལྟ་ང་ཚོ་ལས་དང་པོ་པ་ལ། སྟོབས་ཉམས་པ་དང་རྗེས་འབྲེལ་ན། སླར་བྱའི་དོན་དུ་དོར་བར་བྱ། ལུས་ཀྱི་ཤུགས་རུ་ཁོ་མ་ཅིག་ད་ཁྲིད་པའི་བཟོ་འདྲ་བྱ། སེམས་ཀྱི་ཐང་ཆད་པའི་བཟོ་འདྲ་ཅིག་ཡོང་གི་འདུག་ན། ཨེ་ནི། སླར་ཡང་ཕ་གི་དམིགས་པ་པའི་ཉམས་ལེན་པའི་ག་སོགས་རེ་ཕ་གི་གོང་ནས་གོང་དུ་སྤེལ་ཡག་གི་ཨེ་ནི་ཉམས་ལེན་བྱེད་ཡག་གི་ཆེད་དུ་གནས་སྐབས་ཅིག་ངལ་གསོ་བྱ། སླར་བྱའི་དོན་དུ་འདོར་བར་བྱ། ལེགས་པར་ཟིན་ན་ཕྱི་མ་དང་། ཕྱི་མ་འདོད་པས་དེ་སྤང་བྱ། ད་ཉམས་ལེན་བྱས་ཡོང་དུས་ཙང་ནས་ཉམས་ལེན་ཁོ་རང་རིམ་པས་རིམ་པས་རིམ་པས་བྱས་ནས་ཡར་ཁོ་ཚད་རུ་མཐོ་རུ་མཐོ་རུ་ཕྱིན་པའི་ཁ་ཐུག་ལ་ ཨེ་ནི་ཉམས་ལེན་ཕྱི་མ་ཕྱི་མ་བྱེད་ཡག་གི་དོན་དག་ལ་ཡ་ངལ་གསོ་བརྒྱབ་ནས་ཕྱི་མ་དེ་ཡང་འབད་རྩོལ་བྱེད་ཡག་ད་ཕྱི་མའི་ཉམས་མྱོང་སྐྱེས་པའི་མཚམས་ལ་དེའི་གོང་མར་གྱུར་པའི་ཡང་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་རེད། ད་དེ་ནས་ག་ས་འདི་རེད་ཤག་ད་དངོས་གཞི་ག་ས་ཕ་གི་དྲན་ཤེས་ལྷུར་ལེན་པ་ཟེར་ཡ་དེ། ཐབས་གཉིས་དགྲ་དང་ལྷན་ཅིག་ཏུ། གཡུལ་ངོར་རེས་འགའ་ལྷགས་པ་བཞིན། ཉོན་མོངས་མཚོན་ལས་གཟུར་བྱ་ཞིང་། ཉོན་མོངས་དགྲ་རྣམས་བརྗེད་པར་བརྟག། ད་དངོས་གཞིའི་དམིགས་རྣམ་བསྐྱངས་པའི་ཁ་ཐུག་ལ་ཨེ་ནི་དྲན་ཤེས་བསྟེན་ནས་རེད་དང་། ཉོན་མོངས་པ་ཚུར་མ་ཚུགས་ཡ། ཕར་ཉོན་མོངས་ལ་གཉེན་པོ་བསྟེན་ནས་འཇོམས་ཐུབ་པ་ཞིག་དགོས་རེད། གཡུལ་དུ་རལ་གྲི་ལྷུང་གྱུར་ན། འཇིགས་པས་མྱུར་དུ་ལེན་པ་ལྟར། དེ་བཞིན་དྲན་པའི་མཚོན་ཤོར་ན། དམྱལ་བའི་འཇིགས་དྲན་མྱུར་དུ་བླང་། དྲན་པ་ཉམས་ན་ཨེ་ནི་སྐྱོན་ག་ཡོད་ཟེར་ལབ་ན། སྐབས་གང་གི་ག་སོ་ཕ་གི་སྐབས་གང་ཡིན་གྱི་ཕ་གི་ད་དཔྱད་སྒོམ་བྱ་ཡ་ཡིན་ནའི་ད་ག་ནང་བཞིན་གྱི་འཇོག་སྒོམ་བྱ་ཡ་ཡིན་ནའི་རེད། གང་ལྟར་ཕ་གི་དམིགས་པ་ག་རེ་ཡིན་ནའི་ཁོ་ཡང་གཅིག་ཕར་བརྗེད་ནས་དེ་འདྲ་གི་ད་ལྷོད་ཡངས་ལ་ཕྱིན་པ་ཡིན་ན་སྐྱོན་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་ཅིག་ཉོན་མོངས་ཀྱི་རྣམ་རྟོག་འདྲ་སྐྱེས་ན་དེ་ལྷོད་ཡངས་ཕྱིན་པ་ཡིན་ན་སྐྱོན་ཡོད་རེད། དཔེར་ན། ཇི་ལྟར་ཁྲག་ལ་བརྟེན་བྱས་ནས། དུག་ནི་ལུས་ལ་ཁྱབ་འགྱུར་བ། དེ་བཞིན་གླགས་ནི་རྙེད་གྱུར་ན། ཉེས་པས་སེམས་ལ་ཁྱབ་པར་འགྱུར། ད་འོ་ན་དྲན་ཤེས་ག་འདྲ་བསྟེན་དགོས་རེད་ལབ་ན། ཡུངས་མར་གང་བའི་སྣོད་དགུ་ལ། རལ་གྲི་ཐོགས་པའི་དྲུང་བསྡད་དེ། བོར་ན་སོས་བརྡེག་འཇིགས་པ་ལྟར། བརྟུལ་ཞུགས་ཅན་གྱིས་དེ་བཞིན་བསྒྲིམ། དེ་བས་པང་དུ་སྦྲུལ་འོངས་ནས། དེ་བས་པང་དུ་སྦྲུལ་འོངས་ན། ཇི་ལྟར་རིངས་པས་ལྡང་བ་ལྟར། དེ་བཞིན་གཉིད་དང་སྙོམས་འོངས་ན། མྱུར་དུ་དེ་ལས་ལྡོག་པར་བྱ། ཉེས་པར་བྱུང་བ་རེ་རེ་བཞིན་བདག་ལ་སྨྲས་ནས། ད་ང་རང་ཚོ་ནམ་རྒྱུན་ལྟུང་བཤགས་དང་སྤྱི་བཤགས་དང་དེ་ཚོའི་ནང་ལོགས་ལ་ཡ། ཨེ་ནི་སོ་སོའི་ཅིག་ཉེས་པ་དེ་ཚོ་གྲས་དེ་ལུས་ཀྱི་ཉེས་པ་ངག་གི་ཉེས་པ་དེ་ཚོ་གྲས་དེ་བགྲངས་ཡོང་གི་འདུག་ག། ཨོ་དེ་འདྲ་འདྲ་བོའི་ཉེས་པ་བྱུང་བ་རེ་རེ་བཞིན་བདག་ལ་སྨྲས་ནས། ཅི་ནས་ཀྱང་བདག་ལ་ཕྱིས་འདི་མི་འབྱུང་བ། དེ་ལྟར་བྱ་ཞིང་ཡུན་རིང་བསམ། ཡུན་རིང་བསམ་ཟེར་ཡ་དེ་ད་བློ་གོམས་དགོས་པ་རེད་པ། བློ་དེ་ལ་འདྲིས་པར་བྱེད་དགོས་པ་རེད་པ། དེ་འདྲ་ཡིན་དུས་ཡུན་རིང་བསམ། ད་ཇི་ལྟར་གནས་སྐབས་དེ་དག་འདི་དག་ལ། དྲན་པ་གོམས་པ་ཉིད་འགྱུར་ཞེས། རྒྱུ་འདི་ཡིས་ནི་ཁྲེལ་བའམ། རིག་པས་ལས་ནི་འདོད་པར་བྱ། ཅི་ནས་ལས་བྱེད་སྔོན་རོལ་ནས། ཐམས་ཅད་ལ་ནི་མཐུ་ཡོད་པ། དེ་ལྟར་བག་ཡོད་གཏམ་དྲན་ཏེ། བདག་ཉིད་དང་བ་ཡང་བར་བྱ་ཟེར། ད་འདི་འོ་ད་འདི་རེད། ག་སོགས་འབྲས་བུ། དེ་ལྟར་ཨེ་ནི་བརྩོན་འགྲུས་བརྩམས་པས་ད་འབྲས་བུ་དེ་ལ་ཡ་ཨེ་ནི་དགེ་བ་དགེ་སྦྱོར་སྒྲུབ་པ་ལ་བཀོལ་བཟོད་པ། བདག་ཉིད་དང་བ་ཡང་བ་ད་འདི་གསུངས་པ་རེད། དེ་ལྟར་བག་ཡོད་གཏམ་དྲན་ཏེ། བདག་ཉིད་དང་བ་ཡང་བར་བྱ། ང་ཚོ་ནམ་རྒྱུན་ཕལ་སྐད་ལ་དེ་ཟེར་འདི་འདྲ་ཞིག་ཟེར་ཏེ་འདི་འདྲ་པོ་ཞིག་རེད་ད། བཏང་འཕྲོ་བཞག་འདོད་འཕེར་ཟེར་ཏེ་བཏང་ན་ག་པར་འགྲོ་དགོས་ཡིན་ནའི་ཁོ་ཀྱང་གོ་ཆོད་དེ་ངེས། ཡང་བཞག་བསྡད་པ་ཡིན་ནའི་ཡང་ཁོ་ར་ཁོ་ར་གོ་ཆོད་དེ་ངེས། ད་དེ་འདྲ་སོ་སོ་བློ་འདི་མ་གཞི་ཞི་གནས་ཀྱི་ད་གཙོ་བོ་འདི་རེད་ཡོང་གི་འདུག་ག། བཞག་ན་གཡོ་མེད་རི་ཡི་དབང་པོ་བཞིན། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་ཟེར་སྲིད་ད་དེ་ད་དེ་ཚོའི་གྲས་དེ་དང་བ་ཡང་བ་ཟེར་དེ་རེད་ཤག། དང་བ་ཡང་བ་བྱ། ཇི་ལྟར་རླུང་ནི་འགྲོ་བ་དང་། འོང་བའི་ཤིང་པའི་དབང་གྱུར་པ། དེ་བཞིན་སྤྲོ་བའི་དབང་གྱུར་ཏེ། དེ་ལྟ་ན་ནི་འགྲུབ་པར་འགྱུར། ད་དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བརྩོན་འགྲུས་བསྟན་པ་ཞེས་བྱ་བ་སྟེ་ལེའུ་བདུན་པའོ། ད་བརྩོན་འགྲུས་གྲུབ་པར་བྱེད། ད་དེ་ཞུ་གོ། ད་དེ་བཞག་བཞག། ད་དེ་11་ཕྱེད་ཀ་ཟིན་པ་སྐར་མ་5་འདུག། ད་གྲོལ་ག། ག་ཅི་ག། གྲོལ་ཤག་ཡ། ད་དེ་གྲོལ་ཤག་ཤག་ཡ་ད།